སྒོམ་རྒྱག་ཡག་སྐོར་དེ་ད་དེ་ཡག་པོ་ཆགས་ཡོད་རེད། ད་མཁན་ཆེན་ཞི་བ་འཚོའི་ད་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཡར་ཕེབས་ནས་བརྩམས་པ་དང་བཅས་པའི་སྒོམ་རིམ་ཐོག་མཐའ་བར་གསུམ་ཟེར་འདུག་ག་དེ་སྒོམ་རྒྱག་ཡག་སྐོར་ལ་ཡ་དེ་གསལ་པོ་བྱས་ཡག་པོ་ཆགས་འདུག་ག་ཆ་ཚང་པོ། བྱས་ཙང་དོ་སྣང་ཡོད་མཁན་ཚོ་དེ་འདྲ་གཟིགས་ནས་ཡག་པོ་ཡོད་རེད། ད་བྱས་ན། ད་དེ་ལེའུ་བརྒྱད་པ་འདི་གི་ག་ད་ཨེ་ནི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་དེའི་དེ་གཙོ་བོ་བྱས་ནས་གསུངས་ནས། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་ད་དེ་གསུངས་པ་རེད། ད་དེ། བག་མ་ཚ་བའི་ཚུལ་བཞིན་དུ་ངོ་ཚ་འཇིགས་དང་བྲལ་བའི། ད་དེ་168། ཨོ་ཡ་ད། ད་དེ་ནས་མ། ད་རང་གཅེས་འཛིན་ལ་གཙོ་བོ་ཨེ་ནི་རང་གཅེས་འཛིན་ལ་ཡ་ཕ་ག་སུ་རེད། ད་སྐྱོན་བརྗོད་ཅེས་གསུང་གི་ཡོད་རེད། འོན་ཏེ་དེ་ལྟར་གདམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་ལྡན་པས། ཁྱོད་ཉིད་ཚར་གཅད་བྱ་བར་ཟད། ད་དེ་ནས་མ། ཅིག་དངོས་གནས་ད་དགྲ་ངོ་མ་དེ་རང་གཅེས་འཛིན་དང་བདེན་འཛིན་ཡིན་པ་ཡིན་དུས་ཙང་ནས། ད་རང་གཅེས་འཛིན་ལ་ཡ་ཕ་གི་དེ་སྔ་ཕན་ཆད་ད་དུས་ད་ལྟ་བར་དུ་སོ་སོ་རང་ཉིད་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བསྡད་ཡག་གི་ད་གཞི་རྩ་རུ་གཅིག་དེ་ད་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ལྟ་བ་འདི་རེད། འོན་ཏེ་དེ་ལྟར་གདམས་ཀྱང་ཁྱོད་སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་ལྡན་པས། ཁྱོད་ཉིད་ཚར་གཅད་བྱ་བར་ཟད། ཁྱོད་ཀྱིས་ཁོ་བོ་གར་བརླག་པའི། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་དོར་ཅིག། བདག་གིས་གཞན་ལ་ཁྱོད་བཙོང་གིས། ཅེས་པའི་བློ་དེ། ང་ལ་རང་ཉིད་ཁོ་ན་ཅིག་གཅེས་པར་འཛིན་པའི་དེ་འདྲའི་གི་ད་གཅེས་འཛིན་གྱི་ཆ་དེ་ངས་ད་གཞན་ལ་ཕར་བཙོངས་པ་ཡིན། ད་གཞན་གཅེས་པར་འཛིན་ཡག་ཅིག་མ་གཏོགས་རང་གཅེས་པར་འཛིན་ཡག་དེ་ད་བར་དུ་ང་ལ་གནོད་པ་བསྐྱལ་ཤག་ང་ཕུང་ཤག་འོ་དེ་བཤད་པ་ད། བདག་གིས་གཞན་ལ་ཁྱོད་བཙོང་གིས། སྐྱོ་བར་མ་སེམས་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག། ཁོ་བོ་བྱིན་པས་ཡུན་རིང་སྡུག། ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱ། ད། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ད་སོ་སོ་ལ་གཅེས་པོ་བྱེད་ཀྱི་ཡོད་ན་ད་གཞན་ལ་ཕན་བདེ་སྒྲུབ། གཞན་ལ་གནོད་པ་མ་བྱེད། འོ་ད་དེ་གསུང་གི་ཡོད་རེད། ད་འདིར་མ། ད་ཡང་ལུས་ལ་ཆགས་པའི་ཉེས་དམིགས། ད་ལུས་ཀྱི་ཁ་སོ་རེད། ཉེས་པ་དེ་དེ་མ་ཅིག་གསུང་གི། ད་དེ་ནས་མ། དེ། ད་185། 185། དེ་བས་བྱིས་པའི་སྤྱོད་པས་ཆོག། ད་དངོས་གནས་ཡག་པོ་འདུག་ག་ཅིག་དུས་ད་ལྟ་བར་དུ་ད་རང་བསམ་བྱས་བསམ་བློ་རྒྱ་ཆུང་ཆུང་ མིག་རྒྱང་ཐུང་ཐུང་དང་ཕུགས་རྒྱང་རིང་པོའི་ཁེ་གྱོང་མ་ཤེས་པ་བྱས་ནས་ད་དེ་བྱིས་པའི་བསམ་པ་རེད། དེ་འདྲ་ཡིན་དུས་བྱིས་པའི་སྤྱོད་པ་དུས་ད་ལྟ་བར་དུ་ད་བྱིས་པའི་སྤྱོད་པ་བྱས་འདུག་བསྡད་པ་རེད། ད་དེ་ཆོག་གི་འདུག་ད། ད་དེ་རེད། Enough. Enough is enough. ད་དེ་ལབ་འདུག་བ། དེ་བས་བྱིས་པའི་སྤྱོད་པས་ཆོག་བདག་གིས་མཁས་པའི་རྗེས་བསྙེགས་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པའི་སྲན་ནི་གཟུགས་བྱ་སྟེ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་ལེན་ཏེ། ཡང་དག་མིག་ལ་བརྟགས་པ་ཡང་། བདག་གིས་མཉམ་པར་གཞག་པར་བྱ། འོ་ད། ལེའུ་བརྒྱད་པ། ད་བསམ་གཏན་གྱི་ལེའུ་ཟེར། ལེའུའི་མཚན་འདི་བསམ་གཏན་གྱི་ལེའུ་ཟེར་ནས་གསུངས་པ་རེད། ཡིན་ནའི་ད་བསམ་གཏན་སྒོམ་ཡག་གི་ཅིག་སྒོམ་བྱ་གཙོ་བོ་དེ་བདག་གཞན་མཉམ་བརྗེ་དང་བློ་སྦྱང་ཡག་དེ་གསུངས་ནས། ད་འོ་ཡི་གེ་ལེའུ་དྲུག་པ་བཟོད་པའི་ལེའུ་དང་། ཨེ་ནི་ལེའུ་བརྒྱད་པ། བསམ་གཏན་གྱི་ལེའུ་གཉིས་པོ་དེ་ད་སྤྱོད་འཇུག་གི་པའི་གཞུང་གི་ག་ཚོད་རེད་པ་གི་གནད་ཆེ་ཤོས་དེ་ཆགས་བསྡད་ཤག་ད་འདི་གཉིས་པོ་དེ་ཡང་ཡང་ཀློག་ཡང་ཡང་བསམ་བློ་བཏང་ན། ཨེ་ནི་རང་གཅེས་འཛིན་གྱི་གོང་བུར་གྱུར་པའི་སེམས་འདི་ག་ལེ་ག་ལེ་ལ་ཡ་ཕྲན་བུའི་འགུལ་སྐྱོད་ཐེབས་ཐུབ་ཡ་ཅིག་དང་འགྱུར་བ་ཐེབས་ཐུབ་ཡ་ཅིག་གི་རེ་བ་ཡོད་རེད། དེ་འདྲའི་ཅིག་གི་ད་གཅེས་འཛིན་གཉིས་པོ་འདི་གི་གོ་ས་འཕོས་ནས་ཅིག་བློ་ལ་འགྱུར་བ་ཅིག་ཐེབས་པ་ཡིན་ན། ད་དངོས་གནས་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། རེད་བ། ས་དེ་འདྲ་ཡིན་དུས། ད་དེ་འདྲ་ཞིག་རེད་ཤག་ཡི་གེ་རྟགས་ལ་ཡ་དེ་གི་འགོ་སྟོད་ད་སོང་ཚར་རེད། ད་ནི་བདག་གིས་ཅི་ནས་ཡང་རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བརྩོན་པའི་རིགས་རྙོག་པར་མི་འགྱུར་ཞེས་བདག་ཅག་གསུངས་པ་ནང་བཞིན་གྱི་ད་པའི་ཡང་ནས་ཡང་དུ་སེམས་བསྐྱེད། ཡང་ནས་ཡང་དུ་སོ་སོ་སོའི་སེམས་ལ་བཅག་བཅུག་ནས་དམ་བཅའ་བཞག་བྱས། ད་མི་ཚེ་བཟང་པོ་ཅིག་ལ་སྐྱེལ་དགོས་ཡ་ཅིག་གལ་སྲིད་ཆོས་ཁས་མི་ལེན་མཁན་གྱི་མི་ཅིག་ཡིན་པ་ཡིན་ན་མི་ཚེ་བཟང་པོ་ཅིག་ལ་སྐྱེལ་གྱི་ཡིན་ན་སྐྱིད་པ་ཡིན་དགོས་རེད་སོ་སོ། ཇི་ཙམ་གྱི་སེམས་པ་བཟང་ཡང་ཚོད་ཀྱིས་སེམས་སྐྱིད་པ་ཡོད་རེད། མི་ཚེ་སྐྱིད་པ་ཡོང་གི་རེད། གྲོགས་པོ་མང་ཡོང་གི་རེད། བ། ཇི་ཙམ་གྱི་པའི་སེམས་ནག་པོ་བྱས། ངན་སེམས་བཅངས་བསྡད་ན། དོན་དག་ངོ་མའི་ཐོག་ལ་སོ་སོ་གྱོང་རག་ཡ་རེད་ཤག་རང་ཆོས་ཁས་མི་ལེན་མཁན་ཞིག་ནས། ད་འོ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་དེ་ག་ད་དུང་ཕྱུར་10་ལྷག་ཅིག་ཆོས་ཁས་ལེན་གྱི་ཡོད་མ་རེད། ཨེ་ནས་དུང་ཕྱུར་60་ཅིག་ཆོས་ཁས་ལེན་གྱི་ཡོད་པའི་སྐད་ཆ་རེད་དེ། ཡིན་ནའི་ཆོས་ཁོ་ཡ་ཆགས་སྡང་སྐྱེ་ཡག་གི་ད་རྒྱུ་ལ་འགྲོ་བསྡད་ཡག་དེ། གཞི་རྩའི་ཅིག་སེམས་པ་བཟང་པོའི་ཡོན་ཏན་མཐོང་ནས་མི་ལ་ཡ་གནོད་པ་མ་བྱེད་ཡག་ད། ཅིག་མི་ལ་ཕན་སེམས་སྐྱེ་ཡག་ཁོ་མ་འདམ་པ་ཡིན་ཙང་ཆོས་ཁོ་ཡ་ཨེ་ནི་ཆགས་སྡང་སྐྱེ་ཡག་ད་ཕྱོགས་རིས་བྱེད་ཡག་སྒང་ལ་འགྲོ་བསྡད་ཀྱི་འདུག་བ། ད་རེས་ཁ་སང་ང་རང་ཚོ་ད་Middle East་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་ཆོས་ཀྱི་ཐོག་ནས་མི་གསོད་རེས་ག་ཚོད་གཏོང་གི་འདུག་བ། ད་རང་དེ་ང་རང་ཚོ་ད་དེ་དཔེར་ན་ད་ཞི་བདེ་བག་ཕེབས་བྱེད་འདུག་བསྡད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ད་ག་འཛམ་བུ་གླིང་གཅིག་གི་ས་ཁུལ་གཅིག་ལ་ཡང་ང་རང་ཚོ་བས་བག་ཕེབས་ནས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གཅིག་པུ་ད་གའི་ཡང་ས་ཁུལ་ཁ་ཤས་ལ་ཡང་ད་དངངས་སྐྲག་ཨ་ནི་སྙིང་རྗེ་ད་ལས་ཀ་རྒྱུན་ནས་མེད་བསྡད་མཁན་གྱི་ད་བྱིས་པ་ཨ་ནི་རྒན་རྒོན་བུད་མེད་ད་མང་པོ་ཅིག་ནི་ལྟོགས་ཤི་ཐེབས་ཀྱི་འདུག་ག་ཨ་ནི་མང་པོ་ཅིག་ནི་ད་བསད་འགྲོ་གི་ཡོད་རེད། ད་ག་འདྲ་བཟོ་ཞིག་འདུག་ག་འཛམ་བུ་གླིང་འདི། ཨ་ནི་གཅན་གཟན་ཅིག་གིས་མི་བསད་པ་རེད་ཟེར་ལབ་ན། ཅིག་ཏོག་ཙམ་ཅིག་ག་སོ་བར་ད་ཆག་སྒོ་རྐྱེན་ངན་བྱུང་ཤག་ཟེར་ནས་བཤད་བསྡད་ཡ་རེད་ཅིག་ད་མི་ཡིས་མི་གསོད་རེས་བཏང་ནས་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ད་ཤི་གི་ཡོད་རེད། ད་དེ་ཧ་ལམ་ཧ་ལམ་ཆ་ཆེན་བཟོ་ཞིག་སྒང་ལ་འགྲོ་འགྲོ་འགྲོ་བྱེད་ཀྱི་འདུག་ག་དེ་འདྲའི་གི་ང་ཚོའི་བསམ་ཚུལ་དང་སྤྱོད་པ་དེ་བསྒྱུར་བཅོས་ཤིག་མ་བཏང་ན། འཛམ་བུ་གླིང་དུས་རབས་21་པ་འདི་སྐྱིད་པ་ཡོང་གི་མ་རེད། འཛམ་བུ་གླིང་སྤྱི་ཡོངས་ཁོ་ར་བས་དེ་འདྲའི་ཅིག་གི་ད་གང་ལྟར་ཕྲག་དོག་ཞེ་སྡང་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། ད་འཛམ་བུ་གླིང་ཡོངས་རྫོགས་ཀྱི་ད་ མི་དུང་ཕྱུར་70ཚང་མ་ལོག་ལ་ཡ་བརྡབ་གསིག་སླེབས་ཡོང་གི་རེད་བ། རེད་བ། སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་སྐད་ཆ་བཤད་ཀྱི་ཡོད་མ་རེད། ཁ་ཡོད་ལག་ཡོད། ཅིག་ང་རང་ཚོ་འཛམ་བུ་གླིང་འདི་ཚང་མ་ལོག་སྐྱིད་པ་ཞིག་འདོད་ཀྱི་ཡོད་རེད་མ་གཏོགས། དེ་འདྲས་ཀྱི་ད་གསོད་རེས་བཏང་བསྡད་ཡག་གི་འཛམ་བུ་གླིང་ཅིག་སུ་ལ་དགོས་ཀྱི་མ་རེད་པ། འདུག་ག་ཡ། བསམ་པ་དེ་འདྲ་ཡིན་དུས། ད་དེ་འདྲས་ཀྱི་ད་བཟོད་པའི་ལེའུ་དང་བསམ་གཏན་གྱི་ལེའུ་དེ་གསུངས་བཞག་དེ་དེ། ང་རང་ཚོ་མི་ཚང་མ་ལོག་ལ་འབྲེལ་བ་ཡོད་བསྡད་པ་ཞིག་གི། ད་secular ethics་ཟེར་ཡ་དེ་ད་གཞི་རྩ་དེ་འདྲ་ལ་བཞག་བྱས་འགྲོ་དགོས་ཆགས་འདུག་ག་འོ་དེ་འདྲ་རེད། ད་དེ་ལེའུ་བརྒྱད་པ་གྲུབ་བྱས། ད་ལེའུ་དགུ་པ་ཤེས་རབ་ལེའུ། ད་ཤེས་རབ་ལེའུ་དེ་ཨེ་ནི་མགོ་དེ་ཡི་དེ་ཁ་སང་ལབ་ཚར་དེ་བྱས། ད་དེ་ལ་འཇིག་རྟེན་ཕལ་པ་ཉིད། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་ཟེར་འདི་བར་དུ་ཁ་སང་ལབ་ཚར་དེ་བྱས། ད་སངས་རྒྱས་པའི་ཆོས་འདི་གཙོ་བོ་ཤེས་རབ་ལ་བརྟེན་ནས་འགྲོ་དགོས་ཡ་ཅིག་གི། ད་དེའི་ནང་ཚན་ནས་སྐབས་སུ་བབ་པ་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ད་འདི་ཆགས་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཡོང་བ་ལ་ཡ། བཅོམ་ལྡན་འདས་རང་གི་བཀའ་མདོའི་ནང་ལ་ཆ་བཞག་ནས་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་ལས་ཨེ་ནི་ཞིག་གི་ལྟ་བ་ཕྲ་རགས་དེ་འདྲའི་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད། གསུངས་ཡོད་རེད། ས་བཅོམ་ལྡན་འདས་རང་གི་བཀའི་ནང་ལ་ཡ་ཞིག་གི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་ཞིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དྲང་ངེས་ཀྱི་རྣམ་དབྱེ་འབྱེད་ཤེས་པ་ཞིག་དགོས་རེད། མདོ་སྡེ་གང་དག་ངེས་དོན་བདག་མེད་མཐར་ཐུག་ད་སྟོང་ཉིད་ཕྲ་མོ་སྟོན་པའི་མདོ་ག་འདྲ་ག་འདྲ་ཡིན་པ། ཨེ་ནི་ཡང་ཅིག་དྲང་དོན་གྱི་ད་མདོ་དེ་འདྲ་གི་ད་བདག་མེད་པའི་དོན་གསུང་གི་ཡོད་ན་ཡང་སྟོང་ཉིད་ཕྲ་མོའི་ད་དོན་དག་མིན་པ་བྱས་བྱས་བདག་མེད་རགས་པ་དེ་འདྲ་གསུང་གི་ཡོད་པའི་མདོ་དེ་དེ་ད་དྲང་དོན་གྱི་མདོ་བྱས་ནས་དབྱེ་བ་འབྱེད་ཤེས་པ་ཞིག་དགོས་འདུག་བ། མ་གཏོགས་གཞན་ཅིག་བདག་མེད་རགས་པའི་དབང་དུ་བྱས་ནས་གསུངས་བཞག་པ་ཅིག་ད་འདི་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་འདི་གཅིག་པོ་ལ་བསམ་བློ་བཏང་བསྡད་པ་ཡིན་ན་ཨེ་ནི་ནོར་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རྒྱལ་བའི་ལུང་གིས་ཟིན་པའི་ཨེ་ནི་ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་རིགས་པའི་ལམ་ལ་བརྟེན་ནས་ད་མདོ་ལ་དྲང་ངེས་ཕྱེ་ཡོང་དུས་ཙང་ནས་ག་ད་ཨེ་ནི་མདོ་དྲང་ངེས་འབྱེད་ཡ་དེ་མདོ་གཞན་ཞིག་ལ་ཡང་བརྟེན་བྱས་བཤད་དགོས་བྱུང་ན་ཡང་མདོ་གཞན་དེ་ཡང་དྲང་ངེས་དབྱེ་བ་འབྱེད་དུས་ཙང་ནས་ཡང་མདོ་གཞན་ཞིག་ལ་བརྟེན་དགོས་ཡ་བྱས་ནས་ཁོ་ཐུག་མེད་དུ་ཐལ་འགྲོ་གི་རེད་བ། རེད་བ། དེ་གཉིས་ཆར་ལོ་སངས་རྒྱས་ཀྱི་བཀའ་ནི་ཡིན་པ་རེད། ཨེ་ནི་བཀའ་གཅིག་དེ་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཟེར་ནས་མདོ་གཞན་ཞིག་ལ་བརྟེན་པ་ཡིན་ན་ཡང་མདོ་དེ་ཡང་སྒྲ་ཇི་བཞིན་པ་ཁས་བླང་དུ་རུང་མི་རུང་ཡང་མདོ་ཞིག་ལ་བརྟེན་དགོས་བྱུང་ན་ཐུག་མེད་དུ་ཐལ་འགྲོ་གི་འདུག་བ། ཨེ་ནི་ད་ག་སེ་སྐོར་ར་རྒྱབ་པའི་བཟོ་འདྲ་ཞིག་རེད་བ་ད། ཙ་དེ་འདྲ་ཡིན་དུས་མདོ་ལ་ཡང་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བའི་དྲང་ངེས་གཉིས་ཕྱེ་ཕྱིན་ཆད་ལ་རིགས་པས་དཔྱད་ནས། མདོ་ཡི་ནི་བརྗོད་བྱ་གང་ལ་རིགས་པའི་གནོད་པ་ཡོད་ན། ད་དེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བར་བཞག་མདོ་གང་ཞིག་ནི་ཇི་ཙམ་དཔྱད་ན་ཡང་རིགས་པའི་གནོད་པ་མེད་བསྡད་པ། རིགས་པའི་རྒྱབ་རྟེན་ཡོད་བསྡད་པ་ཆགས་ཀྱི་འདུག་ན་ད་དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་བྱས། འོ་དེ་འདྲ་ཡིན་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ནི་འོ་ད་གཙོ་བོ་རྩ་བ་ཤེས་རབ་རེད། རྩ་བ་ཤེས་རབ་མཛད་ནས་འོ་ད་གང་ལྟར་སྟོང་པ་ཉིད་ཀྱི་དོན། བདག་མེད་པའི་ད་དོན་མཐར་ཐུག་གང་ལྟར་ཨེ་ནི་སྟོང་པ་ཉིད་ཀྱི་དོན་འདི་རྟེན་འབྱུང་གི་དོན་ལ་ཡང་བཀྲལ་ནས། ཨེ་ནི་རྟེན་འབྱུང་ཟེར་ཡ་དེ་ལས་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་། གྲུབ་མཐའ་སྨྲ་བ་བཞི་ག་ལོག་ཁས་བླངས་ཡ་བྱས། དེ་ནས་ཆ་དང་ཆ་ཅན་དབྱེ་བ་ཕྱེ་ནས་ཨེ་ནི་ཆ་ལ་ལྟོས་པའི་རྟེན་འབྱུང་ཟེར་ཡ་དེ་ཕལ་ཆེར་རང་རྒྱུད་པ་དང་ཐུན་མོང་རུ་ཕལ་ཆེར་བཞག་ཐུབ་མེད་འགྲོ། ད་དེ་ནས་གདགས་གཞིའི་ངོས་ནས་རྩ་བ་ཉིད་ནས་ངོ་བོ་འདི་འདྲ་ཞིག་བཞག་ཡ་མེད་བསྡད་པ། ད་གང་ལྟར་འཇིག་རྟེན་གྲགས་པའི་སྒོ་ནས་བཞག་ཡ་ཅིག་རྟོག་པས་བཏགས་ཙམ་ཅིག་གི་ཐོག་ནས་ཡོད་པ་འཇོག་ཡ་ཅིག་འོ་ད་དེ་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་གི་གོ་བ་དེ་སླེབས་ཀྱི་ཡོད་རེད། ཙ་ད་མགོན་པོ་ཀླུ་སྒྲུབ་ཀྱིས་སྤྱི་ཡོངས་ཀྱི་ཨེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ད་དེའོ་གསུང་ཡ་དེ་ཡི་གེ་ད་རྩ་བ་ཤེས་རབ་རབ་བྱེད་ དང་པོ་ནས་བཟུང་བ་ཅིག་གིས་བདག་མེད་པའི་དོན་གཏན་ལ་ཕབ་བྱས། ཨེ་ནི་དེ་ནས་རབ་བྱེད་20པའི་ནང་ལ་ཡ། ཨེ་ནི་དབུ་མ་པ། ཨེ་ནི་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་པ་ངོ་བོ་ཉིད་ཀྱིས་མ་གྲུབ་པ། ཨེ་ནི་འདོད་མཁན་གྱི་དབུ་མ་པ་དེ་ཆད་ལྟ་བ་རེད་ཟེར་ནས་ཚུར་ཨེ་ནི་ག་ཞུ་དགོས་རེད། ད་ནང་པའི་ཅིག་གི་གྲུབ་མཐའ་སྨྲ་བ་ནང་ལ་ཡ། མདོར་ན་ཨེ་ནི་ག་ཞུ་དགོས་རེད། བོད་ཀྱི་ཤེར་ཕྱིན་གྱི་མདོ་ཡིན་ནའི་སྒྲ་ཇི་བཞིན་པར་ཏོག་ཙམ་ཁས་བླངས་ན་མ་བདེ་ཆགས་བསྡད་མཁན། བཅོམ་ལྡན་འདས་རང་ཉིད་ཀྱི་དགོས་པའི་དབང་གིས་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་གསུངས་བྱས་ཡོད་བསྡད་པ། ད་དེ་འདྲའི་གི་གདུལ་བྱ་ཚོའི་ངོས་ནས་ཨེ་ནི་ཐ་སྙད་དུ་ཡང་རང་མཚན་འགོག་པའི་དབུ་མའི་ལྟ་བ་བཤད་ཡོང་དུས་ཙང་ནས་ད་དེ་ཆད་ལྟ་བ་རེད་ཟེར་ནས་ཨེ་ནི་སྐྱོན་མང་པོ་ཅིག་ཨེ་ནི་འཕེན་བསྡད་ཀྱི་ཡོད་རེད། བྱས་ཙང་ད་དངོས་སྨྲ་བ་ཚོས་འཕེན་གྱི་རེད་ལ། ཨེ་ནི་སྐབས་དེ་རྣམ་རིག་པའི་ལྟ་བ་ཞིག་ཡོངས་གྲགས་ཅིག་ད་སྲོལ་ཕྱེ་རྒྱུ་ཡིན་པ་རེད། འཕགས་པ་ཐོགས་མེད་ཀྱི་སྲོལ་གཙོ་བོ་ཕྱེ་བ་རེད། དེ་འདྲ་ཡིན་དུས་འཕགས་པ་ཐོགས་མེད་མ་བྱུང་གོང་ལ་ཀླུ་སྒྲུབ་ཀྱི་སྐབས་ལ་ཡང་རྣམ་རིག་པའི་ལྟ་བ་དཔེ་ཡོངས་གྲགས་བྱས་དེ་འདྲ་ཅིག་ད་དཔེ་ཆ་ག་འདྲ་ཡིན་ན་ཡོད་ས་ཡོད་ནས་མེད་ནས་མདོ་དོན་ཡང་སྙིང་རྣམ་རིག་པའི་བསམ་ཚུལ་འདི་ཡོང་བསྡད་ཀྱི་རེད་པ། ད་དཔེར་ན་མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱ་འདི་རྣམ་རིག་པའི་ལྟ་བ་འདི་བློ་ལ་མོས་པ་ཡོད་པ་ཆགས་བསྡད་ཀྱི་ཡོད་རེད་པ། དེའི་ངོ་ལ་ཤེར་ཕྱིན་གྱི་མདོ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་མི་རུང་བ་ཆགས་བྱས། འོ་དེ་འདྲ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཡིན་ནི་རབ་བྱེད་20པའི་ནང་ལ་ཡ་ད་དེ་ཀླུ་སྒྲུབ་ཀྱིས་ཕར་ལན་བསྐྱོན་ཡོང་དུས་ཙང་ནས་ཨེ་ནི། དེ་འདྲའི་གི་ད་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་ཨེ་ནི་སྟོང་ཉིད་ཕྲ་མོའི་ད་རྣམ་གཞག་མིང་བརྡས་བཞག་ཙམ་གྱི་ཐ་སྙད་ཅིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་པ་ཅིག་གི་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཅིག་གི་གསུང་ཡག་གི་གྲུབ་མཐའ་དེ་ལ་ཡང་སྐྱོན་བཤད་མཁན་དེ་དེ་ལ་ཡང་ཨེ་ནི་ཀླུ་སྒྲུབ་ཀྱིས་ཕར་ལན་བསྐྱོན་དུས་ཨེ་ནི་དེ་འདྲའི་གི་ད་དབུ་མ་པའི་ད་དབུ་མའི་ལྟ་བ་མཐར་ཐུག་པའི་འདོད་ཚུལ་དེ་ལ་ཡང་ཨེ་ནི་བོད་ཀྱི་སྐྱོན་མཐོང་ཡག་དེ་ཕྱོགས་གཅིག་ནས་ཨེ་ནི་སྟོང་ཉིད་ཀྱི་དགོས་པ་མ་ཤེས་པ་རེད། གཉིས་ནས་སྟོང་ཉིད་ཀྱི་ངོ་བོ་མ་ཤེས་པ་རེད། གསུམ་ནས་སྟོང་པ་ཉིད་ཀྱི་དོན་མ་ཤེས་པ་རེད། ཅེས་འདུག་ཟེར་ནས་ཨེ་ནི་ལན་སྐྱོན་གྱི་འདུག་ག་ད་སྟོང་པ་ཉིད་ཀྱི་དགོས་པ་ག་རེ་ཟེར་ལབ་ན། འོ་ད་ཅིག་ཉོན་མོངས་པ་འགོག་ཡག་གི་ཆེད་དུ། ད་གང་ལྟར་ཀུན་འབྱུང་ལས་ཉོན་གཉིས་དང་དེ་ནང་ནས་གཙོ་བོ་ཉོན་མོངས་པའི་ཀུན་འབྱུང་དེ་རྩད་ནས་གཅོད་ཡག་གི་ཆེད་དུ་ད་སྟོང་པ་ཉིད་ཟེར་ཡག་གི་ལྟ་གྲུབ་དེ་སླེབས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དགོས་པ་དེ་ཨེ་ནི་གང་ལྟར་མི་ཤེས་པའམ་མ་རིག་པའི་དབང་གིས་འཁོར་བ་ལ་འཁོར་གྱི་ཡོད་རེད། ད་དེ་འཁོར་བ་ལས་ཐར་ཐུབ་པའི་དོན་དག་ལ་སྟོང་པ་ཉིད་ད་བསྟན་པ་རེད། ས་དེ་འདྲ་ཡིན་དུས་འཁོར་བ་འཁོར་བྱེད་ཀྱི་རྩ་བ་བདེན་འཛིན་གྱི་གཏི་མུག་བདེན་འཛིན་མ་རིག་པ་དེ་ལ་འཛིན་སྟངས་འགལ་བའི་སྒོ་ནས་གནོད་ཐུབ་མཁན་ཅིག་གི་ད་དེ་འདྲ་གི་གང་ལྟར་ལྟ་བ་ཅིག་དགོས་ཀྱི་ཡོད་རེད། ས་སྟོང་ཉིད་ཀྱི་དགོས་པ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་རང་ཚོ་སྟོང་ཉིད་ལབ་དུས་ཅིག་མགོན་པོ་ཀླུ་སྒྲུབ་དང་དེ་ཚོའི་གྲས་ཀྱིས་ཅིག་བཤད་ས་མ་ཞུས་ན་ཅིག་ཞལ་བདེ་པོ་བྱས་བྱས་ཅིག་གསུངས་བཞག་པའི་བཟོ་འདྲ། ཡང་ན་ད་ནཱ་ལེནྡྲའི་མཁས་པ་ཚོས་ཨེ་ནི་ཅིག་མཁས་པའི་མཚན་བཞེས་པའི་ཁ་ཐུག་ལ་ཡ་ཐི་སིས་བྲིས་པའི་བཟོ་འདྲ་དེ་འདྲ། ཐོག་དེ་འདྲ་ཅིག་གི་མཁས་དབང་ཚོས་ཅིག་ད་དུ་ཞེ་ས་མ་ཞུས་ན་དཔེ་ཞལ་བདེ་པོ་བྱས་བྱས་འདུག་གསུངས་པ་རེད་ཟེར་མཁན་བཟོ་འདྲ་ཅིག་གི་དེ་འདྲ་ཡང་གོ་སྲིད་ཀྱི་རེད་པ། ད་དེ་མ་རེད་པ། སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ད། སྔོན་ལ་ཚུར་ཤོར་ཏེ། ང་ཚོ་སྡུག་བསྔལ་ཡོང་བསྡད་ཡ་དེ་ཨེ་ནི་ཉོན་མོངས་པའི་དབང་གིས་ཡོང་གི་ཡོད་པ་དང་ཉོན་མོངས་ཟེར་ཡ་དེ་ག་འདྲ་ག་འདྲ་ག་འདྲ་ཡོང་གི་ཡོད་པ་ད་ཁ་སང་གོང་ནས་ག་རུ་ལབ་ཚར་རེད། བསམ་པ་ད་འདི་སྔོན་ལ་རྩད་བྱས་ནས་ད་ཉོན་མོངས་དེ་ཡི་དེ་ཁ་སང་ད་ལབ་ཚར་དུས་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཡ་གི་ད་ཤོ་ལོ་ཀ་དེའི་ཐོག་ནས་ཁ་སང་འགྲེལ་བཤད་རྒྱག་དེ་རེད། དེ་རབ་བྱེད་18པ་ཡིན་པ་ཡོད། དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་ཀྱི་དགོས་པ་ཟེར་ཡ་དེ་དེ་འདྲས་ཀྱི་ཨ་འཐས་ཀྱི་འཛིན་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་མ། ཨོ་ད། དེ་འདྲ་ཡིན་དུས་ཨེ་ནི། མདོར་བསྡུས་ན་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་མཁན་དེ་འདྲས་ཀྱི་ད་མ་རིག་པ་དེ། སྤོང་ཡག་གི་དོན་དག་རེད། མ་རིག་པ་དེ་སྤོང་ཡག་དེ། ཨེ་ནི་བཅོམ་ལྡན་འདས་ཁྱེད་ང་ལ་བྱིན་རླབས་གནང་རོགས་གནང་། ངའི་རྒྱུད་ཀྱི་ཉོན་མོངས་མེད་པ་བཟོ་རོགས་གནང་ཞུས་ནས་ཡོང་ཡ་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོས། ང་རང་ཚོའི་གདུལ་བྱའི་རྒྱུད་ཀྱི་ཉོན་མོངས་ཁོ་རང་ཚོའི་བྱིན་རླབས་ཀྱི་ཐོག་ནས་མེད་པ་བཟོ་ཐུབ་ཀྱི་ཡོད་ན། ད་ ད་གཟོད་ང་ཚོའི་རྒྱུད་ལ་ཉོན་མོངས་ཁྱོན་ནས་མེད་པ་ཆགས་ཚར་ད། དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་གིས་འདི་གསུངས་འདུག་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། སྔར་དེའི་ཚེ་དེ་དུས་རྒྱ་གར་ལ་ཡ་ཅིག་ཆུ་མོ་གངྒཱ་བརྒལ་ན་ཨེ་ནི་དེ་ཆུ་མོ་གངྒཱའི་ཆུ་དཔེ་བྱིན་རླབས་ཆེན་པོ་ཞེ་པོ་བྱས་བྱས་དེ་ཨེ་ནི་དཔེ་སྡིག་པ་དག་གི་རེད། སྡིག་པ་ཆུས་འཁྲུ་ཡ་ཡོད་རེད་ཟེར་རོ། དེ་འདྲ་བྱས་ནས་ད་ཡོང་གི་ཡོད་རེད་བ། བྱས་ཙང་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སྡུག་བསྔལ་དེ་ཕྱག་གིས་ཕར་སེལ་ཡ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་རྟོགས་པ་དེ་བདག་གཞན་མཉམ་བརྗེའི་ཐོག་ནས་ང་ཚོ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། འོ་ན། ཨ་ནི་བཅོམ་ལྡན་འདས་ཀྱིས་གདུལ་བྱའི་དོན་ག་འདྲ་སེ་མཛད་ཀྱི་ཡོད་རེད། གདུལ་བྱའི་རྒྱུད་ཀྱི་སྡིག་པ་ཆུས་འཁྲུ་ཡ་ནི་ཡོད་མ་རེད། སྡུག་བསྔལ་ཕྱག་གིས་སེལ་ཡ་ནི་ཡོད་མ་རེད། ཁོ་རང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་ང་ཚོ་ལ་ཡ་གསོལ་རས་གནང་ཡ་སོགས་ཅི་ནི་ཡོད་མ་རེད། ཨ་ནི་ག་འདྲ་སེ་དོན་མཛད་ཀྱི་ཡོད་རེད་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཅིག་ཡིན་ལུགས་ཇི་ལྟ་ཇི་སྙེད་ཀྱི་ཡིན་ལུགས། ད་ཡིན་ལུགས་ཟེར་ན་ཕལ་ཆེར་ཇི་ལྟ་བ་ལ་གོ་གི་མེད་འགྲོ། ད་གང་ལྟར་ཇི་ལྟ་ཇི་སྙེད་ཀྱི་པའི་རྣམ་གཞག་ད་ཐོག་མར་ཇི་སྙེད་པའི་རྣམ་གཞག་ཟེར་ལབ་ན་རྒྱུ་དང་འབྲས་བུའི་རྟེན་འབྱུང་དེའི་དེའི་ཐོག་ནས་བྱས་ནས་རྒྱུ་བཟང་པོ་བསགས་ན་འབྲས་བུ་བདེ་སྐྱིད། རྒྱུ་ངན་པ་བསགས་ན་འབྲས་བུ་སྡུག་བསྔལ། དེ་འདྲའི་གི་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེའི་དེ་ཅིག་གསུངས། ད་དེ་ནས་ཡར་བྱས་ནས་ཨེ་ནི་ཆ་ལ་ལྟོས་པའི་རྟེན་འབྱུང་། དེ་ནས་ཡར་བྱས་ནས་ཨེ་ནི་མིང་བརྡས་བཞག་ཙམ་གྱི་ད་རྟེན་འབྱུང་ཟེར་དེ་དེ་འདུག་བྱས་ནས་ད་གསུངས་བྱས། ཨེ་ནི་གདུལ་བྱའི་རྒྱུད་ལ་ཡོད་བསྡད་པའི་ཕྱིན་ཅི་ལོག་གི་རྟོག་པ་དེ་དེ་ད་འདུག་ཟེར་ནས་ཕྱིན་ཅི་མ་ལོག་པའི་རྟོག་པ་ཅིག་སྐྱེས་པའི་སྒོ་ནས་ཕྱིན་ཅི་ལོག་གི་རྟོག་པ་དེ་སེལ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་རྩ་བ་ཤེས་རབ་ཆོས་མཆོག་ཁོ་རང་སྨྲ་བ་ཟླ་མེད་པ་ཅེས་གསུང་གི་འདུག་བ། བཅོམ་ལྡན་འདས་ལ་ཡ། ད་ག་ནང་བཞིན་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་བ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞིའི་གཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། སྨྲ་བའི་ད་ག་ཚོད་སྨྲ་བ་དམ་པ་ཅེས་གསུང་གི་འདུག་བ། ད་ག་ནང་བཞིན་གྱི་རྩ་བ་ཤེས་རབ་ཀྱི་ཨེ་ནི་རབ་བྱེད་27པའི་གཞུག་གུ་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཨེ་ནི་གུས་ཕྱག་མཛད་ཡ་དེ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་འདུག་ག། བྱས་ཙང་ཡི་གེ་རྟེན་འབྱུང་ཡི་གེ་མཆོད་བརྗོད་ཁ་ཐུག་ལ་ཡ་ཨེ་ནི་རྟེན་འབྱུང་ཨེ་ནི་རྟེན་འབྱུང་གི་སྤྲོས་པའི་མཐའ་ཨེ་ནི་མཐའ་བརྒྱད་དང་བྲལ་བ་ཞེས་གསུངས་བཞག་གོ། ཨེ་ནི་ངོ་བོ་ལ་ལྟོས་ནས་ཨེ་ནི་ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཟེར་ཏེ་སྐྱེ་འགག་གཉིས། དུས་ལ་ལྟོས་ནས་ཆད་རྟག་གཉིས། ཆད་པ་དང་། ཡུལ་ལ་ལྟོས་ནས་འགྲོ་འོང་གཉིས། ཆད་པ་དང་འོང་བ་འགྲོ། བརྡ་ལ་ལྟོས་ནས་ཨེ་ནི་གཅིག་ཐ་དད། བྱས་ནས་འོ་ད་དེ་བརྒྱད་པོ་དེ། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི། བྱས་ནས་འོ་ད་དེ་འདྲས་ཀྱི་ན་གང་ལྟར་འགག་སོགས་རྟེན་འབྱུང་བརྒྱད་གང་ལ་ཡོད་པ་དེ་ལ་ད་བསྙོན་མེད་དུ་རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་གི་ཐོག་ནས་བོད་ཀྱི་དེ་གང་ལྟར་བའི་ཕན་གནོད་ཨེ་ནི་བོད་ཀྱི་དངོས་ཡོད་ཀྱི་ད་གནས་ཚུལ་གཅིག་ཡིན་པ། གནས་ཚུལ་གཅིག་དེ་ཕར་ཞིག་ཞིབ་ཏུ་དཔྱད་ནས། དེ་འདྲའི་གི་སྐྱེ་འགག་ལ་སོགས་པ་འདི་ཡིས་དེ་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་པའི་སྐྱེ་འགག་ཅིག་ཡིན་དང་མིན་ཕར་འདུག་དཔྱད་ཡོང་དུས། འགག་པ་མེད་པ། སྐྱེ་བ་མེད་པ། ཆད་པ་མེད་པ། རྟག་པ་མེད་པ། འོང་མེད་པ་ཟེར་དེ་སླེབས་དགོས་རེད། ཟླ་བ་གྲགས་པའི་དེའི་ཚིག་འགྲེལ་ཡིན་པ་ཡོད། ཚིག་འགྲེལ་ཡ་ཨེ་ནི། འཕགས་པའི་མཉམ་གཞག་ཟག་པ་མེད་པའི་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ནས་ཨེ་ནི་འགག་སོགས་བརྒྱད་ཡོད་མ་རེད་ཟེར་ནས་གསུངས་བཞག་ད་དེ་རེད། དོན་དམ་པའི་དབང་དུ་བྱས་ན་སྐྱེ་འགག་ཡོད་མ་རེད། ཐ་སྙད་དུ་སྐྱེ་འགག་ཡོད་རེད། འོ་ད་དོན་དམ་པའི་དབང་བྱས་ཙང་འོ་དེ་བྱས་ནས་ད་གང་ལྟར་ཡང་ནི་ང་རང་ཚོའི་རྒྱུད་ལ་ཅིག་དམིགས་པ་ད་ཅིག་གང་ལྟར་བའི་ཅིག་ད་གང་ལྟར་སྣོད་བཅུད་ཀྱི་པའི་ཆོས་ལ་དམིགས་ནས་ཨེ་ནི་དེ་བློ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་ཡོད་པ་ཅིག་ད་བློ་ལ་ཤར་གྱི་ཡོད་རེད། ད་ཤར་བ་ནང་བཞིན་གྱི་ད་དེ་བདེན་པ་ཨ་འཐས་ལ་བཟུང་བྱས་དེའི་དབང་གིས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ད་ཆགས་སྡང་སྐྱེ་གི་ཡོད་པ་ཁ་སང་ངས་གོང་ལ་ཞུ་ཡ་དེ་རེད། དེ་ཚན་རིག་པ་དེ་འདྲ་གིས་དེ་གང་ལྟར་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་ཀྱི་དགོས་པ་དེ། ད་རང་རྒྱུད་ཀྱི་ཆགས་སྡང་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་སའི་གཞི་མ་ཨེ་ནི་བདེན་འཛིན་གྱི་སྤྲོས་པ་ད་དེ་འགོག་ཡག་དེ་སྟོང་ཉིད་ཀྱི་དགོས་པ་དེ་འདི་རེད་འདུག་བ། བྱས་ཙང་ དམིགས་གཏད་མཐའ་དག་བཤིག་ཐུབ་པ་ཅིག་དགོས་རེད་མ་གཏོགས། དམིགས་གཏད་ཅིག་ལྷག་བསྡད་པ་ཡིན་ན་དེ་ལ་དམིགས་ནས་ཡང་འཛིན་པ་སྐྱེ་ཡ་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས། དེ་ཁོ་ན་ཉིད་དཔྱོད་པའི་གནས་སྐབས་ལ་དངོས་པོ་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཡིན་དུས་ཙང་ནས། འོ་ད་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་མཐའ་དག་ཆོས་གང་ཡང་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར་ནས་འདུག་ཟེར་ནས་ཨེ་ནི་ངེས་པ་ཐོབ་ནས་ཡོང་དུས་ཙང་ནས་བློ་དེའི་ངང་ལ་ཡང་བསྡད་དུས་དམིགས་གཏད་མཐའ་དག་བཤིག་ཡ་ཅིག་ཡོང་ཐུབ་འདུག་ག། བྱས་ཙང་ཀ་ད་ཆོས་རྣམས་ལ་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཅིག་བཞག་བྱས། ཨེ་ནི་དེའི་སྒང་ལ་ཕར་བློས་བྱས་ཀྱི་ད་དགག་བྱ་ཟེར་ནས་མི་འདུག་དེ་འདྲ་ཕར་བཤད་ནས་ཨེ་ནི་ཅིག་བོད་ཀྱི་དཔེར་ན་སེམས་ཙམ་པའི་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ། གཞན་དབང་དེ་དོན་གྱི་ངོས་ནས་ཡོད་པ་ཞིག་བཤད། ད་སྐྱེ་འགག་དོན་གྱི་ངོས་ནས་གྲུབ་མེད་ན་སྐྱེ་འགག་ཡོང་གི་མ་རེད། བྱས་ཙང་སྐྱེ་འགག་ཡོད་བསྡད་པའི་གཞན་དབང་དེ་བདེན་པར་གྲུབ་པ་རེད། ད་དེ་ཨེ་ནི་ཀུན་བཏགས་ཀྱིས་སྟོང་པ་རེད། སྐབས་དེ་ད་སེམས་ཙམ་པ་རང་གིས་ད་ཀུན་བཏགས་གང་ཟག་གཟུང་འཛིན་རྫས་གཞན་དུ་ཅིག་འཛིན་བསྡད་མཁན་གྱི་ད་བློ་འདྲ་བོ་དེ་ཚོའི་གྲས་དེ་ད་བློ་འདྲ་བོ་ཟེར་བ་རེད། ད་གཟུང་འཛིན་རྫས་གཞན་དུ་ཡོད་པ་དེ་དེ་ཨེ་ནི་གང་ལྟར་དོན་ལ་ཡོད་མ་རེད། རྫས་གཅིག་རེད། ད་འདུག་བྱས་ནས་དགག་བྱ་དེ་འདྲ་ཙམ་ཁེགས་པས་བོད་ཀྱི་གཞན་དབང་ཕན་གནོད་འདྲེན་མཁན་གྱི་གཞན་དབང་ཕུད་དེ་ལིང་ངེ་ལྷག་བསྡད་ཀྱི་འདུག་ག། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དམིགས་གཏད་མཐའ་དག་བཤིག་ཐུབ་ཀྱི་མི་འདུག་ག། དེ་ལས་ལྷག་པ་ཐ་སྙད་དུ་རང་མཚན་བཞེད་མཁན་གྱིས་ཆོས་ཐམས་ཅད་བདེན་མེད་ཞལ་གྱིས་བཞེས། དེ་ལྟ་ན་ཡང་ཨ་ནི་རང་མཚན་གྱི་དོན་གྱི་ངོས་ནས་བོད་ཀྱི་བློ་ལ་ཚུར་སྣང་མཁན་ཅིག་གི་ཕར་ངོས་ནས་ཡོད་བསྡད་པ་ཅིག་བཞག་ཡོང་དུས་ཙང་ནས་དམིགས་གཏད་བཤིག་མི་འདུག་ག། བྱས་ཙང་དམིགས་གཏད་མཐའ་དག་བཤིག་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དབུ་མ་པས་ཨ་ནི་དགག་སོགས་བརྒྱད་དེ་དེ་མ་བརྟགས་མ་དཔྱད་པའི་ངོ་ལ་ཡོད་པ་མ་གཏོགས་བརྟགས་ཤིང་དཔྱད་ན་ཡོད་མ་རེད་ཟེར་ཡ་གི་དམིགས་པའི་ག་ཟེར་རེད། ཕ་གི་དགག་བྱ་ཕྲ་མོ་ནས་བཀག་ཡོང་དུས་ཙང་ནས་དམིགས་གཏད་མཐའ་དག་བཤིག་ཐུབ་ཡ་ཅིག་དེ་འདྲ་ཞིག་འདུག་ག། བྱས་ཙང་ཀ་སྟོང་ཉིད་ལ་སྐྱོན་བརྗོད་བྱེད་མཁན་ཚོ་སྟོང་པ་ཉིད་ཀྱི་དགོས་པ་མ་ཤེས་པ་རེད། ཨ་ནི་སྟོང་པ་ཉིད་ཀྱི་ངོ་བོ་དེ་ཨ་ནི་ད་གང་ལྟར་ཨ་ནི་ཚིག་གིས་གཅིག་གིས་བརྗོད་དུ་མེད་པ་དང་། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཨ་ནི་སྐྱེ་བོས་སྟོང་ཉིད་ཇི་ལྟར་གཞལ་བ་ནང་བཞིན་ང་ཚོ་ཕལ་པས་བསམ་དུ་མེད་པ་དེ་འདྲའི་གི་ད་ངོ་བོ་དེ་འདྲ་ཞིག་ད་གསུང་གི་ཡོད་རེད། ད་གང་ལྟར་སྟོང་ཉིད་ཀྱི་དོན་འདི་འདིའི་གཤམ་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར། ད་ཤོ་ལོ་ཀ་འདི་རྩ་བ་ཤེས་རབ་ཀྱི་དཔེ་ད་རྩ་བ་རབ་ཏུ་ཅི་སྟེ་ཆགས་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐབས་འདིར་ཨ་ནི་དབུ་མའི་གཞུང་གི་ནང་ནས་ཨ་ནི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་མ་གྲུབ་པས་སྟོང་པ་རེད་ཟེར་ཡ་དེ་ཁོ་བརྟེན་ནས་བཏགས་པ་རེད་འདུག་ག། ངོ་བོས་གྲུབ་ཡོད་ན་བརྟེན་ནས་བཏགས་དགོས་ཡ་མི་འདུག་ག། ད་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཕལ་ཆེར་རྩོད་ཟློག་ཡིན་ན་རིགས་པ་60་པའི་ནང་གཅིག་ན་རྩོད་ཟློག་མིན་འགྲོ་གཅིག་འོ་དེ་གསུངས་ཡོད་རེད། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ན་ནི་དངོས་པོ་ཀུན། རྒྱུ་རྐྱེན་མེད་པར་ཁྱོད་ལྟའོ། རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་ན་རྒྱུ་དང་རྐྱེན་ལ་ལྟོས་པ་རེད་བ། རྒྱུ་དང་རྐྱེན་ལ་རག་ལས་པ་རེད་བ། ཟེར་ཁོ། ངོ་བོ་ཉིད་ཀྱིས་གྲུབ་པ་རང་ངོས་ནས་གྲུབ་པ་ཡིན་ན་རྐྱེན་གཞན་ལ་ལྟོས་དགོས་ཀྱི་མ་རེད་བ། བྱས་ཙང་ཀ་ངོ་བོ་ཉིད་ཀྱིས་མ་གྲུབ་པའི་སྒྲུབ་བྱེད་མཐར་ཐུག་དེ་ཁོ་ལྟོས་ནས་གྲུབ་འདུག་ག་ཟེར་སྐད་ཆ་འདི་བཤད་ཡོང་དུས་མེད་པ་རེད་བཤད་ཀྱི་མི་འདུག་ག། ཁོ་ཡོད་པ་བཤད་ཀྱི་ཡོད་རེད་བ། བྱས་ཙང་ཀ་ཁྱད་གཞིའི་ཆོས། ཅེས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཁྱད་གཞིའི་ཆོས་འདི་གྱིས་འདི་ཁོ་རྐྱེན་ལ་ལྟོས་ནས་གྲུབ་པ་མ་གཏོགས་ངོ་བོ་ཉིད་གྲུབ་པ་ཡོད་མ་རེད་ཟེར་འདི་རྒྱུ་མཚན་ལ་བཀོད་ནས་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་འདི་གྲུབ་སྟོང་པ་ཉིད་ཀྱི་ད་ཆོས་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ཏེ་འདུག་གྲུབ་ཡོང་དུས་ཙང་ནས་ཁོ་གཏན་ཚིགས་འདི་གི་རྟེན་འབྱུང་གི་གཏན་ཚིགས་འདིའི་སྟེང་ནས་རེད་ད་ཨ་ནི་ག་ཟེར་བ་རེད་ཕ་གི་ད་ཆད་ལྟ་ཟེར་བ་རེད་པས། འདི་ཕར་སེལ་ཡ། ཨ་ནི་གཏན་ཚིགས་ཀྱི་དོན་ངེས་ཡིན་དུས་ཙང་ནས་ཆད་ལྟ་སེལ་ཡ། ཨ་ནི་བསྒྲུབ་བྱ་རང་བཞིན་གྱིས་སྟོང་པ་འདི་ངེས་ཡིན་དུས་ཙང་ནས་ཅིག་ཕ་གི་རྟག་མཐའ་སེལ་ཡ་བྱས་ད་འདུག་ཟེར་ནས། ད་དེའི་གོ་བ་དེ་ག་རུ་ཕར་ཟབ་པོ་རུ་ཅིག་ཡོང་དུས་ཙང་ནས་ད་དེ་ལ་ཡ་ག་རུ་ལྟ་བ་རྟོགས་པའི་ཚད། དེ་ནས་ལྟ་བའི་དཔྱད་པ་རྫོགས་པའི་ཚད། མི་འདྲ་འདུག་པ། མི་འདྲ་ཡོད་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ནམ་ཞིག་ཨ་ནི་ལམ་གཙོའི་ནང་གསུངས་བཞག་སྟེ། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། དུ་བསམ་བློ་བཏང་པ་ཡིན་ན། ང་རང་ཚོ་ཕར་ཕྱིན་བལྟས་པའི་ཁ་ཐུག་གི་ཡི་གེ་ཡང་ད་གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་ཐོག་ནས་ཨེ་ནི་ གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་ཡ། ད་དེའི་ཁ་ཐུག་ནས་ཕལ་ཆེར་དེ་དམིགས་གཏད་བཤིག་ཡག་གི་མགོ་དེ་ཕལ་ཆེར་ནས་ཚུགས་ཡོད་ས་རེད། ཚུགས་ཡོད་ས་རེད། རེད་དེ། དེ་ཡིན་ན་ལྟ་བ་རྟོགས་པ། ལྟ་བ་རྟོགས་ཡག་གི་ཕྱོགས་ཆོས་སྒྲུབ་ཡག་གི་ཅིག་མགོ་རུ་ཅིག་ཚུགས་ཡོང་བ་མ་གཏོགས། ད་ཅིག་ལྟ་བ་རྫོགས་པར་རྟོགས་པ་དང་ལྟ་བའི་དཔྱད་པ་རྫོགས་པ་ཟེར་ཡག་དེ་ད་ཡོད་མ་རེད། ད་ལྟ་བའི་དཔྱད་པ་རྫོགས་ཡག་དེ་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཞེས་གསུངས་བཞག་ཞིག་འདུག་ག། ད་ལྟ་དེ་ཨ་ནི་ག་ས། སྣང་སྟོང་རིམ། སྤྱོད་ལམ་རིན་པོ་ཆེ་གི་ད་སྤེལ་མར་འདོད་པའི་ནང་ལ། སྣང་སྟོང་རིམ་པས་ཆད་ལྟའི་མཐའ། སེལ་བར་གྲུབ་མཐའ་ཀུན་འདོད་ཀྱང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ཀླན་ཀ་མཐའ་དག་སེལ། ཨ་ནི་སྣང་བས་མེད་མཐའ་སེལ། སྟོང་པས་ཡོད་མཐའ་སེལ་ཡ་འདི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་འདོད་ཀྱི་ཡོད་རེད། ལྡོག་སྟེ་སྨྲ་བ་ཟེར་ལབ་དུས། སྣང་ཙམ་པོ་ཞིག་མ་གཏོགས། ཨ་ནི་དོན་གྱི་ངོས་ནས་མེད་པ་བཤད་ཡོང་དུས་ཙང་ནས་སྣང་བས་ཡོད་མཐའ་སེལ། སྟོང་ཟེར་ཡ་དེ་ཁོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་ཟེར་དུས་ཙང་ནས་ཁོ་གཏན་ནས་གཞན་ལ་རག་ལས་པའི་སྒོ་ནས། གཞན་ལ་ལྟོས་པའི་སྒོ་ནས་གྲུབ་པ་ཅིག་བཤད་ཡོང་དུས་ཙང་ནས་སྟོང་པས་ཨ་ནི་ག་རེ་དེ། ད་ཡོད་མཐའ་སེལ་ཡ། རྟག་མཐའ་སེལ་ཡ་དེ། བྱས་ཙང་ཀ་སྣང་སྟོང་རིམ་པས་ཆད་ལྟའི་མཐའ། སེལ་བར་གྲུབ་མཐའ་ཀུན་འདོད་ཀྱང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ཀླན་ཀ་མཐའ་དག་སེལ། ད་འདི་གསུང་ཡ་དེ་རེད། ད་གང་ལྟར་སྟོང་པ་རྟེན་འབྱུང་། རྟེན་འབྱུང་སྟོང་པའི་དོན་ལ་ཡ་ཤར་ཡ་ཅིག་གི་ད་འདི། རྩ་ཤེ་ཊིཀ་ཆེན་ནང་ལ་ཡ། དེ་ནི་དབུ་མ་པའི་ལྟ་བའི་གོ་བ་ཡག་པོ་ཆགས། དབུ་མའི་ལྟ་བའི་ཅིག་ཕ་གི་ཅིག་མྱོང་བ་རུ་ཕྲན་བུ་ཅིག་ཤར་ཡོང་མཁན། ཅིག་ཁ་སོ་འཆར་ཡོང་མཁན་ཅིག་མྱོང་བ་རུ་ཕྲན་བུ་ཡོད་བསྡད་མཁན་ལ་ཡ་ཨེ་ནི། དེ་རྟེན་འབྲེལ་མི་བསླུ་བར་མཐོང་བ་ཙམ་ཉིད་ནས་ད་ངོ་བོ་ཉིད་གྲུབ་པས་སྟོང་བ་རེད་བསམ་པ་དེ་དྲན་ཡག་ཡོང་གི་རེད་ཟེར་ནས་དེ་གསུང་གི་འདུག་ག། སོ་དེ་ཚོའི་གྲས་དེ་ད་ཡུན་རིང་པོ་བསམ་བློ་བཏང་ནས་ཡོང་དགོས་ཆགས་ཀྱི་ཡོད་རེད། ད་འོ་འདི་གི་གང་ལྟར་དེ་ངས་བཤད་ཡ་དེ་སྟོང་པ་ཉིད་ཟེར་ཡ་དེ་ཨེ་ནི། དམིགས་གཏད་མཐའ་དག་བཤིག་པའི་སྒོ་ནས་བདེན་འཛིན་གྱི་ཨེ་ནི་རྣམ་རྟོག་གི་སྤྲོས་པས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་ཡ་ད་དེ་ཅིག་རྩ་འགོག་བཏང་ཡག་དོན་དག་ལ་སྟོང་ཉིད་སྒོམ་དགོས་ཀྱི་ཡོད། སྟོང་ཉིད་ཀྱི་ལྟ་བ་དེ་དོན་དག་དགོས་པ་དེའི་ཆེད་དུ་ཡིན་པ་རེད། ཨེ་ནི་སྟོང་ཉིད་ཀྱི་དོན་ཕ་གི་གོ་བ་རུ་ཡག་པོ་ཆགས་མྱོང་བ་རུ་སྐྱེས་ཡོང་དུས་ཙང་ནས་ཨེ་ནི་སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ་ཟེར་ད་དེ་བས་བསམ་མེད། བསམ་མེད་ད་གཉིས་མེད་ཟེར་བ་རེད། ད་གང་ལྟར་ཅིག་སྨྲ་བསམ་བརྗོད་མེད་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། ཨོ། ད་སྟོང་ཉིད་ཀྱི་དོན་དེ་རྟེན་འབྱུང་གི་དོན་རེད་ཟེར་གསུངས་བཞག་པ་ད་འདི་གི་ད་མགོན་པོ་ཀླུ་སྒྲུབ་ཀྱིས་ཅིག་དབུ་མ་པ་ལ་ཚུར་སྐྱོན་བརྗོད་ཡོང་བསྡད་པ་དེ་གི་ལན་སྐྱོན་སྟངས་དེ་སྡོམ་འདི་འདྲ་ཅིག་གི་ཐོག་ནས་ལན་སྐྱོན་འདུག་ག། ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དེ་ལྟར་ཨེ་ནི་ད་འདི་རྗེ་རིན་པོ་ཆེ་གིས་ད་ལྷག་མཐོང་ཆེན་མོའི་ནང་ལོགས་ལ་ཡ་ཨེ་ནི་སྔོན་ལ་དགག་བྱ་ངོས་འཛིན། དགག་བྱ་འགོག་པ་དེ་ཐལ་རང་གང་གིས་བྱེད་པ། བྱེད་པ་དེ་ལ་བརྟེན་ནས་ལྟ་བ་རྒྱུད་ལ་སྐྱེ་ཚུལ་ཞེས་གསུངས་བཞག། ད་འདིའི་དེ་གནད་འགག་ཆེན་པོ་ཞིག་རེད་ད། དེའི་ཁུངས་གཏུགས་ས་དེ་ཚིག་གསལ་ལ་ཁུངས་གཏུགས་འདུག་ག། དེ་རྗེ་རིན་པོ་ཆེ་གི་རང་བཟོ་མ་རེད། ཚིག་གསལ་ལ་ཁུངས་གཏུགས་ཡོད་རེད། ཚིག་གསལ་གྱིས་ཕ་གི་ཆོས་ཅན་མཐུན་སྣང་བ་ཡོད་མེད་གསུངས་བཞག་དེ་དེ་ཐུག་ས་དེ་སློབ་དཔོན་ལེགས་ལྡན་གྱིས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་ལ་ཡ་ཡང་ཅིག་དོགས་སློང་བཟོ་འདྲ་དེ་འདྲ་ཏོག་ཏོག་གནང་ཡོད་རེད། འོ་ད་དེ་ནས་འཕྲོས་ནས་ཨེ་ནི་སློབ་དཔོན་གཉིས་ཀྱི་དགོངས་པ་བཞེས་སྟངས་ལ་ཏོག་ཙམ་ད་ཁྱད་པར་ཡོད་བསྡད་པ་དེ་ཡིན་དེ་ཨེ་ནི་རྩོད་ཡོང་དུས་ཙང་ནས་དྲི་བ་དྲིས་ལན་ཟེར་དགོས་རེད་པས། ཅིག་འདུག་སེ་དཔྱད་བསྡུར་བྱས་ཡོང་དུས་ཙང་ནས་ཨེ་ནི་ཁྱད་པར་ཅིག་ཐོན་ཡོང་ངེས་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དཔལ་ལྡན་ཟླ་བ་གྲགས་པས་ཚིག་གསལ་སྐབས་ལ་ཡ་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གསུངས་བཞག་པ་དེ་དེ་ག་ཟེར་རེད། སྒྲུབ་བྱེད་དང་ལྡན་ལྡན་གྱི་ཡིན་པ། སློབ་དཔོན་ཨེ་ནི་ལེགས་ལྡན་གྱིས་དེ་སྐྱོན་བརྗོད་གནང་བཞག་པ་དེ་ཡིན་དེ་ཅིག་ཐ་སྙད་ཕྲ་མོ་ཅིག་མ་གཏོགས་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་ཏོག་ཙམ་ཐུགས་ལ་ད་ག་ཟེར་རེད། མ་ཤོང་བ་བྱས་ནས་ད་དོན་དམ་པར་ངོ་བོ་ཉིད་ཀྱིས་མ་གྲུབ་པ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་ཡོད་པ་ཅིག་ད་གསུངས་བཞག་ཅིག། དེ་ལ་བརྟེན་ནས་ད་ཆོས་ཅན་མཐུན་སྣང་བ་ཡོད་མེད་ཀྱི་རྩོད་པ་དེ་དེ་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཐལ་རང་གི་ཁྱད་པར་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། གཞན་དབུ་མ་པ་གཅིག་པ་རེད། ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་རེད་ཟེར་གསུང་ཡ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་རང་རྒྱུད་པའི་ལྟ་བ་དེ་གིས་བདེན་འཛིན་ཕྲ་མོ་ལ་གནོད་ཀྱི་ཡོད་མེད་ད། ད་དབུ་མ་ཐལ་འགྱུར་བ་ཟེར་ནས་མི་འདུག། ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་ལྟ་བ་དེ་གིས་ ཨེ་ནི་དམིགས་གཏད་མཐའ་དག་བཤིག་གི་ཡོད་པ། ད་དེ་ཚོའི་ཁྱད་པར་ག་འདྲ་ཡོད་མེད་དེ་ཨེ་ནི་སྔོན་ལ་དཔེ་ཆ་བལྟས། ཨེ་ནི་དེ་ནས་སོ་སོ་བསམ་བློ་བཏང་། ད་འདུག་ཟེར་ནས་ཤེས་དགོས་ཞིག་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས། འོ་དེ་འདྲ་ཡིན་དུས་ཙང་ནས་ད་ཨ་ད་དེ་ག་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ག་ད་ཨེ་ནི་མདོ་སྡེ་ཤེར་ཕྱིན་གྱི་མདོའི་ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་རྩལ་དུ་བཏོན་ནས་ཨེ་ནི་གསུངས་བྱས་འདུག་ཟིན་པ་རེད། ཨེ་ནི་དེའི་རྗེས་ལ་ཡང་འཕགས་པ་ཐོགས་མེད་བྱུང་ནས་གཙོ་བོ་ཅིག་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཕར་གསལ་བར་མཛད་ཡག་གི་བཀའ་བབས་དེ་འདི་རེད་ཤག་ཤེར་ཕྱིན་འགྲེལ་ཚུལ་གཉིས་བྱུང་། ད་ཤེར་ཕྱིན་འགྲེལ་ད་དོ་འགྲེལ་ཚུལ་ཟེར་ན་འདུག་ཤེར་ཕྱིན་འགྲེལ་མཁན་གྱི་ད་བརྒྱུད་པ་རུ་གཉིས་བྱུང་ནས་གཅིག་གིས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་འདོན་བྱས་གསུངས། གཅིག་གིས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གཙོ་འདོན་བྱས་གསུངས། ཨེ་དེ་དང་ཆབས་ཅིག་ཨེ་ནི་ཁ་སང་གམ་བྱུང་ན་ཤེས་རེད། ཨེ་ནི་འཕགས་པ་ཐོགས་མེད་ཀྱིས་བྱམས་པ་མགོན་པོའི་བྱམས་ཆོས་སྡེ་ལྔ་དེ་ཨེ་ནི་མངོན་རྟོགས་རྒྱན་གྱི་དགོངས་པ་མངོན་རྟོགས་རྒྱན་ལ་ཅིག་ཨེ་ནི་ཅིག་བདག་མེད་ཕྲ་རགས་དེ་འདྲའི་ཅིག་གསུངས་བསྡད་ཀྱི་འདུག་ག་གཟུང་འཛིན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་། རྟེན་ཅིང་སྲིད་པ་ལ་ཟེར་ནས་ཨེ་ནི་གཟུང་རྟོག་སྤང་འཛིན་རྟོག་མི་སྤང་ཟེར་དེ་འདྲའི་གི་ད་རྣམ་དབྱེ་ཞིག་གསུངས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་མངོན་རྟོགས་རྒྱན་གྱི་ད་སྤྱི་ཁྱབ་རུ་ཅིག་རིགས་ཅན་གསུམ་ཀའི་ད་དོན་དག་མང་དུ་ཁྱབ་བསྡད་མཁན་གསུངས་བཞག་ཅིག་ཡིན་ནའི་ད་མཐར་ཐུག་གི་ད་དགོངས་པ་དེ་དབུ་མ་པའི་ལྟ་བ་ད་གའི་སྒང་ལ་འགྲོ་བསྡད་མཁན་ཅིག་བྱས། ད་རྒྱུད་བླ་མའི་ཁ་ཐུག་ལ་ད་ག་རང་རེད། དབུ་མའི་ལྟ་བ་ད་ག་རང་། ད་མདོ་སྡེ་རྒྱན་གྱི་ཡང་རྣམ་རིག་པའི་ལྟ་བ་དེ་ཡང་གསུངས་བྱས། རྣམ་ཤེས་ཚོགས་བརྒྱད་གསུངས་བཞག་ཅིག་ཨེ་ནི་ཆོས་དབྱིངས་རྣམ་འབྱེད་དང་ཨེ་ནི་དབུས་མཐའ་རྣམ་འབྱེད་ཀྱི་ཨེ་ནི་རྣམ་རིག་པའི་ལྟ་བ་དེ་མ་དང་བསྟུན་པ་རུ་ཞིག་གསུངས་བཞག་ཅིག་བྱམས་པ་མགོན་པོའི་གཞུང་ལ་ཡང་བྱམས་ཆོས་སྡེ་ལྔའི་ནང་ལ་དབུ་སེམས་གཉིས་ཀའི་ཅིག་ལྟ་གྲུབ་སྐོར་མ་ཅིག་གསུངས་བཞག་པ་ཅིག་ད་ཐོགས་མེད་ཀྱི་བཀའ་བབས་དེ་གཅིག་བྱས་ན་འདི་འདྲ་ཡོད་ཆོག་གི་མེད་འགྲོ། གང་ལྟར་བཅོམ་ལྡན་འདས་རང་གི་མདོ་སྡེ་དགོངས་འགྲེལ་བའི་ག་སོགས་རེ་བོད་ཀྱི་རྣམ་རིག་གི་ལྟ་བ་དེ་བས་ད་དགོས་པའི་དབང་གིས་འདུག་གསུངས་བཞག་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་མགོན་པོ་ཀླུ་སྒྲུབ་ཀྱིས་བས་གསལ་བར་བཀྲལ་ཟིན་པའི་རྗེས་ལ་ཨེ་ནི་རྣལ་འབྱོར་སྤྱོད་པའི་ག་སོགས་ད་རྣལ་འབྱོར་སོགས་ད་ག་ད་རྣམ་རིག་པའི་ད་ལྟ་བ་དེ་ཡང་ཅིག་ཕར་ཅིག་རྩལ་འདོན་བྱས་ནས་ཕར་གསལ་དུ་གཏོང་ཡག་རུ་ཅིག་གིས་ཨེ་ནི་ཐུགས་འགན་རུ་དེ་བཞེས་བྱས། འོ་ད་འདུག་བྱས་ནས་ཨེ་ནི་རྣམ་རིག་པའི་ལྟ་བའི་སྲོལ་འབྱེད་བཟོ་འདྲ་ཅིག་ཆགས་པ་རེད་ད། ལྟ་བ་ལ་ཡང་ཨེ་ནི་དབུ་སེམས་ཀྱི་ལྟ་བ་གཉིས་བྱས། མགོན་པོ་ཀླུ་སྒྲུབ་དབུ་མ་པའི་ལྟ་བའི་སྲོལ་འབྱེད། ཐོགས་མེད་རྣམ་རིག་པའི་ལྟ་བའི་སྲོལ་འབྱེད་བཟོ་འདྲ། དེའི་གོང་ལ་རྣམ་རིག་གི་གཞུང་འདི་འདྲའི་པའི་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་པ་ཕལ་ཆེར་མེད་པ་མིན་འགྲོ། འོ་དེ་འདྲ་རེད་ཤག་སོང་ད་དེའི་དེ་གང་ལྟར་ཤེས་དགོས་ཅིག་རེད་འདུག་ག་ད་དེའི་དེ་གི་སྟོང་ཉིད་ཀྱི་ལྟ་བའི་དགོས་པ་དེ་ཡག་པོ་ཞིག་མ་ཤེས་ན། ད་དེ་སྒོམ་སྦྱོང་ཚར་རོགས་རེད་བསམ་ནས་ནི་གཡུག་བཞག་བསམ་ལ་སླེབས་ཀྱི་རེད་པ་ད། ད་སྟོང་ཉིད་ཀྱི་ལྟ་བ་དེ་དམིགས་གཏད་མཐའ་དག་བཤིག་བྱས། བདེན་འཛིན་གྱི་སྤྲོས་པ་ལ་ཡང་ད་ཐད་ཀར་གནོད་ཐུབ་ཡ་ཅིག་གི་ད་དེའི་གནད་འགག་དེ་མཐོང་པ་ཡིན་ན། ད་རྙོག་དྲ་ཚ་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་རེད་དེ། ཨུ་ཚུགས་བརྒྱབ་ནས་ད་འགྲོ་དགོས་ཡ་ཅིག་གང་ལྟར་ཐར་པ་འདོད་ཕྱིན་ཆད་ཐར་པ་ཐོབ་འདོད་སྐྱེ་ཡ་ཅིག་དང་། ཨེ་ནི་བྱང་ཆུབ་ཀྱི་གོ་འཕང་ཟེར་ཡ་དེ་ལ་གོ་བ་ཆགས་པ་ཅིག་བྱེད་ཀྱི་ཡིན་ན། སྟོང་ཉིད་ཀྱི་ལྟ་བ་ལ་ཨུ་ཚུགས་མ་བརྒྱབ་པ་ཐབས་མེད་པ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་ཤག་ངས་འདི་ཅིག་ལབ་སྙིང་འདོད་སོང་། འོ་ད་འདི་བྱས། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡ་དེ། ཨེ་ནི་བྱེ་བྲག་སྨྲ་བའི་འདོད་པ། ཨེ་ནི་མདོ་སྡེ་པ། ད་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཟེར་ནས། རིགས་པའི་རྗེས་འབྲང་གི་མདོ་སྡེ་པས་རིགས་པ་གཙོ་བོ་བྱས་ནས་གསུངས་ཡོང་དུས་ཙང་ནས། ཨེ་ནི་བྱེ་བྲག་སྨྲ་བའི་འདོད་པ་ལ་ཡང་འདོད་པ་འགོག་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་ཡང་རྣམ་རིག་པ་ལ་ཡང་སླེབས་ཡོང་དུས་ཙང་ནས། ཨེ་ནི་མདོ་སྡེ་པས་འདོད་པའི་མདོ་སྡེ་པའི་ཕྱི་དོན་འདོད་ཀྱི་ཡོད་རེད་ཅེས། འདི་ཚོ་གྲས་ལ་ཨེ་ནི་རྣམ་རིག་པའི་རིགས་པས་འདི་ཕར་བཀག་ནས། ཡང་ཟབ་ཏུ་ཅིག་ཕྱིན། ད་ཟབ་ཏུ་སོང་རེད། ད་འདི་མི་ཤེས། ད་དབུ་མ་ཐལ་འགྱུར་བས་ཕྱི་དོན་བཞེད་ཀྱི་ཡོད་རེད། ཕྱི་དོན་ཡོད་ཟེར་གསུང་གི་ཡོད་རེད། ཁོ་ར་ནང་ག་ཚོད་རེད་དེ། རང་འཛིན་རྟོག་པ་ལས་རྫས་གཞན་པ་ཅིག་གིས་ཕ་གིར་ད་རྫས་ཟེར་དེ་ཡང་ཁས་ལེན་གྱི་ཡོད་པ་མི་ཤེས། རྫས་ཟེར་གྱི་ཚིག་དེ་ནམ་རྒྱུན་ད་ཅིག་གི་དངོས་པོ་ཅིག་བདེན་པ་བར་ཅིག་ལ་ཡང་གོ་གི་འདུག་ག་བྱས་ཙང་ཀ་ང་ཆུང་ཆུང་སྒང་ལ་ཡ་སེར་སྨད་དགེ་བཤེས་ལགས་ཀྱིས། སེར་སྨད་མཚན་ཞབས་དགེ་བཤེས་ལགས་ཀྱིས་ཨེ་ནི་ཐལ་འགྱུར་བའི་ལུགས་ལ་ཚོགས་རྫས་ཡོད་མ་རེད་པས་ཟེར་ནས། དགེ་བཤེས་ལགས་ཚོགས་རྫས་ལ་དགའ་པོ་རེད། ཚོགས་ད་ཅི་ཟེར་ཚོགས་རྫས་ཡོད་མ་རེད་པས་ཟེར་ནས་འོ་རྒན་འདི་ནས་གསུང་གི་ཡོད། བྱས་ཙང་འོ་དེ་འདྲ་ཡིན་དུས། ལྟ་བ་རྫས་གཞན་ཟེར་ཟེར་གྱི་ཡོད་ན་མེད་ན་གང་ལྟར་ག་ཡིན་ན་མེད་ན་ག་ཟེར་དགོས་རེད། ངོ་བོ་ཐ་དད་པ་ཅིག་ད་གསུང་གི་ཡོད་རེད་པ། ད་ག་ད་འདི་ཁྱད་ཀྱི་མི་འདུག་ག་ད་ཡིན་ནི་མདོ་སྡེ་པའི་ཅིག་འདོད་ཚུལ་དེ་ཚོ་གྲས་དེ་ཡང་རྣམ་རིག་པའི་ལྟ་བ་ལ་ཡར་སླེབས་དུས་དེ་ཡང་ཟབ་ཏུ་ཕྱིན། ད་དཔེར་ན་མདོ་སྡེ་པས་གང་ཟག་བདག་མེད་གསུངས་བསྡད་ཀྱི་ཡོད། ཆོས་ཀྱི་བདག་མེད་ཕལ་ཆེར་ཡོད་མ་རེད། ད་རྣམ་རིག་པས་བདག་མེད་གཉིས་གསུངས་ནས་ཆོས་ཀྱི་བདག་མེད་ཟེར་གསུངས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གང་ཟག་བདག་མེད་ཟེར་དེ་ལོངས་སྤྱོད་པ་པོའི་བདག་དེ་བྱས། དེ་བདག་མེད་པ་རེད་ཟེར་གཅིག་གྲུབ། དེ་ནས་ཆོས་ཀྱི་བདག་མེད་ཟེར་ཚུལ་ནི་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་དེ་གྱིས་དེ་བདག་མེད་པ་རེད། གཞན་དཔེར་ན་གང་ཟག་བདག་མེད་པ་ཅིག་གོ་བ་རགས་པ་རུ་ཅིག་ད་གང་ཟག་བདག་མེད་རགས་པ་རུ་ཅིག་གོ་བ་ཆགས་པ་ཡིན་ནའི་ཕུང་སོགས་ཀྱི་ཆོས་ལ་དམིགས་ནས་ཆགས་སྡང་སྐྱེ་ཡ་ཅིག་ཡོང་ས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ལོངས་སྤྱོད་པ་པོའི་བདག་ཨེ་ནི་ག་ཟེར་དགོས་རེད་བོད་སྐད། ད་བདག་མེད་པ་གང་ཟག་གི་བདག་མེད་འདི་གསུངས་ནས་དེ་ཙམ་དུ་མ་ཟད་པའི་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་དེ་ཡིན་དེ་བདག་མེད་པ་རེད་ཟེར་ཡག་གི་ཆོས་ཀྱི་བདག་མེད་གསུངས་དུས་དེ་ནི་ཁོ་རྒྱ་ཆེར་འགྲོ་བསྡད་ཀྱི་འདུག་བ། ད་ཆོས་ཀྱི་བདག་མེད་ཀྱི་ནང་ལ་ཡང་ཨེ་ནི་གཟུང་འཛིན་གཉིས་སྟོང་སེམས་བདེན་གྲུབ་ཟེར་གསུངས་ཡོང་དུས་ད་ཕྱི་རོལ་གྱི་ཆོས་དེ་ཡིན་དེ་ཕར་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས་ཅིག་གི་བདེན་པ་བཀག་ནས་པའི་རྫུན་པ་རུ་ཅིག་ལ་ཡང་ཤར་ཡིན་ནའི་ནང་སེམས་ཀྱི་བདེ་སྡུག་གི་མྱོང་བ་དེ་ཡིན་དེ་བདེན་གྲུབ་རེད་བ། བྱས་ཙང་ཀ་ནང་གི་མྱོང་བ་དང་འབྲེལ་བའི་ཆགས་སྡང་དེ་དེར་གནོད་ས་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྣམ་རིག་པའི་ཤེས་པ་བདེན་གྲུབ་ཁས་བླངས་བཞག་དེ་ལ་ཡང་ཨེ་ནི་དབུ་མ་པས་སྐྱོན་འཕེན་ཡག་དེ་ག་ཚོད་ཁོ་རྒྱུ་མཚན་འདུག་བ། ཨེ་ནི་ད་དེ་ནས་ཡར་བྱས་ནས་ཨེ་ནི་དབུ་མ་པའི་ནང་གསེས་ལས་ཨེ་ནི་ཕྱི་དོན་རེད་བ་རེད། ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་དེའི་དེ་གི་རྣམ་དབྱེ་མར་ཕྱེ་ནས་ད་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་ད་ལྟ་གྲུབ་དེ་ད་ཟབ་ཤོས་རེད། ད་ཆགས་བསྡད་པ་ཟབ་ཤོས་རེད། འོ་དེ་འདྲ་རེད། འོ་བྱས་ནས་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད། ད་འོ་ན་ཨེ་ནི་གོང་མ་གོང་མ་རྣམས་ཀྱིས་གནོད་པ་འཕེན་སྟངས་ག་རེ་ཟེར་ལབ་ན། སྔོན་ལ་མཐུན་སྣང་དུ་གྲུབ་བསྡད་མཁན་ཅིག་མཐུན་སྣང་ཟེར་བ་རེད་པས། ད་གང་ལྟར་ཅིག་ཐུན་མོང་དུ་གྲགས་ཁ་ཞིག་གྲུབ་བསྡད་མཁན་ཅིག་གི་ཐོག་ལ་ཡང་ཨེ་ནི་དཔྱད་པ་བྱས་ནས་ཡོང་དུས་ཨེ་ནི་གཅིག་གི་འདོད་ཚུལ་དེ་གཞན་དེ་གི་འདོད་གཞན་དེ་གི་བར་དུ་བལྟས་ཡོང་ན་དེ་ཨེ་ནི་འགལ་འདུ་ཡོད་བསྡད་པ་ཅིག་གི་ཁོ་འགྲིག་ཡོང་གི་རེད་པ། དེ་འདྲ་ཡིན་དུས་གཉིས་ཀ་ཡང་ནི་འདོད་པའི་དཔེ། འབྲས་བུའི་དོན་དུ་མ་བྱས་ཕྱིར། འོ་ན་ཨེ་ནི་གྲུབ་མཐའ་གོང་མ་གོང་མའི་འདོད་ཚུལ་ཨེ་ནི་གྲུབ་མཐའ་གོང་མ་གོང་མས་བཀག་ནས་ཡོང་གི་ཡོད་རེད། ཨེ་ནི་འདིའི་རིགས་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་དུས་ཙང་ནས་ཨེ་ནི་གང་ཡང་མེད་བསྡད་པའི་བཟོ་འདྲ་ཆགས་ཡོང་དུས་ཨེ་ནི་ཡི་གེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དང་ཡང་ན་ཅིག་ད་གང་ལྟར་ཆོས་ཅན་ང་རང་ཚོ་དངོས་སུ་བོད་ཀྱི་ཕན་གནོད་འབྲེལ་བསྡད་མཁན་འདི་ཡི་དེ་ཨེ་ནི་མེད་པ་ཆགས་ཀྱི་རེད་ཟེར་ན་མ་རེད། འབྲས་བུའི་དོན་དུ་མ་བྱས་ཕྱིར། ཕན་གནོད་དངོས་སུ་འབྲེལ་བསྡད་མཁན་དེ་དེ་མ་བརྟགས་མ་དཔྱད་པའི་ངང་ནས་ཕན་གནོད་འབྲེལ་བསྡད་མཁན་ཅིག་ད་དེ་ཡང་རྗེ་རིན་པོ་ཆེའི་གསུང་འདི་ཕལ་ཆེར་དེ་ཡང་ཟབ་ཤོས་ཅིག་རེད་ཤག་ཨེ་ནི་ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ཙམ་དུ་མ་ཟད་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་ཀྱང་མི་གནོད་པ་གསུམ་གྱི་སྟེང་ནས་ད་ཐ་སྙད་དུ་ཡོད་པ་དེ་བཤད་ཡོང་གི་འདུག་ག་འདི་ཕལ་ཆེར་རྒྱ་གར་གཞུང་ཚོའི་ནང་ལ་དགོངས་པ་ད་འདི་ཡོད་རེད་དེ། ཚིག་གསལ་པོ་རང་ཡང་ཡོད་པ་ཅིག་ངས་མཐོང་མ་སོང་། ད་ཡོད་ཡོད་ཀྱི་རེད། ངས་ཡང་ཆ་ཚང་ཞིག་མ་རེད། རོབ་ཙམ་རོབ་ཙམ་བལྟས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་འདི་ཡང་འདི་ཟབ་ཤོས་སུ་མཐོང་སོང་། ཐ་སྙད་དུ་གྲགས་པ་ཡིན་པ། ཐ་སྙད་དུ་གྲགས་ཚད་ཡོད་དགོས་ཀྱི་མ་རེད་བ། ཨེ་ནི། ད་དེ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་ནུས་ཀྱི་སྟེང་ནས་ཐ་སྙད་དུ་གྲགས་པའི་ཐོག་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཞིག་འདུག་ན་ད་དེ་ཐ་སྙད་ཚད་གྲུབ་ཆགས་བསྡད་ཡོད་རེད། ད་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་འདུག་ན། ཐ་སྙད་དུ་གྲགས་པ་བྱས་ནས་དེ་ནི་ཚད་མས་གནོད་པ་ཡིན་དུས་ཙང་ནས་ཨེ་ནི་ཁས་བླངས་ན་མི་འགྲིག་པ་ཆགས་པ་རེད། ད་ཀུན་གཞི་ལྟ་བུ། མཚན་གཞི་ཡིད་ཀྱི་ཀུན་གཞི། མཚན་གཞི་ཀུན་གཞི་ལྟ་བུ་བཞག་ཡོང་དུས་ཙང་ནས་དེ་གང་ཟག་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་པ་ཡིན་དུས་དེ་ལ་ཐ་སྙད་དཔྱོད་པའི་རིགས་པས་མ་གནོད་ན་ཡང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་གནོད་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཀུན་གཞི་ལྟ་བུ་ཐ་སྙད་དུ་ཡང་བོད་སྐད་མི་ཁས་ལེན་མི་རུང་བ་ཅིག་ཡོད་པ། ད་དེ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པས་གནོད་ཡོང་གི་ཡོད་རེད། དེ་ཞིབ་ཚགས་པོ་བཞག་འདུག་ག་འོ་ད་དེ་འདྲ་ཡིན་དུས་འབྲས་བུའི་དོན་ཟེར་ནས་འོ་ད་ང་ཚོས་ཕན་གནོད་དངོས་སུ་འབྲེལ་ཡག་ཅིག་དེ་ཚོའི་གྲས་དེ་ཨེ་ནི་ཕར་རིགས་པས་དཔྱད་ནས་རྙེད་པའི་ལུགས་སུ་བྱས་ནས་བཞག་པ་མ་རེད། མ་བརྟགས་མ་དཔྱད་པའི་ཨེ་ནི་སྒོ་ནས་བཞག་པ་རེད། འོ་ན་རྩོད་པ་ག་ཡོད་རེད་ཟེར་ན། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུའང་རྟོགས་བྱེད་ཀྱི། སྒྱུ་མ་ལྟ་བུ་མིན་པས་འདིར། རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་དཔེར་ན་གཞི། དཔེར་ན་མེ་ཏོག་ལྟ་བུ་ཞིག་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པའི་ ལྟ་བ་དེ་འདྲ་འདོད་བསྡད་མཁན་འདི་གིས་མི་རྟག་དེ་ཁས་ལེན་གྱི་རེད། གཉིས་ཀ་ལོག་གིས་མཐོང་བསྡད་པ་གཅིག་པ་རེད་དེ། ཅིག་ཤོས་འདི་གིས་ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་ཡོད་རེད། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུའང་རྟོགས་བྱེད་ཀྱི། དབུ་མ་པ་ཐ་སྙད་དུ་རང་མཚན་མི་ཤེས་པ་དེ་གིས་ང་རང་ཚོ་ལ་ཡ་ཕ་གི་མེ་ཏོག་སྣང་ཡོང་དུས་ཙ་ནས་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ལ་བལྟ་བསྡད་ཀྱི་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད། དེ་འདྲ་ཡིན་དུས་སྒྱུ་མ་ལྟ་བུ་མིན་པས་འདིར་རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་དགག་བྱའི་སྣང་ཚུལ་དེ་ལ་ཡ་ཨེ་ནི་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པས་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་། བྱེད་དུས་ཕལ་ཆེར་དེ་ང་ཚོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། དེ་ཙམ་གྱིས་སྣང་བ་གཅིག་ཕ་གིའི་སྣང་བ་ལྟར་དུ་ཕ་གི་གཅིག་ཡོད་དེ་ངེས་ཅིག་ད་འདི་དེ་འདྲའི་གི་ད་ཕ་གིའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། སྣང་བའི་ཆོས་དེ་འདྲ་གཅིག་ཡོད་རེད། ད་དེ་ཨ་ནི་དོན་དམ་པར་གྲུབ་མ་གྲུབ་དཔྱད་ཡོང་དུས་ཙ་ནས་ཨ་ནི་དོན་དམ་དཔྱོད་བྱེད་སྒང་ལ་ཕྱིན། བྱས་ཙང་ང་རང་ཚོའི་ཅིག་སྒོ་ལྔའི་ཤེས་པ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་ཡ་དེ་ཙམ་ཞིག་ཕལ་ཆེར་ཡོད་པ་བྱེད། རེད་བ། ས་དེ་འདྲ་ཡིན་དུས་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་། རིགས་ངོའི་དགག་བྱ་ས་དེ་གང་འགྲོ་བསྡད་ཀྱི་འདུག་བ། ད་དབུ་མ་པས་དེ་ཐ་སྙད་དུ་རང་མཚན་མི་ཤེས་པས་ད་དགག་བྱ་བདེན་པ་ང་ཚོ་དབང་ཤེས་ལ་སྣང་གི་ཡོད་རེད། ད་དུས་དཔེར་ན་ངས་མར་ཁྱེད་རང་ཚོ་བལྟས་དུས་ཙ་ནས་ཁྱེད་རང་ཚོ་དེ་ཕ་གི་བདེན་པ་ཡི་རེད། ཚོགས་ཁང་དེ་འདྲ་ཞིག་ནང་ལོགས་ལ་མི་ད་སྟོང་ཕྲག་གཅིག་གཉིས་ཤིག་དེ་ཡོད་རེད། མི་རང་རེད། བདེན་པ་རེད། ས་ད་དེ་སྣང་ཡོང་དུས་ཙ་ནས་ཕ་ནས་ཡོད་བསྡད་པ་ཅིག་སྣང་ཡོང་གི་འདུག་ག། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། ཅིག་སྣོད་བཀོད་པ་དེ་ཡིན་ནའི་འདྲ། བཅུད་ཀྱི་སེམས་ཅན་ཚོ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཕར་ངོས་ནས་ལིང་ངེ་ཡོད་བསྡད་པ་ཅིག་སྣང་གི་འདུག་ག། ད་འདི་དགག་བྱ་སྣང་ཚུལ་ཆགས་ཡོད་རེད། རེད་བ། བྱས་ཙང་དགག་བྱ་བདེན་པ་དབང་ཤེས་ལ་སྣང་སོང་བ། དེ་ཡག་པོ་ཆགས་འདུག་ག། ཅིག་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། འདི་དོན་གྱི་ངོས་ནས་གྲུབ་མེད་པ་ཅིག་དང་དོན་གྱི་ངོས་ནས་གྲུབ་པ་ཅིག་སྣང་ཡོང་དུས་ཙ་ནས་ཁོ་སྣང་གནས་མི་མཐུན་པ་བྱས་བྱས། པའི་གཉིས་སྣང་ཟེར་ཡག་གི་གཉིས་ཆོས་ཅིག་སླེབས་སོང་བ། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་ཐོན་ན་ད། བདེན་ནོ་མ་སྙམ། ཨ་ནི་སྟོང་ཉིད་ཀྱི་ངོ་བོར་ལྟོས་ཟེར་ཡག་གི་ད་དེ། ད་འདུག་སེ་བསམ་བློ་ཞིག་བཏང་པ་ཡིན་ན་འོ་ད་སྣང་བ་ལྟར་དུ་གྲུབ་མེད། མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་མེད་བསམ་པ་ཅིག་ཁོ་ཐག་ཆོད་པ་ཅིག་བསམ་བློ་ཅིག་སླེབས་པ་ཡིན་ན། ད་ཨ་ནི་ཁོས་དེ་བདེན་འཛིན་གྱི་རྣམ་རྟོག་ལ་ཡ་ཕ་གི་གནོད་ཐུབ་ཡ་ཅིག་ས་འདི་འདྲ་ཡིན་དུས་ཙ་ནས་སྒྱུ་མ་ལྟ་བུ་མིན་པས་འདིར་རྣལ་འབྱོར་པ་དང་འཇིག་རྟེན་རྩོད། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། གྲགས་པས་ཡིན་གྱི། འོ་ད་དེ། གཟུགས་སྒྲ་ལ་སོགས་པ་འདི་གྱིས་དེ་ང་རང་ཚོ་ཕའི་དངོས་སུ་ཕ་གི་ད་མྱོང་བསྡད་ཡ་ཅིག་ད་ཕའི་མཐོང་ཆོས་སུ་ཡོད་བསྡད་པ་ཞིག་རེད་དེ། གྲགས་པས་ཡིན་གྱི། གྲགས་པ་ཙམ་གྱི་སྒོ་ནས་ཡོད་པ་རེད། རེད་མ་གཏོགས། བློ་ལ་སྣང་བ་ནང་བཞིན་སྣང་བ་ལྟར་དུ་ཕ་གི་ཚད་མས་གྲུབ་པའི་སྒོ་ནས་ཡོད་པ་ཅིག་མ་རེད། གྲགས་པས་ཡིན་གྱི་ཚད་མས་མིན། ཡང་ན་ཚད་མ། ད་སྤྱིར་བཏང་ཡིན་ནི། ཚད་མའི། དཔེར་ན་ཅིག་རྣམ་འགྲེལ་དང་ཚོའི་ནང་ལོགས་ལ་ཡ་རང་མཚན་ལ་བསླུ་མི་བསླུའི་སྒང་ནས་ཨ་ནི་ཚད་མའི་སྐད་ཆ་དེ་བཤད་ཡོང་གི་ཡོད་རེད་བ། ར་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་ད་ཚད་མ་ཡོད་མ་རེད། ད་ད་འདི་ད་དེ་འདྲ་ཅིག་གསུང་གི་ཡོད་ས་རེད། གང་ལྟར་མ་འཁྲུལ་བའི་ཚད་མས་མ་འཁྲུལ་བའི་ཚད་མས་རྙེད་ཡ་མེད། ད་འཁྲུལ་བའི་ཚད་མས་ཅིག་ད་ཁོ་རྙེད་ཡ་ད་འཁྲུལ་བའི་ཚད་མ་བཞག་གི་རེད་བ། བདེན་གྲུབ་སྣང་བ་ལ་ལྟོས་ཏེ་འཁྲུལ་བ་རེད་བ། སྣང་ཡུལ་ལ་འཁྲུལ་ཞེན་ཡུལ་ལ་མ་འཁྲུལ་ཟེར་འདི་ལ་དབྱེ་བ་ཕྱེ་དགོས་འདུག་བ། སྣང་ཡུལ་གཟུང་ཡུལ་ཞེན་ཡུལ་འཇུག་ཡུལ་ཟེར་ནས་ཡུལ་གྱི་རྣམ་གཞག་མང་པོ་བཤད་དགོས་འདུག་བ། གཞལ་བྱ་ཡུལ་གྱི་རྣམ་གཞག་ཟེར་ནས་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར། འཇལ་བྱེད་ནི་བློ་ཡི་རྣམ་གཞག་འོ་ད། ཨེ་ནི་ཡུལ་གྱི་བཤད་ཡོང་དུས་ཙང་ནས་ད་ལྟ་ཟེར་ཡག་གི་སྣང་ཡུལ་གཟུང་ཡུལ་འཇུག་ཡུལ་བྱས་ནས་དེ་འདྲ་བྱས་ནས་ཡུལ་གྱི་རྣམ་གཞག་མང་པོ་བཤད་ཡོང་གི་འདུག་བ། འོ་ད་དེ་ཚོའི་གྲས་དེ་ཞིབ་པོ་ཞིབ་ཚགས་པོ་རེད་ཤག་ཨེ་ནི་སྒྲ་རྟོག་སེལ་བས་འཇུག་པ་དང་། ཨེ་ནི་མངོན་སུམ་སྒྲུབ་པས་འཇུག་པ་ཟེར་ཡག་དེ་སྔར་མུ་སྟེགས་པའི་མཁས་པ་མང་པོ་བྱས་ནས། ཨེ་ནི་སྒྲ་རྟོག་མངོན་སུམ་གྱིས་འཇུག་པ་ཡིན་ཟེར་བཤད་དེ། ཨེ་ནི་རང་སྡེ་སྒྲ་རྟོག་སེལ་བས་འཇུག་པ་རེད། བྱས་ནས་འོ་ད་སེལ་འཇུག་སྒྲུབ་འཇུག་ཨེ་ནི་ཡུལ་གྱི་རྣམ་གཞག་ལ་དགག་པ་དང་སྒྲུབ་པ། ཨེ་ནི་དགག་པ་ལས་མ་ཡིན་དགག་དང་མེད་དགག་ཟེར་ནས་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་མར་བཤད་བཞག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ན་ནིང་གཞེས་ནིང་ལོ་ཡིན་པ་ཡོད། ལྡི་ལི་ལ་ཡ། ཨ་ནི་འཛམ་གླིང་ག་ས་བ་ད་ཅིག་པོ་དེ་International ཧིན་དུ་ཀོན་ཕ་རེན་སི་ཞིག་ཚོགས་པ་རེད། དེའི་རྩ་ལ་ཡ་ང་ཡོང་རོགས་གྱིས་ཟེར། ངས་དེ་ཕྱིན་བྱས་ངས་དེ་ལབ་ཡིན། ད་སྔོན་གྱི་ཨེ་ནི་ཅིག་ཨཱརྱ་དེ་བ་དང་ཅིག་ཨེ་ནི་སློབ་དཔོན་ཨེ་ནི་ག་ས་དེ་ལེགས་ལྡན་ལ་སོགས་པ་ཅིག་དེ་ཚོའི་ད་གཞུང་ད་ག་ནང་བཞིན་དབུ་མ་འཇུག་པ་ཅིག་དེ་ཚོའི་གཞུང་ནང་ལོགས་ལ་ཡ་མུ་སྟེགས་པའི་ལྟ་གྲུབ་འཛིན་མཁན་གྱི་མཁས་པ་མང་པོ་དང་རྩོད་ནས་དེ་འདྲ་འདུག་ག། བྱས་ཙང་ང་ཨེ་ནི་དེ་དུས་ངས་དཔེར་བརྗོད་དེ་བརྒྱབ་པ་རེད། སྒྲ་རྟོག་སེལ་འཇུག་དང་སྒྲུབ་འཇུག་ཟེར་དེ་ཚོའི་གྲས་དེ་ཨེ་ནི་རྩོད་པ་ཞེ་དྲག་ཡོང་གི་འདུག་ག་ཟེར། ད་དེ་དུས་དངོས་གནས་དྲང་གནས་ཀྱི་མུ་སྟེགས་པའི་མཁས་པ་མང་པོ་ཞེ་པོ་ཡོད་པའི་བཟོ་ཞིག་འདུག། ད་བར་སྐབས་དེ་ཚོ་ཕལ་ཆེར་ཉམས་བྱས། ད་ཅིག་སྨོན་ལམ་རྒྱག་ཡག་རུ་ཅིག་དང་ཅིག་ཨེ་ནི་ཆོ་ག་འདོན་ཡག་རུ་ཅིག་མ་གཏོགས་དེ་འདྲའི་གི་སློབ་སྦྱོང་ཞེ་དྲག་གཏིང་ཟབ་པོ་ཅིག་གི་བྱེད་མཁན་ཉུང་ཉུང་ཆགས། ཨེ་ནི་ཤེས་མཁན་དེ་ཉུང་ཉུང་ཆགས། ཞེ་དྲག་ཉམས་ཆགས། ད་དེ་ཚོ་ཡིན་གཅིག་མིན་གཅིག་ཅིག་ཆོ་ག་འདོན་བསྡད་ཡག་རུ་ཅིག་དེ་འདྲའི་གི་ཙམ་མ་ཡིན་པའི་ད་གང་ལྟར་ཅིག་རང་ལུགས་ཀྱི་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཡོད་པ་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཅིག་ཡ་སློབ་སྦྱོང་བྱས་ནས་ཡ་དོ་སྣང་བྱེད་དགོས་རེད་ཤག་ཟེར་ནས་ངས་དེ་འདྲ་འབོད་སྐུལ་བྱས་པ་ཡིན། དཔེ་གལ་ཆེན་པོ་རེད་ཤག། སྔར་ནཱ་ལེནྡྲའི་མཁས་པ་ཚོ་ཡོད་པའི་ཁ་ཐུག་ལ་མུ་སྟེགས་པའི་མཁས་པ་མང་པོ་ཡོད་པའི་ཁ་ཐུག་ལ་ནང་པའི་མཁས་པ་ཚོས་ཡང་བོད་ཀྱི་དཔྱད་པ་བྱེད་ཡག་གི་ཅིག་བོད་ཀྱི་ཡ་ལན་བྱེད་མཁན་རུ་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་དེའི་ཐོག་ཅིག་གཟབ་གཟབ་གནང་ཡག་རུ་ཆགས། ཨེ་ནས་ནང་པའི་མཁས་པ་མང་པོ་འདུག་ཐོན་ཡོང་དུས་ཙང་ནས་མུ་སྟེགས་པའི་ཨེ་ནས་ཡང་དེ་ཡ་ལན་སྤྲོད་ཡག་གི་དོན་དག་ལ་ཡང་ཅིག་སློབ་གཉེར་དང་དུ་བྱེད་ཡག་ཅིག་ཡོད་པའི་བཟོ་འདྲ་ཅིག། ཨེ་ནས་བར་སྐབས་ད་ནང་པའི་དེ་ཉམས་འགྲོ་དུས་མུ་སྟེགས་པ་ཚོ་ཡང་ཨེ་ནས་ད་ཆོ་ག་རུ་ཅིག་ད་ཨེ་ནས་ཅིག་དེ་འདྲའི་རུ་བྱས་མ་གཏོགས་དོན་དག་མ་ཤེས་པ་བྱས་འགྲོ་བསྡད་ཡག་མང་པོ་ཞེ་པོ་ཅིག་འདུག་བ། ས་དེ་འདྲ་ཡིན་དུས་འོ་ད་འདིར་བཞག། འབྲས་བུ་འཇིག་རྟེན་པ་དེ་འདི་འབྲས་བུ་ཅན། གྲགས་པ་ཡིན་གྱི་ཚད་མས་མིན། ད་འདི་ནི་མ། ད་འདི་ནི་མ་ཞེ་དྲག་ཞིབ་ཕྲ་འགྲོ་མི་དགོས་ཤག་འོ་འདྲ་བསམ་གི། བྱས་ན་ད་ངས་ལ་འདི་ནི་མ་འདི་སེམས་ཙམ་པ་དང་འགོག་ཡག་ཅིག་གསུང་གི་འདུག། བྱས་ནས་ད། ད་གང་ལྟར་ཨེ་ནི་སེམས་ཙམ་པས་ཅིག་ད་སེམས་ཙམ་པ་དང་འོ་དེ་འདྲས་ཀྱི་ཨེ་ནི་གང་ལྟར་ག་ཟུག་རེད། ཕྱི་རོལ་གྱི་གཟུགས་སོགས་ཀྱི་ཆོས་ཡོད་དམ་མེད་ཟེར་ཡ་དེ་དེ་འཇལ་བྱེད་ཀྱི་བློ་ཚད་མ་ཡོད་མེད་ཀྱི་ཐོག་ནས་ཐག་བཅད་རེད་དང་། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་ཟེར་ནས་བཤད་བསྡད་ཡ་དེ་ག་འགྲོ་གི་འདུག་ག། འཇལ་བྱེད་ཀྱི་ཚད་མ། ད་དེ་ལ་ཚད་མ་ཞིག་མི་ནུས་པ་ཅིག་དེ་འདྲས་ཀྱི་ཐོག་ནས་ཨེ་ནི་འཇལ་བྱེད་ཀྱི་བློ་ཚད་མ་ཅིག་ཡོད་པ་ཡིན་ན་ཨེ་ནི་ཕ་གི་དངོས་པོ་དེ་ཡོད་པ་བྱས། དེ་འཇལ་བྱེད་ཀྱི་བློ་ཞིག་ཡོད་ན་ཡང་ཁོ་འཁྲུལ་པ་མ་གཏོགས་ད་འཁྲུལ་པ་ཟེར་བ་རེད་པས། གང་ལྟར་ཚད་མས་གནོད་ཡོང་ཡ་བྱས་པ་ཡིན་ན་ཨེ་ནི་དེ་ཕ་གི་འདུག་ངས་མཐོང་གི་འདུག་ལབ་ནས་ཕན་མ་རེད་པ། མིག་ལ་སྐྱོན་ཡོད་དེ་ངས་འོ་དེ་འདྲ་ཅིག་གིས་ཅིག་མཐོང་བསྡད་པ་དེ་གིས་ཨེ་ནི་ཡོད་པ་ཐག་བཅད་ཐུབ་མ་རེད་པ། ད་ཕ་གི་ཡོད་པ་དེ་ངས་མཐོང་སོང་། ཨེ་ནི། ངས་མཐོང་སོང་དུ་མ་ཟད་པའི་ངའི་རོགས་པས་མཐོང་སོང་། ཚད་མ་གཞན་གྱིས་མི་གནོད་པ། དེ་སླེབས་ཀྱི་འདུག་ག། ཐ་སྙད་འཇལ་བྱེད་ཚད་མ་གཞན་གྱིས་ཡང་མི་གནོད་པ་ཟེར། དེའི་ཐོག་ནས་ཨེ་ད་ཡོད་མེད་ཐག་བཅད་དགོས་རེད་པ། འོ་དེ་འདྲ་ཡིན་དུས། འདི་གང་ཞིག་མིན་ནི། ག་ཅིར་འདི་ངས་བཤད་དེ། ད་བཤད་ཀྱི་བཤད་ཀྱི་ག་རེ་བཤད་ཀྱི་ན་ཤེས་མ་སོང་ད། བྱས་ཙང་འོ་ད་འདི་རེད། དེ་འདྲའི་གི་ཚད་མ་འཇལ་བྱེད་དེ་ག་རེ་རེད་ཟེར་ལབ་ན། ཨེ་ནི། རང་རིག་ཟེར་དེ་གང་ལ་གོ་རེད། རང་རིག་ཟེར་དེ་གི། ཤེས་པ་གང་དང་གང་ལ་ཡིན་ནའི། དེ་ཉམས་སུ་མྱོང་མཁན་གྱི་ཤེས་པ་ཅིག་ཡོད་རེད། ཤེས་པ་ལ་ཁ་ཕྱི་ལྟའི་ཤེས་པ། ཁ་ནང་ལྟ། ཁ་ནང་ཁོ་ན་ཕྱོགས་པ་ཟེར་ནས་ད་དེ་འདྲའི་གི་རང་རིག་ཟེར་ཞིག་འདུག་ག། བྱས་ཙང་ཡུལ་དེ་ཡོད་མེད་ཐག་བཅད་མཁན་དེ་ཚད་མ་བྱས། ཚད་མ་དེ་སྒྲུབ་མཁན་དེ་རང་རིག་དེ་བྱས། ད་དེའི་དེ་ཁོ་ཡུལ་གྱི་ངོས་ནས་གྲགས་པ་ཙམ་མ་ཡིན་པའི་དོན་གྱི་ངོས་ནས་ཡོད་པ་ཅིག་བཤད་དགོས་དུས་ཙང་ནས་ད་ཅིག་ཡུལ་དེ་གཞལ་བྱ་དེ་ཏག་ཏག་ཡོད་དམ་མེད་ཟེར་དེ་འཇལ་བྱེད་ཚད་མ་བྱས། འཇལ་བྱེད་ཀྱི་ཚད་མ་དེ་ཏག་ཏག་ཡིན་མིན་དེ་ཨེ་ནི་རང་རིག་སྒང་ལ་གཏུགས་བཞག་རོགས་ཅེས་འདུག་ཟེར་གྱི་ཡོད། ད་དེ་དེར་མ་ཨེ་ནི་རང་རིག་བཀག་ཡོང་གི་འདུག་ག། དེར་མ་རང་རིག་འགོག་ཡ་དེ་བྱས། ད་དེ། ད་གཞན་དག་གིས་དམིགས་བསལ་བཞག་ཟིན་འདུག། ད་དེ། ངས་ད་ད་ག་ཙི་ཞིག་ལབ་ན། དེ། ག་རེ་ཟ། གོ་དོ། གལ་ཏེ་རང་རིག་ཡོད་མིན་ན། སྐྱོན་ཉིད་མ་སོང་ད་ཁྱེད་ཀྱི་མི་འདུག་ཨོ་བྱས་ནས་ད་ཨོ་རང་རིག་དེ་ད་ཨ་ནི་འདུས་ཀྱི་ཡོད་རེད། ད་རང་རིག་དེ་འགོག་གི་ཡོད་རེད། རེད་བ། ཨ་ནི་ད་འདིར་མ་ཕལ་ཆེར་འདིར་མ་ཆོག་པ་མིན་འགྲོ་དེ་ལྟོས་ཨ། ད་འདི་གཅིག་པོ་འདི། འདི། 30། འདི་sentence 30, 30th. སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་བཞིན་ཡིད་ཀྱང་ཆགས་སྐྱེ་འགྱུར། བྱས་ནས་ཚུར་དོགས་སློང་དེ་བྱས་ནས་ད་འདིའི་ལན་ལ་ཡ། དེ་ཤེས་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། བྱས་ནས་ད་སྒྱུ་མ་ལྟ་བུ་ཤེས་པ་ཡིན་ན་ཡང་། སྒྱུ་མ་མཁན་རང་གིས་སྒྱུ་མ་ཡིན་པ་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ཅིག་དེ་ཡིན་ནའི་སྡུག་མི་སྡུག་དེ་འདྲས་ལ་ཡ་ཁོ་བློ་ལ་འདོད་མི་འདོད་ཆགས་ཀྱི་རེད། དེ་ཡིན་ནི་སྒྱུ་མ་ཁོ་ཁ་ཐུག་གི་ད་སྒྱུ་མའི་ཨ་ནི་ཅིག་རྟ་གླང་ལ་སོགས་པ་རྟ་གླང་དེ་དང་དེར་སྣང་ཡོང་པ་ཡིན་ན་ཡང་རྟ་གླང་དུ་མ་གྲུབ་མཁན་སྒྱུ་མའི་རྟ་གླང་ཙམ་ཆགས་བསྡད་པ་ད་དེ་འདྲ་ཅིག་གིས་ཁོ་སྣང་ནས་མི་མཐོང་ལུགས་ཅིག་ཡོང་གི་རེད་པ། ཡིན་ནའི་ད་དེ་ཙམ་གྱིས་ཡང་ཁོ་རང་སྒྱུ་མ་རང་གིས་ཅིག་མཛེས་མི་མཛེས་དེ་འདྲ་གི་ཐོག་ནས་ཅིག་འདོད་མི་འདོད་ཀྱི་བློ་ཆགས་ཀྱི་རེད། དེ་འདྲ་དེ་དེ། གང་ཚེ་སྒྱུ་མའི་སྐྱེས་བུ་ལ། དེ་བཞིན་ཡིད་ཀྱང་ཆགས་སྐྱེ་འགྱུར། དེ་ཤེས་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། འོ་འདི་གི་ཁོ་ནི་ཕ་གི་སྒྱུ་མའི་ཆོས་གང་གི་རྣམ་པ་ལ་ཤར་བསྡད་ཡ་དེ་དེས་སྟོང་བ། འོ་སྒྱུ་མ་ལྟ་བུ་ཁོ་ཤར་གི་རེད་དེ། ཡང་སྒྱུ་མ་ལྟ་བུ་ཁོ་ཡི་དོན་གྱི་ངོས་ནས་ཡོད་པ་ཅིག་གིས་ཕ་གི་སྣང་བ་ཡོད་པའི་ཐོག་ལ་ཞེན་པ་ཡོད་པ་ཡིན་ན་ཆགས་སྡང་སྐྱེ་གི་རེད། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། ད་དམིགས་གཏད་མཐའ་དག་བཤིག་པའི་ཨེ་ནི་བཤིག་ཐུབ་ཡག་གི་སྟོང་ཉིད་ཀྱི་ལྟ་བ་དེ་འདྲ་ཅིག་མེད་ན། ཨེ་ནི་ཨོ་གང་ལྟར་ཨེ་ནི་ག་ཞུ་རེད་པའི་ཆགས་སྡང་གི་དེ་བྱེད་ཐུབ་མ་རེད། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར། ད་དེ་ལ་ཡང་ག་ས་རེད། ད་བཅོམ་ལྡན་འདས་ཀྱིས་ཨེ་ནི་སྟོང་ཉིད་མདོར་བསྡུས་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས། དེ་ནས་ཕར་ཅུང་ཟད་རྒྱས་རུ་བཏང་ན་སྟོང་ཉིད་བཞི། དེ་ནས་ཕར་རྒྱས་རུ་བཏང་ན་སྟོང་ཉིད་16། དེ་ནས་ཕར་རྒྱས་རུ་བཏང་ན་སྟོང་ཉིད་18། སྟོང་ཉིད་20་དེ་འདྲ་གསུངས་འདུག་བ། ད་སྟོང་ཉིད་རྣམ་གྲངས་རུ་ཕར་གསལ་ཡོང་དུས་ཙང་ནས། ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། ཕྱི་ནང་གཉིས་ཀ་སྟོང་པ་ཉིད། དེ་འདྲ་མ་བྱས་ནས་སྟོང་པ་ཉིད་སྟོང་པ་ཉིད་ཟེར་གསུང་གི་འདུག་བ། སོ་སྟོང་པ་ཉིད་སྟོང་པ་ཉིད་ཟེར་གསུང་ཡོང་དུས་ཙང་ནས། ད་སྟོང་པ་ཉིད་དེ་ཡང་ཨེ་ནི་ཕར་བཏགས་དོན་བཙལ་ན། དཔེར་ན་ཅིག་དཔེར་ན་གཞི་མེ་ཏོག་ལྟ་བུ་གཅིག་གིས། དཔེར་ན་གཞི་གང་ཟག་ལྟ་བུ་ཆ་བཞག་ན། སོ་སོ་གང་ཟག་ང་ག་པར་འདུག་ཕར་བསམ་བློ་བཏང་ན་རྩ་ནས་རྙེད་ཡ་མེད་པ་ཅིག་ཨེ་ནི་ང་དེ་གང་ལ་བརྟེན་ནས་བཏགས་པའི་ང་ཡི་གདགས་གཞི་ལུས་སེམས་གཉིས་པོ་དེ་ཕར་བཙལ་ན་ཁ་སང་ལབ་པ་ནང་བཞིན་རེད། རྙེད་ཡ་ཁྱོན་ནས་མེད་པ་ཅིག་ཆགས་ཡོང་དུས་ཙང་ཨ་ནི་ང་ཟེར་ནས་བློས་ཕར་བཏགས་པ་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་མ་གྲུབ་པ་ཅིག་ཤེས། ད་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་དོན་དམ་གྱི་མཐར་ཐུག་དཔྱོད་པའི་རིགས་པས་རྙེད་དོན་ཆགས་བསྡད་ཡོད་རེད། ད་འདི་བདེན་པ་ཡིན་གྱི་རེད་བསམ་པ་དེ་འདྲའི་གི་ཡང་རྣམ་རྟོག་ཆགས་ཡ་ཉེན་ཁ་འདུག་ག་ད་དེ་འདྲ་ཡིན་དུས་དེ་འདྲའི་གི་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་བའི་སྟོང་པ་ཉིད་དེ་ག་ཁྱད་གཞི་ལ་བཞག་ནས་དེ་ག་འདྲ་བྱེད་མི་ཕར་བཙལ་རེ་ཡིན་ན་ཡང་རྙེད་ཡ་མེད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཞྭ་དམར་ནང་ནང་ལོགས་ལ་ཡ་རང་སྟེང་གི་ཨ་ནི་ག་རེ་ཀུན་རྫོབ་བདེན་པ་དང་དེ་འདྲ་གསུང་ཡ་ཞིག་ཡོད་རེད། སྟོང་ཉིད་དེ་དཔེར་ན་གཟུགས་རང་བཞིན་གྱིས་གྲུབ་པས་སྟོང་བ་དེ་གཟུགས་ཀྱི་ཆོས་ཉིད་བྱས། དེ་གཟུགས་ཀྱི་གཟུགས་དེ་ཆོས་ཅན་གཟུགས་དེ་ཀུན་རྫོབ་བདེན་པ་བྱས། དེའི་སྟེང་གི་ཆོས་ཉིད་དེ་དོན་དམ་བདེན་པ་བྱས། ད་གཟུགས་ཀྱི་ཆོས་ཉིད་དེ་ཁྱད་གཞི་ལ་བཞག་ནས་དེ་བདེན་པར་ཡོད་མེད་བཙལ་ཡོང་དུས་ཙང་ནས་ཨ་ནི་ཡང་རང་སྟེང་གི་ཀུན་རྫོབ་བདེན་པ། རེད་བ། ད་དེ་རང་བཞིན་སྟོང་བ་འདི་ཨེ་ནི་རང་སྟེང་གི་དོན་དམ་བདེན་པ་དེ་གསུང་ཡག་ཞིག་འདུག་བ། དེ་གོ་རྒྱུ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་སྟོང་ཉིད་16་དང་སྟོང་ཉིད་20་གསུངས་ཡོང་དུས་ཙང་ནས་ཨེ་ནི་དོན་དམ་བདེན་པ་ཆོས་ཅན་ལ་བྱས་ནས་ཁྱད་གཞི་ལ་བཞག་ནས་དེ་རང་བཞིན་གྲུབ་པས་སྟོང་བའི་སྟོང་ཉིད་ཀྱི་རྣམ་གྲངས་མང་པོ་ཞིག་ཐོན་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པའང་ཡོད་པ་ཁ་ས་ཡོད་པར་འགྱུར། བྱས་ནས་གསུངས་པ་ནང་བཞིན་གྱི་ཨེ་ནི་སྟོང་པ་མིན་པ་ཅིག་གལ་སྲིད་ཡོད་པ་ཡིན་ན་ཨེ་ནི་སྟོང་པ་ཉིད་བདེན་གྲུབ་ཡོང་སྲིད་ཀྱི་རེད། ད་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་གྲུབ་པས་སྟོང་བ་མ་གཏོགས་རང་བཞིན་གྱིས་ཨེ་ནི་སྟོང་བ་མིན་པ་ཅིག་ཅུང་ཟད་ཀྱང་མེད་པ་ཡིན་དུས་ཙང་ནས་སྟོང་པ་ཉིད་ཨེ་ནི་རང་བཞིན་སྟོང་བ་རེད་མ་གཏོགས་བདེན་གྲུབ་ཡོང་ཤེས་ཀྱི་མ་རེད་ཟེར་ནས་འདི་གསུང་གི་འདུག་ག། སེམས་ཙམ་པས་ཡོངས་གྲུབ་བདེན་པ་རེད། དོན་དམ་བདེན་པ་ཨེ་ནི་རང་གི་མཚན་ཉིད་གྲུབ་པ་རེད་ཟེར་ནས་གསུངས་ཡོང་གི་ཡོད་རེད་བ། གསང་བ་ད་དེ་ཚོ་བྲལ་ཏེ་དཔེ་ཞིབ་ཚགས་པོ་ཞེ་པོའི་སྒང་ལ་འགྲོ་བསྡད་ཀྱི་འདུག་ག། འོ་དེ་འདྲ་རེད་ཤག། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར། གང་ཚེ་གང་ཞིག་མེད་དོ་ཞེས། རྟག་ཆད་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། ད་མ་བརྟགས་མ་དཔྱད་པའི་ངང་ནས་དེ་ཡི་ཏག་ཏག་ཡོད་དེ་ངས་བརྟགས་ཤིང་དཔྱད་ཡོང་དུས་གང་ཡང་བི་གའི་མཚན་གཞི་ངོས་བཟུང་ཡ་མེད་བསྡད་པ། གང་ཡང་མེད་བསྡད་པ་ཅིག་གི་ཆགས་ཡོང་དུས། གང་ཚེ་དངོས་དང་དངོས་མེད་པ། དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཟེར་ནས། ད་སྤྲོས་པ་མཐའ་དག་ཨེ་ནི་འགག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་མཉམ་བཞག་ཁོ་རའི་ཁ་ཐུག་དེ་སྤྲོས་པའི་སྣང་བ་དེ་དེ་ཡོད་མ་རེད། ད་མཉམ་བཞག་དེ་ལས་ཡར་ལངས་ཡོང་དུས་ཙང་ནས་སྣང་བའི་སྤྲོས་པ་དེ་དེ་འཆར་ཡོང་དུས་ཙང་ནས། དོན་གྱི་ངོས་ནས་ཡོད་པ་སྣང་གི་རེད་དེ། ད་སྣང་བ་ལྟར་དུ་གྲུབ་མེད་བསམ་པ། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཅིག་ད་མཐོང་བསྡད་ཡ་ཅིག་གི། ད་སྒྱུ་མ་ལྟ་བུ་མཐོང་བསྡད་པ་འདི་གིས་སྒྱུ་མ་ལྟ་བུ་མཐོང་ནས་ཡོང་དུས། ཁོ་དོན་གྱི་ངོས་ནས་འཛིན། དོན་གྱི་ངོས་ནས་ཡོད་པར་འཛིན་པའི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་ཕྱིན་པ་ཡིན་དུས་ཙང་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཨེ་ནི་ཉུང་དུ་འགྲོ་གི་ཡོད་རེད། དེ་ཁྱད་མཚར་ཞེ་པོ་འདུག་བ། ཁ་སང་ངས་ཞུ་ཡ་དེ་རེད། དེ་ཏན་ཏན་གཅིག་ཡོད་པའི་བཟོ་ཞིག་འདུག། ཡག་པོ་བསམ་བཏང་ན་ང་འདི་འདྲ་ཞིག་རེད་ཤག། འོ་དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི། ཨེ་ད་འབྲས་བུའི་ཡོན་ཏན། འབྲས་བུའི་སྐོར་གསུང་གི། ཡིད་བཞིན་ནོར་བུ་དཔག་བསམ་ཤིང་ཞེས་སོགས་དེ་ནི་མ་ཨེ་ནི་འབྲས་བུའི་ད་དེ་ཡིད་དུ་གསུང་གི་ཡོད་རེད། བྱས་ཙང་དབུ་མ་པས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་མེད་པའི་སྐད་ཆ་མ་རེད། ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་བཤད་ཡག་ཁོ་ར། ངོ་བོ་ཉིད་ཀྱིས་མ་གྲུབ་རྒྱུའི་ཆོས་ཤིག་གཞི་ཅིག་ཡོད་ནས་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་གྱི་ཡོད་རེད་མ་གཏོགས་གང་ཡང་མེད་པ་ཅིག་ལ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ལབ་དགོས་མ་རེད་པ། ས་དེ་འདྲ་ཡིན་དུས་ཁོ་བདེན་པ་གཉིས་ཕྱེ་ནས་ད་ཨེ་ནི། ད་ཨེ་ནི་མ་བརྟགས་མ་དཔྱད་པའི་བློས་བི་གའི་ཕན་གནོད་འདྲེན་མཁན་ཞིག་བཞག་ཡ། ཕན་གནོད་འདྲེན་མཁན་གྱི་ཆོས་འདི་གྱད་དེ་ང་རང་ཚོ་བློར་སྣང་བ་ནང་བཞིན་གྲུབ་མེད་བསྡད་པ་ཅིག་གིས་དོན་དམ་དཔྱོད་བྱེད་ཀྱི་རིགས་པའི་གོ་བ་དེ་སླེབས་ཐུབ་ཡ་ཅིག་ཆགས་ཡོང་དུས་ཨེ་ནི་བི་གའི་ད་འདི་གནད་འགག་ཅིག་རེད་ཤག། ཆགས་སྡང་གིས་མཚོན་པའི་བློ་འདི་ཚོའི་གྲས་དེ་ཕལ་ཆེར་བདེན་འཛིན་གྱི་སྤྲོས་པས་གཞི་བྱས་ནས་ཡོང་བསྡད་ཡ་དེ་ད་ག་ཚོད་ཞུ་ཡག་གི་ད་དེ་འདྲ་ཅིག་རེད། ད་སྙིང་རྗེ་ལྟ་བུ་ལ་ཡ་ཕལ་ཆེར་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་གཞི་བྱས་ནས་སྙིང་རྗེ་སྐྱེ་ཡ་ཅིག་ཕལ་ཆེར་མ་རེད། ཆགས་པ་དང་འདྲེས་པའི་སྙིང་རྗེ་ཡིན་ན་ཕལ་ཆེར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་འདྲེས་ཡོད་རེད། དེ་མིན་གྱི་ད་དེ་བློ་སྦྱང་ཡག་གི་སྙིང་རྗེ་དེ་ཚོའི་གྲས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པ་ཅིག་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག། ད་འདུག་བསམ་གཏོང་དང་། སྙིང་རྗེ་དེ་ཚོའི་གྲས་དེ་བློ་སྦྱངས་ནས་ཡོང་དགོས་འདུག་ག། རྒྱུ་མཚན་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་ནས་ཡོང་བསྡད་ཡ་ཅིག་རེད་འདུག་ག། དེ་ཚོའི་གྲས་དེ་ཕལ་ཆེར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཏོག་ཙམ་འབྲེལ་བ་དེ་ཤུགས་ཆུང་བ་མེད་འགྲོ་བསམ་གི། ད་ཆགས་སྡང་གིས་མཚོན་པའི་དེ་བློ་རང་གི་ངང་གིས་ཅིག་ད་ཡོང་བསྡད་ཡ་ཞིག་འདུག་ག། རྒྱུ་མཚན་དཔྱད་པ་བྱས་ནས་བློ་སྦྱོང་བརྡར་སྤྲད་ནས་ཡོང་བ་མིན་པ་ཅིག་གིས་ཨི་མོ་ཤིན། ད་དབྱིན་ཇི་ཚིག་ཡིན་ན་ཨི་མོ་ཤིན་ཅིག་འདུག་ག། སྦྱོང་བརྡར་སྤྲད་པ་མིན་པ་བྱས་ཧོབ་ཧོབ་ལ་ཡ་ད་ང་རང་ཚོ་བའི་ལོ་ཇི་ཀ་ལི་ཅིག་ད་ཚུལ་མིན་དེ་འདྲའི་གི་ད་ག་སོགས་ཨི་མོ་ཤིན་ཡོང་བསྡད་པ་དེ་ཚོའི་གྲས་དེ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། དེ་ཡིན་ཙང་ཁོ་དེ་དཔེ་འདི་རེད་ཤག། ག་སོགས་གནད་འགག་ཆེན་པོ་ཅིག་གིས་ཨེ་ནི་གནོད་པའི་རང་བཞིན་གྱི་ཨེ་ནི་ཉོན་མོངས་དང་། ང་ཚོ་ད་ག་སོགས་རེད། དེ་ཚོའི་གྲས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་དགོས་ཡ། ཕན་པའི་རང་བཞིན་གྱི་བློ་དེ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་མི་དགོས་ཅིག་རྒྱལ་ལ་སོགས་ལ་ཆགས་པ་ཕྲ་ཟེར་ནས་རྒྱལ་བ་ལ་དམིགས་པའི་དད་པ་དེ་འཛིན་པས་བསླད་པ་ཡིན་ན་ཆགས་པ་ཕྲ་མོ་རེད་གསུངས་པ་ནང་བཞིན་གྱི་ང་རང་ཚོ་ལ་ཡ་ཅིག་གི་བདེན་འཛིན་དང་བདེན་འཛིན་གྱིས་དྲངས་པའམ། གཅིག་བྱས་ན་བདེན་འཛིན་དང་མཚུངས་ལྡན་དུ་སོང་བའི་དད་པ་དེ་འདྲའི་ཡོང་སྲིད་ཀྱི་རེད། སྙིང་རྗེ་དེ་འདྲའི་ཡོང་སྲིད་ཀྱི་རེད། ཉོན་མོངས་ཅན་གྱི་སྙིང་རྗེ་ཟེར་ཡ་ཡོད་རེད། རེད་དེ་ཡིན་ནའི་ཁོ་གཞི་རྩའི་ཅིག་དད་པ་དང་སྙིང་རྗེ་ཟེར་ཡ་དེ་ཚོའི་གྲས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་སྐྱེས་པ་ཅིག་རེད་མི་འདུག་ག་ཟེར། དེ་འདྲ་ཡིན་དུས་ད་དེ་གནད་འགག་ཆེ་ཤོས་དེ་རེད་ཤག་སྟོང་ཉིད་ཀྱི་ལྟ་བའི་གོ་བ་རུ་ཡག་པོ་ཅིག་ཡོད་པ་ཡིན་ན། ཕུང་ལ་སྦྱར་མཁན་གྱི་ཨེ་ནི་བློ་ངན་དེ་ཚོའི་གྲས་དེ་སྐྱེ་ཡག་དེ་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་བྱས་ནས་ཡོང་གི་ཡོད་པ་ཡིན་དུས་དེ་ཤུགས་ཆུང་རུ་བཏང་། ཅིག་དད་པ་དང་བྱམས་པ་དང་སྙིང་རྗེ་ལ་སོགས་པ་ཅིག་དེ་ཚོའི་གྲས་དེ་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ཡང་བརྟེན་པ་མེད་མཁན་དེ་ཡིན་དེ་ལ་ཁོས་ད་དུང་རྒྱབ་སྐྱོར་བྱས་པ་མ་གཏོགས་ཕ་གི་ཤུགས་ཆུང་བཏང་ཡ་མེད་དེ་ངས་ཅིག་སྟོང་ཉིད་གོ་བ་གནད་དུ་ཕྱིན་པ་ཡིན་ན་ད་དེ་གནད་འགག་ཞིག་འདུག་ག་འོ་དེ་འདྲ་རེད་ཤག་འོ་དེ་སོང་བ་རེད་ད། འོ་ད་དེ་འདྲ་ག་འདུག་ག་ད་དེ་ནས་མར་བྱས་ནི་ 40, 40, 40. ཤོ་ལོ་ཀ་40། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། ཞེས་སོགས་དེ་ནི་མ་ད་དེ་རེད། རེད། ད་ཕལ་ཆེར་ཐེག་ཆེན་བཀའ་སྒྲུབ་འདི་ནི་མ་དོན་གྱི་ཐེག་ཆེན་བཀའ་སྒྲུབ་སླེབས་ཀྱི་ཡོད་རེད། ཅིག་ཉན་ཐོས་སྡེ་པ་ལྟ་བུས་ཨེ་ནི་བདེན་བཞིའི་ཆོས་འཁོར་ཙམ་ཞལ་གྱིས་བཞེས་པ་མ་གཏོགས་ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་ཚོ་གྲས་དེ་ཞལ་གྱིས་མི་བཞེས་མཁན་ཚོས་ད་ཨེ་ནི་ཤེར་ཕྱིན་གྱི་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་མ་ཅིག་གསུངས། དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་དེ་དགོས་ཡ་ཡོད་མ་རེད། བདེན་བཞི་མི་རྟག་སོགས་16་བསྒོམས་ནས། དེ་ཡིས་ནི་ཆགས་སྡང་གི་ཉོན་མོངས་དེ་དེ་ཕར་སེལ་ཐུབ་ཀྱི་རེད། ཟེར་ནས་བདེན་པ་མཐོང་བས་གྲོལ་འགྱུར་གྱི། བདེན་བཞི་བསྒོམ་པ་ལས་ལྷག་ག་ཅིག་གིས་ཨེ་ནི་སྟོང་ཉིད་སྒོམ་ཡ་དགོས་མ་རེད། ད་བདེན་བཞི་ནང་གི་སྟོང་བདག་མེད་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་རེད། འོ་གང་ལྟར་སྟོང་པ་རགས་པ་བདག་མེད་རགས་པ་དེ་ལ་བསམ་བློ་གཏང་གི་ཡོད་རེད། དེ་ཙང་འོ་ད་དེ་ཙམ་ཞིག་བསྒོམས་པས་ཉོན་མོངས་སྤང་ཐུབ་ཀྱི་རེད། དེ་ལས་ཟུར་དུ་ཨེ་ནི་ཤེར་ཕྱིན་གྱི་གཞུང་ཅིག་བཞག་ནས་དེ་ནས་ཨེ་ནི་བསྟན་པའི་ཅེས་པ་སྟོང་ཉིད་ཟེར་དེ་དགོས་མ་རེད་ཟེར་ནས་ད་འདུག་ཟེར་ནས་ཡ་ག་སོགས་རེད། རྩོད་པ་རུ་འདུག་སླེབས་ཡོང་རེད། རྩོད་པ་དེ་བཀོད་པ་རེད། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། ད་འདི་ལུང་ལ་ཁུངས་བཅོལ་ཤག་ཨ་ནི་མདོ་སྡེའི་ལུང་དེ་འདྲ་ཡོད་རེད་ནོ། ད་གཙོ་ཆེ་ཤོས་དེ། ད་གཤམ་ནས་མར་རིགས་པས་སྒྲུབ་ཡ་དེ། ད་དེ་ཡང་ཁ་ཐུག་དེ་སྐྱོན་སྤོང་རུ་ཅིག་ཨེ་ནི། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། གང་ཞིག་གཉིས་ཀ་ལ་འདི་འགྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་འདི་ཡིད་ཆེས། ད་ག་ད་ལུང་གི་ཅིག་མདོ་ཏིང་ངེ་འཛིན་རྒྱལ་པོ་ལ་སོགས་པ་ད་ག་ད་ཤེར་ཕྱིན་གྱི་མདོ་མ་ཡིན་རང་ཡིན་རེད། དེ་འདྲའི་གི་ད་སྟོང་ཉིད་གསུངས་བྱ། དེ་འདྲའི་གི་ད་མདོ་ཡི་ཁུངས་ཡོད་རེད་ལ། ད་རིགས་པས་སྒྲུབ་ཡ་དེ་ 45, 45 sentence། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱི། མྱ་ངན་འདས་པའང་དཀའ་བར་གནས། ད་དེ་ནི་མ་རིགས་པས་སྒྲུབ་ཡོང་ཡ་དེ་རེད་ཤག་རིགས་པས་སྒྲུབ་ཡ་ཞིག་བྱས་ནས་ཨ་ནི། བསྟན་པའི་རྩ་བ་དོན་དམ་པའི་དགེ་སློང་དགེ་སློང་དགྲ་བཅོམ་པ་ཡིན་ན། ཨེ་ནི། སྟོང་པ་ཉིད་ཀྱི་ལྟ་བ་མེད་ན་དམིགས་གཏད་བཤིག་ཐུབ་ཀྱི་མ་རེད། དམིགས་གཏད་བཤིག་མ་ཐུབ་ན་ཉོན་མོངས་སྤང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཉོན་མོངས་སྤངས་པའི་དགྲ་བཅོམ་པ་ཨེ་ནི་ཡོང་ཤེས་ཀྱི་མ་རེད་ཟེར་ནས་ད་དེ་གསུང་གི་ཡོད་རེད། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱི། མྱ་ངན་འདས་པའང་དཀའ་བར་གནས། ཨེ་ནི། ཉན་ཐོས་སྡེ་པ། ད་ཉན་ཐོས་གྲུབ་མཐའ་སྨྲ་བ་དང་ཉན་ཐོས་སྡེ་པ་དང་ཉན་ཐོས་གྲུབ་མཐའ་སྨྲ་བ་ཡང་དབྱེ་བ་ཕྱེ། ཉན་ཐོས་སྡེ་པའི་ནང་ལ་ཨེ་ནི་སྟོང་ཉིད་རྟོགས་ནས་འཕགས་ལམ་ཐོབ་པ་ཡོང་གི་རེད་པ། ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡོང་གི་ཡོད་རེད་པ། ད་གྲུབ་མཐའ་སྨྲ་བ་དེ་ཉན་ཐོས་གྲུབ་མཐའ་སྨྲ་བ་དེ་གིས་དེ་ཐེག་ཆེན་བཀའ་ལ་ཁས་མི་ལེན་མཁན་བཟོ་འདྲ་བོ། སྟོང་ཉིད་ཀྱི་ལྟ་བ་ཁས་མི་ལེན་མཁན་བཟོ་འདྲ་བོ། བྱས་ནས་བ་ད། སྔ་མོ་ང་ཐའི་ལེན་ལ་ཡ་ཚར་ཁ་ཤས་སླེབས་པ་རེད། 60ནང་འདྲ་བ། གཞུག་ཏུ་ད་སླེབས་ཡོད་མ་རེད། བྱས་ན་ཕ་གི་བུདྡྷ་དཱ་ས་ཟེར་ཡག་གི་གནས་བརྟན་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་ཞིག་འདུག་འོ་ད་ཁོང་གིས་ཨེ་ནི། བདག་མེད་པའི་ལྟ་བའི་སྐོར། སྟོང་ཉིད་སྐོར་ལ་ཡ་ཁོང་གིས་ཞེ་དྲག་ཐུགས་སྣང་གནང་མཁན་ཞིག་འདུག་བ། ཡིན་ནའི་ད་ཁོང་གིས་ཨེ་ནི་བདག་མེད་པའི་སྟོང་ཉིད་ཀྱི་ལྟ་བ་ཨེ་ནི་ཕལ་ཆེར་ད་རྒྱ་ཡི་བསྟན་བཅོས་ནང་ལ་ཡོད་བསྡད་པའི་སེམས་ཙམ་པའི་ལྟ་བ་དེ་ད་ག་ཚོད་ཐུགས་སྣང་ཟེར་བ་རེད་པས། ཐུགས་རྒྱུད་རུ་ཡོད་བསྡད་མཁན་ཅིག་ད། ཅིག་ཟླ་བ་གྲགས་པའི་གཞུང་འདི་ཚོར་བརྟེན་ནས་ད་དབུ་མའི་ལྟ་བ་དེ་ཞེ་དྲག་རང་ད་ཐུགས་རྒྱུད་ཨེ་ཡོད་མེད་ཡོད་རེད། གང་ལྟར་བསམ་གྱིས་མི་ཁྱབ་པ་ཅིག་རེད། བྱས་ཙང་འོ། ཆོས་ཀྱི་བདག་མེད་སྐོར་ལ་ཐུགས་སྣང་དེ་འདྲའི་གནང་གི་འདུག་བ། དེ་ཚོ་བྱས་ཏེ། འོ་དེ་འདྲ་རེད། ང་ཁོང་དེའི་གཞུག་གུ་ང་ཚར་གཅིག་ཕྱིན་པའི་ཁ་ཐུག་ལ་ཁོང་ད་དགོངས་པ་རྫོགས་ཚར་རེད། ཨེ་ནི་ཁོང་གི་ད་བཞུགས་ས་དེ་ཁོང་གི་ཆོས་ར་ཆུང་ཆུང་ཞིག་འདུག་བོད་ཀྱི་བྱེ་མ་རུ་བཏིང་བྱས་ཤིང་ནགས་ཁ་ཚོ་ཤིང་སྡོང་ཆེན་པོ་དེ་འདྲ་བྱས། ཨེ་འདིའི་དཀྱིལ་དེ་རྡོ་ཞིག་འདུག་ཕ་རྡོ་འཕོང་མཁན་ཅིག་ཅིག་མཐོ་དམན་འདི་ག་ཅིག་མེད་འགྲོ། ཁོང་འདི་སྒང་ལ་བཞུགས་སྐོར་ས། གསུང་ཆོས་གནང་བའི་ཁ་ཐུག་ལ། འདི་ད་གདིང་བ་བཏིང་གི་རེད་པ། དགེ་སློང་བྱས་གདིང་བ་འདི་བཏིང་། ཨེ་ནི་འཕོང་མཁན་འདི་སྒང་ལ་བཞུགས་བྱས་གསུང་ཆོས་གནང་གི་རེད་ས། ང་ཞེ་པོ་ཅིག་དད་པ་སྐྱེས་སོང་། ད་བཅོམ་ལྡན་འདས་འདི་འདྲ་ཞིག་ཡོད་ཀྱི་རེད་པ། ད་ང་ཚོ་བོད་ལ་ཡ་ཨེ་ནི་རྦད་དེ་སེང་གེ་ཁྲི་ན་བཞིན་ཟེར་ཞེ་པོ་ཅིག་ཡ་རྒྱབ་བྱས་ཨེ་ནི་ཞེ་པོ་ཅིག་དེ་གི་ཁ་ཤས་ཁ་ཤས་ལ་ག་དེ་བཤད་ཀྱི་ཡོད། ཁ་ཤས་ལ་དེ་བཤད་ཀྱི་ཡོད། སྔ་མོ་ད་ཨ་མདོ་བླ་མ་ཅིག་ཡོད་རེད། ཕལ་ཆེར་ཐོ་ཡོན་ཚང་ཡིན་པ་ཡོད། ཐོ་ཡོན་བླ་མ། དངོས་གནས་དྲང་གནས་པའི་མཁས་པ་དང་མི་བྱང་ཆུབ་སེམས་ཉམས་ལེན་ཞེ་པོ་ཅིག་གནང་མཁན་ཞིག་རེད་འདུག་བ། ཁོང་གིས་ཅིག་ཕྱག་དཔེ་ཅིག་ནང་ལོགས་ལ་ཡ་སྨོན་ལམ་བསྐྱོན་ནས་ང་ཨེ་ནི་སེམས་ཅན་ཚོའི་སེམས་ཅན་ད་གང་ལྟར་ཅིག་སྡིག་པ་གསོག་མཁན་གྱི་སེམས་ཅན་ཚོའི་ཚབ་ལ་ཡ་ངན་སོང་ལ་སྐྱེས་ནས་ཨེ་ནི་བདེ་འགྲོ་ག་ཚོད་པའི་ཐར་པ་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ནམ་ཡང་ཨེ་ནི་མ་ཐོབ་པར་ཤོག་ཉམ་ཐག་པའི་སེམས་ཅན་གྱི་ཚབ་བྱས་བྱས་དམྱལ་བ་ལ་ཡ་གཏན་དུ་གནས་པ་ཡོང་བར་ཤོག་ཟེར་འདི་ཐུགས་སྨོན་གནང་ཤག་ཧ་ལས་པ་ཞིག་འདུག་ང་ཚོས་ཕལ་ཆེར་ཁོང་རེད། ཁོང་གིས་འདི་གསུང་གི་ཡོད་ད། ཨ་ནི་བོད་ཀྱི་བླ་མ་ཚོ་མཚན་རིང་པོ། ཡོན་ཏན་ཐུང་ཐུང་། རྒྱ་གར་གྱི་བླ་མ་ཚོ་མཚན་ཐུང་ཐུང་ཡོན་ཏན་རིང་པོ་རེད། བྱས་ཙང་བ། ག་ཚོད་ཡོད་ད། འདི་བུདྡྷ་དཱ་ས་ཚོར་ཞིག་དངོས་གནས་རང་དགེ་སློང་ཅི་འདྲ་ཅི་གསུང་བྱས་ཨེ་འདི། བྲག་གི་བྲག་ཐོར་ཅིག་ག་དེ་ནི་བཞུགས་ད་ཆོས་གསུང་གི་ཡོད་འདྲ། ང་ཞེ་པོ་ཅིག་སེམས་ལ་དད་པ་སྐྱེས་སོང་། སེམས་ཞེ་པོ་ཅིག་མགུ་སོང་། དེ་འདྲ་བྱུང་ན་ཡག་པོ་རེད་བསམ་པ་རུ་ཅིག་རེད་པ་ཡ། ང་དེ་འདྲ་རེད་དེ་ད་འཕྲོས་བཤད་རེད། ས་བ་དེ་འདྲ་ཡིན་དུས་ཙང་ནས་ད། མྱ་ངན་འདས་པའང་དཀའ་བར་གནས། ད་ཡང་ཚུར། ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་ཡིན་ས། ད་དེ་མ་ཕལ་ཆེར། ད་བཤད་མ་དགོས་བྱས་ནས་ད། ཕྱི་ནང་གང་ལྟར་ད། དྲི་བ་དྲིས་ལན་རྩོད་པ་ལ་འདུག་ས་དོགས་གཅོད་གནང་ནས། ཨེ་ནི། མངོན་པ་ནས་བཤད་པའི། ཨེ་ནི། བདེན་བཞི་མི་རྟག་སོགས་16་ད། ཐོས་བསམ་སྒོམ་གསུམ་བྱས་ནས་དོན་མངོན་དུ་གྱུར་ནས། བདེན་བཞི་མི་རྟག་སོགས་16་གི་བདེན་པ་མངོན་སུམ་དུ་མཐོང་བསྡད་མཁན་ཅིག་གིས་ཨེ་ནི། ཉོན་མོངས་ཀྱི་གཉེན་པོ་བྱས་ནས་ཉོན་མོངས་སྤང་གི་རེད། བྱས་ནས་ཨེ་ནི་དགྲ་བཅོམ་པ་ཐོབ་ཀྱི་རེད་པ། ད་དྲི་བ་དེ་སླེབས་ཡོང་གི་ཡོད་རེད། དྲི་བ་དེ་སླེབས་ཡོང་དུས་ཙང་ནས། ཉོན་མོངས་ལ་ཕྲ་རགས་ཡོད་རེད་ད། ཨེ་ནི་གང་ཟག་རང་རྐྱ། དཔེར་ན་རྟག་གཅིག་རང་དབང་རྟག་གཅིག་རང་དབང་བའི་བདག་ཏུ་ལྟ་བའི་ཨེ་ནི་ཅིག་བདག་ལྟ་རགས་པ་དེས་དྲངས་པའི་ཉོན་མོངས་ཡོང་གི་རེད་པ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པས་དྲངས་པའི་ཉོན་མོངས་གཅིག་ཡོང་གི་རེད་པ། ད་དེ་ནས་གང་ཟག་བདེན་གྲུབ་ཏུ་འཛིན་པའི་འཛིན་པས་དྲངས་པའི་ཉོན་མོངས། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ཉོན་མོངས། ཉོན་མོངས་ཕྲ་རགས་མང་པོ་ཡོང་ཆོག་གི་འདུག་ག་ཡོང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་ལ་ཕྲ་རགས་མང་པོ་དེ་དབུ་མ་བཞི་བརྒྱ་པའི་འགྲེལ་པ་དཔལ་ལྡན་ཟླ་བ་གྲགས་པས་མཛད་པ་དེ་ནང་ལོགས་ལ་ཡོད་རེད། དེ་བཞི་བརྒྱ་པའི་ཚིག་ག་རེ་ཟ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་བཅོམ་ཡག་གི་ཨ་ནི་ལྟ་བ་དེ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། ག་ས་ནི། ད་འགྲོ་ཀུན་ཚིག་ག་ས། འོ་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ཏེ། བྱས་ནས་གསུངས་པ་ནང་བཞིན་གྱི། གང་ལྟར་ཨེ་ནི། ལུས་ལ། ལུས་ཀྱི་དབང་པོ་དེ་མིག་གི་དབང་པོ་དང་རྣ་བའི་དབང་པོ་དེ་དེ་ལ་ཁྱབ་ཡོད་རེད། མིག་གི་དབང་པོ་དེ་རྣ་བའི་དབང་པོ་ལ་ཁྱབ་ཡོད་མ་རེད། ལུས་ཀྱི་དབང་པོ་སྤྱི་བྱིངས་དེ་ཁྱབ་ཡོད་མ་རེད། ལུས་ཀྱི་དབང་པོ་དེ་ཀུན་ལ་ཁྱབ་ཡོད་རེད། འོ་དཔེ་དེ་དཔེ་ལ་བཀོད་ནས། ལུས་ལ་ལུས་ཀྱི་དབང་པོའི་ལུས་ཀྱི་ཆ་ཐམས་ཅད་མིག་དབང་ལ་སོགས་པའི་ད་ལུས་ཀྱི་ཆ་ཤས་སུ་ཡོད་དེ་ངེས་ཀྱི་དབང་པོ་ཚང་མ་ལོག་ལ་ལུས་ཀྱི་དབང་པོ་ཁྱབ་ཡོད་རེད། དཔེ་དེ་བཞིན་དུ་ལུས་ལ་ལུས་དབང་ཇི་བཞིན་དུ་གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་དེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་ཆགས་སྡང་གིས་མཚོན་པའི་ཉོན་མོངས་ཚང་མ་ལོ། ཨ་ནི་གཏི་མུག་དེ་མེད་པ་བཟོ་ཐུབ་ན། ཨ་ནི་ཆགས་སྡང་གི་བློ་དེ་དེ་ཚང་མ་ལོ་ཨ་ནི་མེད་པ་བཟོ་ཐུབ་ཀྱི་རེད། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་གང་གིས་བཅོམ་གྱི་རེད་ཟེར་ལབ་ན་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་བ་ཡིན་ན་ཨ་ནི་གཏི་མུག་དེ་བཅོམ་ཐུབ་ཀྱི་རེད་དེ་གསུང་གི་འདུག་ག་ད་དེའི་འགྲེལ་པ་ཡིན་པ་ཡོད། དེའི་ཁ་ཐུག་འགྲེལ་པ་ཡིན་ན་སྲིད་པའི་ས་བོན་རྣམ་ཤེས་དེ་ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི་སྲིད་པའི་ས་བོན་འགག་པར་འགྱུར་ཟེར་དེའི་ཁ་ཐུག་ཡིན་ན་ཨེ་ནོ། དེ་ཟླ་བ་གྲགས་པས་ཨ་ནི་400་པའི་འགྲེལ་པའི་ནང་དེ་གསུངས་ཡོད་རེད། ཨ་ནི་ཉོན་མོངས་པ་ད་ངས་ཚིག་དེ་འགྲོ་གི་མི་འདུག་སྟེ་ཉོན་མོངས་པ་ཐམས་ཅད་ཀྱང་ཨ་ནི་གཏི་མུག་ལ་བརྟེན་པར་འགྱུར། གཏི་མུག་ལས་ག་ས་གཏི་མུག་དང་ཐ་མི་དད་པར་འབྱུང་བར་འགྱུར། གཏི་མུག་ལས་ཐ་མི་དད་པ་ཟེར་དེ་གཏི་མུག་དང་མཚུངས་ལྡན་བྱས། གཏི་མུག་ལ་བརྟེན་པར་འགྱུར་ཟེར་དེ་གཏི་མུག་ལ་བརྟེན་ནས་གཏི་མུག་གི་རྒྱུ་བྱས་ནས་སྐྱེས་པའི་ཉོན་མོངས་གཉིས་གསུངས་འདུག་ག་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཟེར་དེ་གི་གཏི་མུག་དང་མཚུངས་ལྡན། འོ་དེའི་ཆགས་སྡང་དེ་ག་ཚོད་རང་སྟོབས་ཀྱིས་བདེན་པར་འཛིན་པ་མ་རེད་དེ་བློ་དེ་བདེན་འཛིན་ཆགས་བསྡད་ཀྱི་ཡོད་རེད། གཏི་མུག་ལ་བརྟེན་ནས་འབྱུང་ཟེར་ཡག་གི་གཏི་མུག་ལ་བརྟེན་ནས་འབྱུང་ཟེར་ཡག་གི་ཉོན་མོངས་དེ་དམིགས་རྣམ་ཅན་གྱི་ཉོན་མོངས་རགས་པ་དེ་དེ་རེད། ས་ཁྱད་པར་འདུག་ག་བྱས་ཙང་ཀ་བདེན་བཞི་མི་རྟག་སོགས་16་ནང་གི་སྟོང་བདག་མེད་མཐོང་ནས་མཐོང་ཟིན་གོམས་པའི་སྒོ་ནས་ཡུན་རིང་པོ་གོམས་པ་ཡིན་ན། དམིགས་རྣམ་ཅན་གྱི་ཉོན་མོངས་ཀྱི་གཉེན་པོ་བྱེད་ཐུབ་ཀྱི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པས་དྲངས་པའི་ཉོན་མོངས་ལ་དེ་རེ་ཞིག་མངོན་གྱུར་མགོ་གནོན་ཡག་ཅིག་ཡོང་ཐུབ་ཀྱི་རེད་དེ། ཨ་ནི་གཏི་མུག་བདེན་འཛིན་ཕྲ་མོས་དྲངས་པའི་ཉོན་མོངས་ལ་གནོད་ཐུབ་ཀྱི་མ་རེད། དེ་དབྱེ་བ་ཕྱེ་འདུག་ག་འོ་དེ་ཡིན་དེ་ང་ཚོ་ཤེས་དགོས་ཡག་ཅིག་རེད། ས་ལ་འདུག་བསམ་བློ་བཏང་པ་ཡིན་ན། ཧ་ལམ་ད་གཏི་མུག་དང་མཚུངས་ལྡན་དུ་ཡོང་བསྡད་མཁན་གཏི་མུག་བདེན་འཛིན་དང་མཚུངས་ལྡན་དུ་ཡོང་བསྡད་མཁན་གྱི་ཆགས་སྡང་འགྲན་རྩོད་བྲལ་ཏེ་ཧ་ལམ་ད་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་ཚོས་ཕལ་ཆེར་བློ་དོན་མཐུན་ལ་བརྩི་གི་རེད། འདུག་ག་འོ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་འོ་ད་འདི་གསུང་གི་འདུག་དེ་མ་ཐག་ཏུ་དེ་འགྱུར། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། འོ་ད་དེ་འདྲའི་གི་མངོན་པ་ནས་བཤད་པའི་དམིགས་རྣམ་ཅན་གྱི་ཉོན་མོངས། ཨེ་ནི་མངོན་པ་ནས་བཤད་བཤད་པའི་ཨེ་ནི་བདེན་བཞི་མི་རྟག་སོགས་16་གི་དོན་མངོན་སུམ་དུ་མཐོང་ནས་གོམས་པས་ཨེ་ནི་རེ་ཞིག་མགོ་གནོན་པ་བྱས་ནས་དེའི་རྒྱུད་ལ་བདེན་འཛིན་ཕྲ་མོས་དྲངས་པའི་ཉོན་མོངས་ཕྲ་མོ་དང་དེའི་ལས་བསགས་ཡ་ཡོང་གི་རེད་ཅེས་གསུངས་པ་རེད། ལས་ཀྱི་ནུས་པ་མཐོང་བ་ཡིན། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅིང་ངེས་པ་ཉིད་ཅེ་ན། སྲེད་འདི་ཉོན་མོངས་ཅན་ཡང་ཀུན་རྨོངས་བཞིན་དུ་ཅི་སྟེ་མེད། ད་ཉོན་མོངས་ཕྲ་རགས་གཉིས་བཤད་སོང་ང་། མངོན་པ་ནས་བཤད་པའི་དམིགས་རྣམ་ཅན་གྱི་ཉོན་མོངས་རགས་པ་དེ་ལྟར་མ་རེད་དེ། ཡིན་ནའི་འདི་ཉོན་མོངས་ཆགས་བསྡད་ཡོད་རེད། དེ་ག་ད་ཡིན་ནའི་ལོག་ཤེས་ཆགས་བསྡད་ཡོད་རེད། ད་དེ་གསུང་གི་འདུག་ད། འོ་ད་དེའི་གཞུག་དེ། འདུ་ཤེས་མེད་པའི་སྙོམས་འཇུག་དེས་ན་སྟོང་ཉིད་བསྒོམ་པར་བྱ། ད་འདི་ད་ལྟ་ཡིན་ནི་ཐེག་ཆེན་བཀའ་སྒྲུབ་འདི་ད་འདི་ཁ་ཐུག་ལ་བསྟན་པ་རེད། ད་འདི་ནི་མ་ཁ་ཐུག་བ། ད་འདིའི་གཤམ་དེ། 52 sentence, 52 sentence, sentence 52. Okay. 52 sentence, sentence 52. Okay. རྨོངས་པས་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྱུར་བ་འདི། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། འོ་ད་སྲིད་ཞིའི་མཐའ་ལ་མི་གནས་པ་ཡོང་ཡ་འདི་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ད་ལག་རྗེས་རེད། འདི་གསུང་གི་འདུག་བ། འདི་རེད། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར། སྟོང་པ་ཉིད་ནི་བསྒོམ་པར་བྱ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་སྒོམ་མི་བྱེད། ད་དེ་ནས་མ། གང་ཟག་གི་བདག་མེད་སྒོམ་ཡག་དེ་གསུང་གི་འདུག་ སྤྱིར་ཨེ་ནི་ཆོས་ཀྱི་བདག་མེད་བཞེད་མཁན་གྱི་ཨེ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་ཕྲ་རགས་བཞག་པ་རེད། ད་ཐ་སྙད་དུ་རང་མཚན་མི་བཞེད་པའི་ད་དབུ་མ་པ་དབུ་མ་ཐལ་འགྱུར་བ་ཟེར་ནམ་རྒྱུན་གསུངས་བསྡད་ཡ་དེ་གིས་ཨེ་ནི་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་ཟེར་ཡ་གི་ཀླུ་སྒྲུབ་ཀྱི་གཞུང་འདི་དང་ད་དེ་ལ་སོགས་པའི་ད་གང་ལྟར་ལུང་འདི་འདྲའི་མང་པོ་ཡོད་རེད་ལ། ཨེ་ནི་གང་ལྟར་གཙོ་བོ་ཨེ་ནི་རིགས་པས་འདུག་སེ་དཔྱད་ནས་ཡོང་དུས་ཙང་ནས་ཕུང་པོ་བདེན་འཛིན་ཨེ་ནི་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་བ་ཅིག་གིས་མ་བྱུང་ན་ཨེ་ནི་གང་ཟག་བདེན་འཛིན་ཕྲ་བ་འདི་གི་ཞེན་ཡུལ་སུན་ཕྱུང་ཐུབ་ཀྱི་མ་རེད། ས་འདི་འདྲ་ཡིན་དུས་ཙང་ནས་གང་ཟག་གི་བདག་མེད་ཕྲ་བ། གང་ཟག་གི་བདག་མེད་ཕྲ་མོ་དེ་བས་རྫོགས་པར་ཤེས་པ་ལ་ཨེ་ནི་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་སུན་ཕྱུང་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་དེ་གསུང་གི་འདུག་ག་ཨོ་དེ་འདྲ་ཡིན་དུས་ཙང་ནས་ད་འདི་ཀླུ་སྒྲུབ་ཀྱིས་ད་གསུངས་དེ་དེ་འདྲ་ཡིན་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་ཡ་ཕྲ་རགས་ཀྱི་ཁྱད་པར་མེད་པ་རེད། ཡིན་ནའི་སྟོང་གཞི་ཆོས་ཅན་གྱི་ཐོག་ནས་ཨེ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་བཤད། འདི་བཤད་ཡ་དེ་ད་གིན་ཞུ་ཡ་གི་ཉེ་བར་ལེན་པ་པོ་དང་ཉེ་བར་བླང་བྱ་བྱས་ད་འདི་གཉིས་ཀྱི་ཐོག་ནས་ཨེ་ནི་མ་གཞི་ད་ཤེས་བྱའི་གྲངས་དང་མཉམ་པའི་ཆོས་ཉིད་ཡོད་རེད། ཁོ་ཟག་མེད་ཀྱི་ཆོས་ཉིད། ཟག་བཅས་ཀྱི་ཆོས་ཉིད། འཁོར་བའི་ཆོས་ཉིད། མྱང་འདས་ཀྱི་ཆོས་ཉིད་ལབ་ཐུབ་ཀྱི་རེད་དེ། ཡིན་ནའི་ང་རང་ཚང་མ་ལོག་ལ་ང་ཟེར་ཡ་གི་ཉེ་བར་ལེན་པ་པོ་དེ་བྱས། ཨེ་ནི་ངའི་ཕུང་སོགས། ངའི་བདེ་སྡུག་ལ་སོགས་པ་འདུག་བྱས་ནས་ད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་དང་བསྟུན་ནས་ག་ས་ཐོག་མར་ང་ཟེར་བྱས་ནས་ངར་འཛིན་གྱི་བློ་དེ་སྐྱེས། དེ་ནས་བདག་གིས་འདི་ཞེས་དངོས་ལ་ཆགས་གྱུར་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་པ་དེ་ལ་འདུད། དབུ་མ་འཇུག་པའི་དབུ་ལ་ཡང་གསུངས་བཞག་པ་ད་འདི་རེད་འདུག་བ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་གྱུར་པ། ཟོ་ཆུན་འཕྱན་ལྟར་རང་དབང་འགྲོ་ལ་སྙིང་རྗེར་གྱུར་པ་དེ་ལ་འདུད། འོ་ད་དེ་འདྲ་ཡིན་དུས་ཙང་ནས་འོ་དེ་འདྲ་གི་ད་ག་ད་བོད་ཀྱི་དགག་བྱ་ཟེར་བ་རེད་པས། བོད་ཀྱི་གང་གི་གཉེན་པོ་བྱེད་ཡག་གི་བློ་ལ་ཡ་ངར་འཛིན་པ་ཅིག་དང་ང་ཡི་འཛིན་པ་ཅིག་ཡོད་ཡིན་དུས་ཙང་ནས་དེའི་གཉེན་པོ་དེ་ལ་ཡ་ཨེ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཅེས་གཉིས་གསུངས་ཡིན་པ་རེད། ད་དེ་འདྲ་ཡིན་དུས་བདག་མེད་གཉིས་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད་དེ། ཡིན་ནའི་ཆོས་ཅན་གྱི་གནད་ཀྱིས་བློ་ལ་འཆར་དཀའ་སླ་ཕལ་ཆེར་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ཨེ་ནི་ཐོག་མ་དེ་གང་ཟག་གི་བདག་མེད་གསུང་ཡོང་གི། ད་གང་ཟག་གི་བདག་མེད་སྒོམ་ཡོང་དུས་ཙང་ནས་ད་དེ་ད་དེ་58 58 ཡ་ད་དེར་མ་སོ་དང་སྐྲ་སེན་བདག་མ་ཡིན། ད་བདག་ཟེར་ཡ་དེ་ད་ང་ཚོ་བློ་ལ་ཤར་བ་ནང་བཞིན་བདག་ཟེར་ལབ་དུས་དཔེ་གཅིག་ཕ་གིའི་རང་རྐྱ་བ་རུ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་ཨ། དེ་འདྲས་ཀྱི་ད་བདག་ཅིག་ཨེ་ནི་ད་ཁོ་ཡོད་ན་ད་ལུས་འདིའི་ནང་ལ་ཡོད་དགོས་རེད། ཨ་ནི་ཡང་ན་སེམས་འདི་ནང་ལ་ཞིག་རྙེད་དགོས་རེད། ད་མི་འདུག་ག་ད་ལུས་སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། སྣབས་མིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་ཞག་དང་རྡུལ་མིན་ཏེ། ཀླུ་ཆེན་དག་ཀྱང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་ས་གཅིན་མ་ཡིན། ད་ཞེས་སོགས་གསུངས་ནས། གང་ལྟར་ཨེ་ནི། བུ་ག་བདག་མིན། རྣམ་ཀུན་ཏུ་རྣམ་ཤེས་དྲུག་ཀྱང་བདག་མ་ཡིན་ཟེར། ད་འདི་གི་འདི་བར་དུ་ཨེ་ནི། དབུ་མ་རིན་ཆེན་ཕྲེང་བ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཨེ་ནི། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན། བྱས་ནས་ད་གསུངས་བཞག་གི། བྱས་ནས་ད་ག་ད་རྣམ་ཤེས་མ་ཡིན་ཀུན་མིན་ན་བྱས་ནས། བྱས་ད་འདི་གི་ས་ཆུ་མེ་རླུང་བྱས་ནས་གཟུགས་ཅན་གྱི་ཆ་གང་ཡང་ང་ཡི་མཚན་གཞི་ལ་བཞག་ཐུབ་ཀྱི་མ་རེད། དེ་ཙམ་དུ་མ་ཟད་པའི་རྣམ་ཤེས་མ་ཡིན་ཟེར་ནས། ད་ཀུན་གཞིའི་རྣམ་ཤེས་ལྟ་བུ་ཤེས་པ་རེད། མཚན་གཞིའི་རྣམ་ཤེས་ཤེས་པ་རེད། དེ་འདྲའི་བདག་ལ་བཞག་ཐུབ་ཀྱི་མ་རེད། ཤེས་པའི་ནང་ནས་བདག་གི་མཚན་གཞི་བཞག་ཡ་རྩ་བ་ཉིད་ནས་ཡོད་མ་རེད། ཕུང་པོ་ལས་གཞན་དུ་ཡང་བདག་གི་མཚན་གཞི་བཞག་ཡ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་བློ་ལ་འཆར་ཡོང་དུས་གང་ལྟར་ད་གའི་ནང་ལྟ་བ་ཞིག་ལ་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་འདུག་ག་ད་དེ་ཕར་རྩད་གཅོད་བཏང་ནས་ཨེ་ནི་ལུས་ཀྱི་སྤྱི་གཙུག་ནས་རྐང་མཐིལ་བར་ལ་ག་པར་འདུག་ག་ཨེ་ནི་དེ། སོ་དང་སྐྲ་སེན་བདག་མ་ཡིན། ཨ་ནི་སྐྲ་མེད་མཁན་ཚོ་མགོ་དམར་ཚོ་ཨ་ནི་ག་པར་བཞག་དགོས་ན། བྱས་ཙང་ཀ་ཨ་ནི་སྐྲ་དང་སེན་མོ་དང་གཅིག་གི་དུས་སུ་ཚང་མ་ལོ་བདག་གི་མཚན་གཞི་ལ་བཞག་ཐུབ་ཡ་ཡོད་མ་རེད། འདི་སོང་ཨ། འོ་དེ་རེད་ཤག་ད་འོ་ན་ཤེས་པའི་སྒང་ལ། དེ་རང་སྡེའི་གཞུང་མང་པོའི་ནང་ལ་ཤེས་པ་དེ་མཚན་གཞི་ལ་བཞག་གི་ཡོད་རེད། ཡིད་ཀྱི་ཤེས་པའི་སྒང་ནས། ས་དེ་འདྲ་ཡིན་དུས། ད་ཨ་ནི་ཡིད་ཀྱི་ཤེས་པའི་སྒང་ནས་བསམ་བློ་བཏང་ན་སྒོ་ལྔའི་ཤེས་པ་དེ་རེད་པས། མ་རེད། ཨ་ནི་སྒོ་ལྔའི་ཤེས་པ་ད་འདི་ཁྱད་ཀྱི་མི་འདུག་ཨ་ནི་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་སས་བསྡུས་ཀྱི་ཡིད་ཀྱི་རྣམ་ཤེས། གང་ནས་བཞག་དགོས་བྱུང་ན་གཉིས་བསྡུས་ལ་གང་ཟག་དེ་མེད་ཟེར་བ་ཅིག་རེད། ད་གཉིས་བསྡུས་ཀྱི་ཤེས་པ་དེ་བཞག་པ་ཡིན་ན་སས་བསྡུས་གནས་སྐབས་ལ་མེད་ཟེར་བ་ཅིག་རེད། བཞག་ཐུབ་ཡ་མི་འདུག་བ། ད་དེ་འདྲ་ཡིན་དུས་ཕར་ཤེས་པ་ཕྲ་རགས་གནས་སྐབས་མི་འདྲ་བ་ཕྲ་རགས། ད་དུ་ཕར་ཕར་ཕྱེ་ཡིན་དུས་ཙང་ནས་ཨ་ནི་མཐར་ཐུག་ཨ་ནི་སྔགས་ཀྱི་གཞུང་ནས་གསུངས་བཞག་པའི་གཉུག་མའི་འོད་གསལ་ཐོག་མ་དང་ཐ་མ་མེད་བསྡད་པའི་ད་འོད་གསལ་དེ་ད་བདག་གི་མཚན་གཞི་ལ་ཡ་ཅིག་ག་ད་ཡིན་རེད། ཡིན་ན་འོད་གསལ་དེ་བཞག་དགོས་ཤིག་རེད། ད་དེ་ཨ་ནི་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་གང་ཟག་དེ་ཡོད། འོད་གསལ་མངོན་དུ་མ་གྱུར་པའི་གནས་སྐབས་ལ་གང་ཟག་དེ་མངོན་དུ་མ་གྱུར་ཟེར་ལབ་དགོས་བྱུང་ནས་མ་བསྡད་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ལྟར་གང་ཟག་ཟེར་ཡ་དེ་ང་ཟེར་ཡ་དེ་ཕར་ཐུག་བཙལ་ག་ཕྱིན་པ་ཡིན་ན་རྩ་བ་ཉིད་ནས་རྙེད་ཡ་མེད་བསྡད་པ་ཅིག་འོ་འདི་ལྟར་བསམ་བློ་གཏོང་གི་ཡོད་རེད། ད་རྣམ་ཤེས་དྲུག་ཀྱང་བདག་མ་ཡིན། ད་དེ་ནས་མ། གལ་ཏེ་སྒྲ་ཡི་ཤེས་དང་ཟེར་དེ་མུ་སྟེགས་པ་ཡང་འདི་དགག་ཡ་རེད། མུ་སྟེགས་པའི་ད་འདོད་པ་དགག་ཡ་འདི་བྱས་དེ་ལ་མོ་གོ་བྱས། ད་འདི་ཡང་འདི། 67། 67། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་བ་རིགས་མིན་ཏེ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། ད་གལ་ཏེ་བདག་མེད་ན། ཨ་ནི་བདག་གིས་སྔར་བསགས་པའི་ཨ་ནི་ལས་ཀྱི་འབྲས་བུ་བདག་གིས་མྱོང་དགོས་ཡ་ཅིག་རེད། ཨ་ནི་ལུས་འདི་ཁོ་བརྗེད་འགྲོ་གི་ཡོད་རེད། ཨ་ནི་ཚེ་སྔ་མའི་བདག་དང་ཚེ་ཕྱི་མའི་བདག་བྱས་ནས། ཨ་ནི་ད་དེ་འདྲ་ཅིག་ག་ད་ཁོ་ག་ད་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གལ་ཏེ་བདག་ཡོད་པ་མིན་ན་ཨ་ནི་ལས་འབྲས་ཀྱི་འབྲེལ་བ་འདི་ཡོང་ཐུབ་ཀྱི་མི་འདུག་བྱེད་དུས་ཨ་ནི། ད་བདག་ཟེར་དེ་མིང་ཙམ་གྱིས་མ་བརྟགས་མ་དཔྱད་པའི་ངང་ལ་ཡང་ང་ཟེར་ད་ཐ་སྙད་དུ་གྲགས་བསྡད་ཡོད་རེད། དེ་ཙམ་ཞིག་གི་སྟེང་ནས་ང་བཞག་གི་མ་གཏོགས་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་མ་རེད། ད་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོ་ད་དེ་བདག་ཟེར་ནས་ཕ་གི་མཛུབ་བཙུགས་ནས་རྙེད་ཡ་ཅིག་ད་ཡོད་མ་རེད་དེ། ཡིན་ནའི་གྲགས་པའི་སྒོ་ནས་ཐ་སྙད་དུ་ང་དེ་ཡོད་རེད། ང་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད་དེ། ཡིན་ནའི་ཁོའི་རྒྱུན་དེ་ཤེས་པའི་རྒྱུན་རྟག་ཏུ་གནས་ཏེ་ད་ཤེས་པའི་རྒྱུན་སོགས་རེད། ད་གང་ལྟར་ཤེས་པ་བས་ཕྲ་བའི་སྒང་ནས་བསམ་བློ་བཏང་པ་ཡིན་ན་ཐོག་མ་དང་ཐ་མ་མེད་པའི་ཤེས་པའི་རྒྱུན་ཞིག་བྱས། དེའི་གཞི་བྱས་ནས་ཨ་ནི་ལུས་རྟེན་གསར་པ་རེ་ཡོང་དུས་ཙང་ནས་ཡང་ཅིག་སྒོ་ལྔའི་ཤེས་པ་ལ་སོགས་པ་ཡང་ཁ་ཐུག་ཁ་ཐུག་གསར་པ་རེ་ཡར་ཡོང་། ཡང་ཕར་ཐིམ། ཡང་ཕར་ཡོང་། དེ་རྒྱུད་བླ་མའི་ནང་ལ་དེ་ཡོང་གི་འདུག་ག་རྒྱུད་བླ་མའི་ནང་ལ་ཨ་ནི་ཕྱི་སྣོད་ཀྱི་བཀོད་པ་དེ་ནམ་མཁའ་རླུང་མེ་ཆུ་ས་འབྱུང་བ་ལྔ། ཨ་ནི་ཐོག་མར་ནམ་མཁའ་སྟོང་པ་བྱས། འཇིག་རྟེན་སྔ་མ་སྟོང་། འཇིག་རྟེན་ཕྱི་མ་མ་ཤར་བའི་བར་དེ་ནམ་མཁའི་རྡུལ་ཟེར་ཅིག་དུས་འཁོར་གྱི་ཐོག་ནས་ནམ་མཁའི་རྡུལ་ཟེར་གསུང་གི་འདུག་ག་བྱས་ཙང་གང་ལྟར་ཅིག་འཇིག་རྟེན་ཕྱི་མ་རྩོམ་གཞི་ཨ་ནི་གཟུགས་ཅན་ཕྲ་རབ་ཕྲ་མོ་ཕྲ་མོ་ཅིག་གི་ད་རྡུལ་ཅིག་ཡོད་རེད། ད་དེ་བར་སྣང་སྟོང་པ་དེའི་སྟོང་པའི་ཁ་ལས་ཨ་ནི་དེ་བྱུང་། རླུང་གཡོ་བ་དེ་བྱུང་། གཡོ་བ་ལ་བརྟེན་ནས་ཨ་ནི་དྲོད་བྱུང་། དྲོད་ལ་བརྟེན་ནས་ཆུ་བྱུང་། ཆུ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཅིག་སྲ་ཞིང་འཐས་པ་ཨ་ནི་ས་དེ་བྱུང་། འདུག་བྱས་ནས་འཛམ་བུ་གླིང་ཆགས་སྟངས་དེ་ འབྱུང་བ་ལྔ། ནམ་མཁའ་རླུང་མེ་ཆུ་ས་ཟེར་འདུག་ཚུགས་བྱུང་། ཕར་འཛམ་བུ་གླིང་འགག་འགྲོ་ཙ་ནས་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་། རླུང་ནམ་རླུང་ག་ས། རླུང་ནམ་མཁའ་ཟེར་ནས་ས་ཆུ་མེ་རླུང་ནམ་མཁའ་ཟེར་ནས་ཕར་ཐིམ། ད་དེ་སེམས་མེད་བེམ་པོའི་ཆོས་དེ་ཡིན་དེ། འབྱུང་བ་ལྔ་ནས་ཚུར་འཆར། ཡང་འབྱུང་བ་ལྔ་ནས་ཕར་ཐིམ་བྱས་ནས་དེ་ཡིན་དེ་གི་འཆར་ནུབ་བྱེད་ས་དེ་ནམ་མཁའ་ཤར་སོང་ང་། འོ་དེ་ནང་བཞིན་བྱས་ནས་ང་རང་ཚོའི་སྐྱེས་བུ་གང་ཟག་དེ་ད་འབྱུང་བ་ལྔ་དེ་ད་ལུས་ཅན་གྱི་དབང་དུ་བྱས་ནས་ད་གཟུགས་མེད་ཁམས་པ་གནས་ཚུལ་ཁག་ཁག་རེད། ད་ང་ད་གཟུགས་མེད་ཁམས་པ་ལས་ཕན་འབྱུང་བ་ཕྲ་བ་ལྔ་ཕལ་ཆེར་ཡོད་ཟེར་བ་ཅིག་རེད་ད། བྱས་ད་དེ་འདྲ་ཡིན་དུས་ཕན་རླུང་འོད་ཟེར་ལྔ་པ་ཡོད་རེད། དེ་འདྲའི་གི་ཐོག་ནས་བྱས་ན་འབྱུང་བ་ཕྲ་བ་ཕལ་ཆེར་ཡོད་ཟེར་བ་ཅིག་རེད་པ། གཟུགས་མེད་ཁམས་ན་གཟུགས་ཡོད་ཟེར་ནས་ཕལ་ཆེར་ཤེས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་ག་རེ་ཟ། ད་ང་ཚོ་སྤྱིར་བཏང་རུ་བཤད་པ་ཡིན་ན་ང་ཚོ་གཟུགས་ཅན་གྱི་ད་འཛམ་བུ་གླིང་འདི་ཨ་ནི་ག་ས་འཛམ་བུ་གླིང་འདི་གི་ང་ཚོ་སེམས་ཅན་འདི་ཡིན་ཏེ་ད་སེམས་ཅན་འདི་ཡིན་ཏེ་ཨ་ནི་འོ་ད་འབྱུང་བ་ལྔ་བྱས་འདིའི་སྒང་ལ། རྣམ་ཤེས་དེ་གཅིག་བྱ། བྱེད་དུས་ས་ཆུ་མེ་རླུང་ནམ་མཁའ། མ་རེད། ས་ཆུ་མེ་རླུང་རྣམ་ཤེས་ནམ་མཁའ། ས་ད་ས་ཆུ་མེ་རླུང་རྣམ་ཤེས་དེ་གཅིག་བྱ། གཅིག་རིག་པ། བོད་ཀྱི་ཚོར་བ་མྱོང་མཁན་གྱི་རྣམ་ཤེས་དེ་གཅིག་བྱ། ད་ནང་གི་ནམ་མཁའ་ཟེར་ཙ་ནས་གསང་བ་འདུས་པའི་སྐབས་ནས་གསུངས་བཞག་གི། སྣང་བ་མཆེད་པ་ཉེར་ཐོབ་འོད་གསལ། སྟོང་པ་བཞི་ཟེར་ཏེ། ནང་གི་ནམ་མཁའ་དེ་རེད། ནང་གི་ནམ་མཁའ། ཨ་ནི་སྟོང་པ་དང་པོ་སྟོང་པ་གཉིས་པ་སྟོང་པ་གསུམ་པ་སྟོང་པ་བཞི་པ། བྱས་ན་ད་སྟོང་པ་བཞི་པ་ཐམས་ཅད་སྟོང་པ་འོད་གསལ་ཟེར་ཏེ་ད། ཅིག་སེམས་ལྡན་གྱི་སྐྱེས་བུ་མཐའ་དག་ཚུར་ག་སོགས་རེད་བོད་སྐད། ཚུར་གསོན་ཡག་གསོན་ཡག་ཟེར་བ་རེད་ད་ཅི་ཚུར་སྐྱེས་བུ་དེ་ད་ཆགས་ཡག་ཡང་ཕར་སྐྱེས་བུ་ཕར་ཐིམ་འགྲོ་ས་དེ་ཚང་མ་ལོ། དེ་སྟོང་པ་བཞི་པོ་ཐམས་ཅད་སྟོང་པ་འོད་གསལ་དེ་ཆགས་ཀྱི་འདུག་བ། དེ་ནང་གི་ནམ་མཁའ་ནང་གི་ནམ་མཁའ་དེ་གཞི་བྱས། འོ་འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་རྣམ་ཤེས་མ་ཡིན། ད་སྐྱེས་བུའི་མཚན་གཞི་ལ་རྣམ་ཤེས་བཞག་ཐུབ་ཀྱི་མ་རེད། ད་རྣམ་ཤེས་མཐར་ཐུག་ཡིན་ནི་སྙིང་པོ་འོད་གསལ་སྒང་ལ་བརྩིས་པ་ཡིན་ནའི་འོད་གསལ་འཆར་ནུབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ཟག་འཆར་ནུབ་ལབ་ཤེས་མ་རེད། དེ་འདྲ་ཡིན་དུས་ཨ་ནི་གང་ཟག་དེ་དང་དེའི་འོད་གསལ་ཟེར་ནས་ལབ་ཐུབ་ཀྱི་རེད་པ། ཐ་སྙད་བཞག་ཐུབ་ཀྱི་རེད་པ། ཐ་སྙད་སྦྱར་བ་ནང་བཞིན་དེ་ཚད་མ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་རྣམ་ཤེས་མ་ཡིན་པ་ད་དེ། མ་རེད། དེ་འདྲ་ཡིན་དུས་ད། འོ་ད་གང་ལྟར་ཡིན་ནི་གང་ཟག་བཏགས་དོན་བཙལ་ནས་རྙེད་ཡ་མེད་པ་དེ་ཆགས་བསྡད་ཡོད་རེད། རེད་དེ་མ་བརྟགས་མ་དཔྱད་པའི་ངང་ནས་འོ་ད་ཨེ་ནི་ངའོ་སྙམ་པ་ཡོད་དེ་ངེས་ཀྱི་ཨེ་ནི་དེ་འདྲས་ཀྱི་ད་བློ་དེའི་དམིགས་པ་ང་ཙམ་ཞིག་ད། གྲགས་པའི་དབང་གིས་ད་བཞག་རྒྱུ་རེད། ཡོད་ཡིན་པ་རེད། ས་དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ཨེ་ནི་རྒྱུད་གཅིག་པ་རེད་བ། ཨེ་ནི་ལས་བྱེད་པ་པོ་འབྲས་བུ་མྱོང་བ་པོ་ཟེར་འདུག་བྱ་གི་རེད། ད་དེ་ད་འདི་གི་ད་གང་ཟག་བདག་མེད་བཤད་ཡོང་གི་འདུག་བ། ཨེ་ནི་མ་གཞི་གཤམ་ལ་ཆོས་ཀྱི་བདག་མེད་ཀྱི་འོ་ད་འདིའི་ཤུགས་དེ་འདི་འདུག་དེ་70། 70། འདས་དང་མ་འོངས་པ་ཡི་སེམས་བདག་མིན། དེ་ནི་མེད་པའི་ཕྱིར། འདས་པའི་སེམས་འགག་ཚར་རེད། མ་འོངས་པའི་སེམས་སྐྱེ་རྒྱུ་རེད། འོན་ཏེ་སྐྱེས་སེམས་བདག་ཡིན་ན། ད་ནམ་རྒྱུན་ཅིག་ཆོས་གྲགས་སྨྲ་བ་དང་དེ་འདྲས་ཀྱིས་ད་སྐྱེས་ལ་མ་འགགས་པ་ཟེར་ཅིག་བཤད་ཀྱི་ཡོད་རེད་བ། ད་ཡིན་ནའི་སྐད་ཅིག་ཕྲ་མོའི་སྒང་ལ་རེད་ད། མི་རྟག་པ་ཕྲ་མོའི་སྒང་ནས་ཕྱིན་པ་ཡིན་ན་ད་སྐྱེ་འགག་དུས་མཉམ་པ་རེད། ད་གྲགས་པའི་སྒོ་ནས་བཞག་ན་མ་གཏོགས་ད་འདུག་སེ་བཏགས་དོན་བཙལ་ནས་རྙེད་ཡ་ཅིག་མི་འདུག་ག་ད་ཚད་མའི་གཞུང་དང་དེ་ཚོའི་གྲས་མང་པོ་ཅིག་ཁོ་ཡུལ་གྱི་ངོས་ནས་ཡོད་པ་གཞི་བཞག་བྱས་བྱས་ཨ་ནི་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་རྣམ་གཞག་ཅིག་གསུང་གི་ཡོད་རེད་པ། ད་དེ་ཞིབ་ཚགས་པོའི་སྒང་ལ་ཕར་ཕྱིན་པ་ཡིན་ན་དེའི་དེ་བཏགས་དོན་བཙལ་ནས་ཁོ་བཏགས་དོན་འཚོལ་བའི་ལུགས་ཡིན་དུས་ཙང་ནས་རྙེད་ཡ་མེད་དུས་ད་གསལ་པོ་ཞིག་རེད་ཤག་འོ་དེ་འདྲ་ཡིན་དུས། དེ། འོན་ཏེ་སྐྱེས་སེམས་བདག་ཡིན་ན། དེ་ཞིག་ན་ཡང་བདག་མེད་དོ། ད་མདོར་བསྡུ་ན། དཔེར་ན་ཆུ་ཤིང་སྡོང་པོ་དག་ཆ་ཤས་ཕྱེ་ན་འགའ་མེད་པ། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ན་བདག་ཀྱང་ཡང་དག་མིན། བྱས་ནས་ད་བདག་རྙེད་ཡ་མེད་བསྡད་པ་དེ། འགྲིག་སོང་ཨ། ད་འདི་གི་གང་ཟག་བདག་མེད་གཏན་ལ་ཕབ་ཡ་དེ་རེད། ད་འདི་ནས་ཡང་དོགས་པ་གཅིག 72། Sentence 72། གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པའི། རྨོངས་པས་བརྟགས་པ་གང་ཡིན་པའོ། སེམས་ཅན་མིན་འབྲས་སུ་ཡིན། སུ་ཡི་ཡིན། འོན་ཏེ་དེ་དག་འོན་ཏེ་བདེན་ཏེ་འོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུའི་རྨོངས་པ་བཟློག་མི་བྱ། ཨོ་འདི་གསུངས་འདུག་ད་འདི་གི་ཨེ་ནི་ད་གི་ཡི་གེ་རྟགས་ལས་ཨེ་ནི་དྲག་པའི་སྒོ་ནས་ཡོད་རེད། འབྲས་བུའི་དོན་དུ་མ་བྱས་ཕྱིར་ཟེར་ནས་མ་བརྟགས་མ་དཔྱད་པའི་ངང་ནས་ཐ་སྙད་དུ་གྲགས་ཙམ་འདིའི་སྟེང་ནས་ཨེ་ནི་ཐ་སྙད་དུ་ཡོད་པ་དེ་བཞག་ག་མ་གཏོགས། བཏགས་དོན་བཙལ་ནས་རྙེད་ཡ་ཅིག་གཏན་ནས་ཡོད་མ་རེད། ཐག་བཅད་ཚར་རོ། ད་དེ་འདྲ་ཡིན་དུས་འོ་ད་འདི་ཨེ་ནི་སེམས་ཅན་མེད་ན་སྙིང་རྗེ་སུ་ལ་བྱེད་དགོས་རེད། བདག་མེད་ན་སེམས་ཅན་ཡོང་ཤེས་ཀྱི་མ་རེད། སེམས་ཅན་མེད་ན་སྙིང་རྗེ་སུ་ལ་བྱེད་དགོས་རེད། བདག་མེད་ན་སངས་རྒྱས་ཡོང་མ་རེད། ཨེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཟེར་ཡ་ཡོང་གི་མ་རེད་པ། འདི་དུས་ཙང་ནས་དེའི་དེ་ཨེ་ནི་མ་བརྟགས་མ་དཔྱད་པ་རྨོངས་པ་དེ་ད་ག་ད་ཅིག་ད་ཕལ་ཆེར་རང་མཚན་སྣང་བར་འདོད་དེ་འཁྲུལ་པ་ཟེར་ལབ་ཆོག་མེད་འགྲོ། ད་དེ་འདྲའི་གི་གང་ལྟར་འཁྲུལ་བའི་བློ་ལ་ཡ་ད་ཡོངས་སུ་གྲགས་པའི་སྒོ་ནས་ཨེ་ནི་བཞག་ཡ་རེད། རྨོངས་པས་བརྟགས་པ་གང་ཡིན་པའོ། ད་ཡང་འདི་ཐ་སྙད་པའི་ཆོས་འདི་ཡི་འདི་ག་ད་མ་བརྟགས་མ་དཔྱད་པའི་ཐ་སྙད་པའི་ག་ད་ག་སོགས་རེད། ཐ་སྙད་དུ་ཡོད་བསྡད་པ་ད། དེ་ཡི་འདི་ཀུན་རྫོབ་བདེན་པ་ཟེར་ཡ་གི་བདེན་པ་བཤད་ཡོང་དུས་ཙང་ནས། དོན་གྱི་བདེན་པ་མེད་པར་བྱས། དེ་བློ་ངོའི་བདེན་པ་བྱས། བློ་ངོའི་བདེན་པ་དེ་བདེན་འཛིན་གྱི་བློ་ཡི་ངོ་ལ་བདེན་པ་བརྩི་ཡ་མ་གཏོགས་མེད་པ་ཡིན་དུས་ཙང་ནས། ཨེ་ནི་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་ནས་ཀུན་རྫོབ་སྟེ་ཟེར་ནས་གསུངས་བཞག་གི་ཡང་ཅིག་ཀུན་རྫོབ་ཡང་ངོས་འཛིན་ལ་གཅིག་ཡོང་གི་འདུག་བ། ཀུན་རྫོབ་བདེན་པ་ཟེར་བཤད་བཞག་སྟེ་ཀུན་རྫོབ་ཟེར་ཡ་གི་དེ་ཡང་ཁོ་ར་ཐ་སྙད་པའི་བློ་ད་གའི་སྟེང་ནས་ཐ་སྙད་པ་དེ་ཨེ་ནི་བརྗོད་བྱ་རྗོད་བྱེད་དེ་འདྲའི་ཐོག་ནས་ད་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་རེད་ཤག་ད། ད་འདིའི་གཞུག་གུ་དེ། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར། ད་ཆགས་སྡང་གི་ཉོན་མོངས་དེ་ཡི་དེ། ཨ་ནི་ཡུལ་གྱི་རང་ངོས་ནས་ཡོད་པར་སྣང་བ་ལྟར་དུ་ཞེན་པའི་ཨ་ནི་གཏི་མུག་བདེན་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་སྒོམ་པ་མཆོག་ཡིན་ནོ། འོ་ད་དེ་ཨེ་ནི་གང་ལྟར་གོ་ག་སོགས་རེ་བུ་གེ་ད་རྒྱུན་འགོག་ཡ་དེ་ད་བདག་མེད་སྒོམ་པ་ལས་ལྷག་པ་ཡོད་མ་རེད། ད་དེ་ནས་མ་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡ་དེ་ད་ཆོས་ཀྱི་བདག་མེད། འོ་ཡ་ད། གང་རེད་ཤོ་ལོ་ཀ 70། 75་དེ་མི་འདྲ། 75། 75། ད་བ་75། ད་དེ་ལ་ཡ། ད་ལུས་ཟེར་ཡ་དེ་ག་བ་ཟེར་དགོས་རེད། ཡང་ཕར་བཅད་ཡོང་དགོས་རེད། ལུས་བཅད་ཡོང་དུས་ཙང་ནས་ལུས་ཆ་ཅན་ལུས་དེ་ཆ་ཤས་ལ་བརྟེན་ནས་བཏགས་པ་རེད། དེ་ནི་ཆ་ཤས་རེ་རེ་ནས་ཆ་ཅན་གྱི་ལུས་ཆགས་ཀྱི་མ་རེད། ཆ་ཅན་གྱི་ལུས་མེད་ན་ཡང་ཆ་ཤས་ཡོང་གི་མ་རེད། ཆ་ཤས་མེད་ན་ཡང་ཆ་ཅན་ཡོང་གི་མ་རེད། ཕན་ཚུན་ལྟོས་ནས་བཞག་རྒྱུ་མ་གཏོགས། ཆ་ཅན་དང་ཆ་ཤས་ཡན་གར་བ་གཅིག་གི་རང་ངོས་ནས་ཡོད་པ་ཅིག་ཡོད་པ་ཡིན་ན། ཨ་ནི་ཆ་ཤས་ལ་མ་ལྟོས་པའི་ཆ་ཅན། ཆ་ཅན་ལ་མ་ལྟོས་པའི་ཆ་ཤས་ཡོང་དགོས་ཀྱི་རེད་བ། ད་འདི་དེ་ཕན་ཚུན་ལྟོས་ནས་གྲགས་པའི་སྒོ་ནས་ཡོད་པ་ཅིག་མ་གཏོགས་ཡང་བཞག་ཡ་མི་འདུག་བ། འོ་དེ་འདྲ་ཡིན་དུས་འོ་ད་ལུས་དེ། ལུས་ནི་རྐང་པ་འཇིམ་པ་མིན་ནི་ཞེས་སོགས་མར་གསུངས་བྱས། འདི་ལ་ལུས་ནི་གང་ཞིག་ཡིན། གལ་ཏེ་ལུས་ནི་ཐམས་ཅད་ལ། ཕྱོགས་རེ་བ་རེ་གནས་གྱུར་ན། ཆ་རྣམས་ཆ་ལ་གནས་གྱུར་མོད། དེ་རང་ཉིད་ནི་གང་ལ་གནས། ད་འདི་གི་ཆ་དང་ཆ་ཅན་དབྱེ་བ་ཕྱེ་ནས་གསུང་གི་ཡོད་རེད། ད་འདི་ནང་བཞིན་ནང་སེམས་ལ་ཡང་བརྩིས་པ་ཡིན་ན་ཡང་ཁོ་ཆ་དང་ཆ་ཅན་བྱས་ནས་ད་བཞག་གི་རེད་བ། དེ་འདྲ་ཡིན་དུས་ཁྱོན་ནས་ཕན་རྙེད་ཡ་མེད་བསྡད་པ་ཅིག་ཨེ་ནི། ཤེས་པ་དེ་རྒྱུན་ལ་བརྟེན་ནས་བཞག་རྒྱུ་རེད་བ། རྒྱུན་གྱི་ཆ་ཡོད་བསྡད་པ་ཅིག་རེད་བ། གཟུགས་ཅན་དེ་ཕྱོགས་ཀྱི་ཆ་འདུག་ག་ད་གཟུགས་ཅན་ཕྲ་མོ་ཕྲ་མོའི་སྒང་སླེབས་དུས་ཙང་ནས་ཁོ་ཧ་ལམ་ད་ཆ་ཕྱེ་ཡ་མེད་བསྡད་པ་ཅིག་ཕྲ་མོ་ཞེ་པོ་ཅིག་གི་ཅིག་ཨེ་ཊོམ་ཟེར་ཡ་དང་དེ་ནས་མར་ཕྲ་རུ་ཕྱིན་ནས་ཨེ་ནི་ག་རེ་ཀོག་ཟེར་ཡ་དེ་བཤད་ཀྱི་འདུག་ག་ཀོག་དང་པོ། ཀོག་གཉིས་པ། ཀོག་གསུམ་པ། ཀོག་བཞི་པ་ཟེར་ནས་བཤད་ཀྱི་འདུག་ག་དེ་ལས་ཕལ་ཆེར་ཆ་ཕྱེ་ཡ་ཕལ་ཆེར་ཡོད་རེད། ཟེར་ད་ཕྲ་མོ་ཕྲ་མོ་ཕྲ་མོའི་སྒང་འགྲོ་དུས་ཙང་ནས་ཨེ་ནི་ཅིག་མདུན་རྒྱབ་ཅིག་ཧ་ལམ་བརྩི་ཡ་མེད་བསྡད་པའི་བཟོ་འདྲ་བཤད་ཀྱི་འདུག་ག་རེད་དེ་ཁོ་རྡུལ་ཕྲ་རབ་སྒང་སླེབས་དུས་ཙང་ནས་ཁོ་གཡུག་གི་འདུག་ག་ གཡོ་བ་ཅིག་ཡིན་ཕྱིན་ཆད་ལ་ཡ་ཁོ་ཕ་གི་གཡོ་དུས་ཙ་ནས་ཁོ་མདུན་གྱི་ངོས་ཅིག་དང་ཁོ་རྒྱབ་ཀྱི་ངོས་ཅིག་ཡོང་གི་རེད་བ། བྱས་ནས་ཁོ་གཟུགས་ཅན་པའི་མཐའ་དང་མཐར་གཏུགས་པ་ཡིན་ནའི་ཁོ་དེ་ཕྱོགས་ཀྱི་ཆ་གཅིག་ཕལ་ཆེར་ཡོད་ཡ་ཅིག་རེད་ཤག་ཡང་ན་ཁྱོན་ནས་གཡོ་འགུལ་ཁྱོན་ནས་མེད་དོ། ཡང་ན་ག་གེ་ད་ཅིག་ཨེ་ནི་ཧ་ལམ་པའི་ཆ་ཁྱོན་ནས་མེད་པ་ཡིན་ན་ཁོ་བསགས་ནས་ཡ་གོང་བུ་ཆགས་ཡ་ཡོང་མ་རེད་བ། དེ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་གཟུགས་ཅན་ཕྱོགས་ཀྱི་ཆ་མེད་ཅེས་གཅིག་བཤད། དེ་ནས་ཨེ་ནི་ཕྱོགས་ཀྱི་ཆ་མེད་ཡོད་མ་རེད། ད་ད་ག་ནང་བཞིན་གྱི་ཤེས་པ་སྐད་ཅིག་ཆ་མེད་ཡོད་མ་རེད། ད་དེ་ཤེས་པ་ཕྱོགས་ཀྱི་ཆ་མེད་པ་ཡིན་དུས་ཙ་ནས་ཁོ་རྒྱུན་གྱི་ཆ་བསམ་བློ་བཏང་གི་ཡོད་རེད། ད་རྒྱུན་བསམ་བློ་བཏང་ཡོང་དུས་འདས་པ་དང་མ་འོངས་པ་དང་ད་ལྟ་བ་ཟེར་བསམ་བློ་བཏང་བ་རེད་བ། ས་དེ་འདྲ་ཡིན་དུས་ཙ་ནས་འདས་པའི་ཆ་དེ་དེ་འགག་ཚར་རེད། ཞིག་ཚར་རེད་བ། ས་ད་མ་འོངས་པ་དེ་འབྱུང་འགྱུར་རེད་བ། ད་ལྟ་བ་ཟེར་དེ་བ་བཤད་པ་ཡིན་ནའི་ཨེ་ནི་ཡི་གེ་རྩ་བ་ཤེས་རབ་ཀྱི་ཨ་ད་དེ་རབ་བྱེད་ག་རེ་གཉིས་པ་དེ་རེད་པས། བྱས་ནས་ཨ་ད་གོམས་པ་ཡོད་མེད་ཟེར་ཡག་གི་དེ་གསུངས་ཡོང་དུས་ཙ་ནས་རེད། ཨེ་ནི་ཕྱེད་འདས་ཕྱེད་མ་འོངས་པ་ཅིག་མ་གཏོགས་ད་ལྟ་བ་ཟེར་ཅིག་ཁྱོན་ནས་བཞག་མི་འདུག་བ། བཞི་བརྒྱ་པའི་ནང་ལ་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཤེས་པ་ཨེ་ནི་ཕར་ཏོག་ཙམ་ཞིབ་ཚགས་པོའི་ཐོག་ལ་ཕྱིན་པ་ཡིན་ན་འདས་པ་ནི་འགག་ཚར་རེད། མ་འོངས་པ་ནི་འབྱུང་འགྱུར་རེད། ད་ལྟ་བ་ཕྱེད་འདས་ཕྱེད་མ་འོངས་པ་རེད། དེ་འདྲ་ཡིན་དུས་ཨེ་ནི་ད་ལྟ་བའི་ཤེས་པ་ཟེར་ཞིག་ཧ་ལམ་འཛུགས་ས་མི་འདུག་བ། དེ་ཙམ་དུ་མ་ཟད་པའི་དུས་སྤྱི་ཡོངས་ཀྱི་བཤད་པ་ཡིན་ནའི་སྔོན་ལ་སེན་ཅུ་རིའི་ཐོག་ནས་དུས་འདས་མ་འོངས་ད་ལྟ་བ་བཤད་ཡོད་རེད། ལོ་གཅིག་གི་ནང་ལོགས་འདས་མ་འོངས་ད་ལྟ་བ་བཤད་ཡོད་རེད། ཉི་མ་གཅིག་གི་ནང་ལོགས་འདས་མ་འོངས་ད་ལྟ་བ་བཤད་ཡོད་རེད། ད་ཕར་ཡིན་ནི་ཆུ་ཚོད་སྐར་མ་སྐར་ཆ་མ་བཤད་ཡོང་དུས་ད་ལྟ་བ་འཛུགས་ས་མི་འདུག་ག་སྐར་ཆ་གཅིག་ཡན་ཆད་སྐར་ཆ་གཅིག་ཡན་ཆད་འདི་འགག་ཚར་རེད། སྐར་ཆ་གཅིག་འབྱུང་འགྱུར་རེད། ད་ད་ལྟ་བ་ཟེར་དེ་ཧ་ལམ་ད་འཛུགས་ས་ཁྱོན་ནས་མེད་པ་ཆགས་འདུག་ག་བྱས་ཙང་ཀ་ཤེས་པ་རྒྱུན་གྱི་ཆ་ནས་མར་བཞག་ནས་ཡོང་དུས་ཨེ་ནི། ད་ང་ཟེར་ད་ལྟ་འདི་ཅིག་ད་ང་དེ་ངས་སྐད་བཤད་ཀྱི་ཡོད་རེད་ཟེར་ལབ་བསྡད་ཡག་ང་དེ་ཤེས་པའི་སྒང་ནས་བསམ་བློ་བཏང་དགོས་བྱུང་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག་འོ་དེ་འདྲ་རེད་ཤག་འོ་ཡ། ད་དེ་ནས་མར་བྱས་དེ་ག་བ་ལས་སོང་འདུག་དེ། ད་དེའི་རྗེས་ལ་ཡ། ད་ངས་དེའི་ཡི་གེ་བཏགས་ཏེ་དེ་ཅིག་ལུས་འདི་མ་འདི་ཅིག་ག་སུག་རེད། ཤོ་ལོ་ཀ་ག་བ་འདུག་དེ། ཤོ་ལོ་ཀ་81། 81། ད་སྡོམ་རྒྱབ་ཡོང་གི། 81། ལག་པ་དེ་ཁོ་རྙེད་ཡ་ཡོད་མ་རེད། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པའང་གང་ཞིག་ཡིན་པར་འགྱུར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། ཚིགས་ཀྱང་རང་གི་ཆ་ཕྱེ་བས། ཆ་ཡང་རྡུལ་དུ་ཕྱེ་བས་ཏེ། རྡུལ་དེའང་ཕྱོགས་ཆའི་དབྱེ་བ་ཡིས། ཕྱོགས་དབྱེའང་ཆ་ཤས་དང་བྲལ་ཕྱིར། མཁའ་བཞིན་དེ་ན་རྡུལ་ཡང་མེད། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས། མ་བརྟགས་མ་དཔྱད་པའི་ངང་ནས་ཁོ་བཟང་ངན་ཡོད་རེད། བཟང་ངན་ལ་བི་གའི་ཅིག་ཡིད་དུ་འོང་བ་བལྟས་ནས་དང་དུ་ལེན་ཡག་ཡིད་དུ་མི་འོང་བ་བལྟས་ནས་དོར་ཡག་ཡོད་རེད་དེ། ཁོ་བི་གའི་ཆགས་སྡང་སྐྱེ་ཡོང་དུས་ཙ་ནས་ཁོ་རང་ངོས་ནས་ཡོད་པ་ཅིག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཡོང་གི་ཡོད་པ་ཡིན་དུས་ད་དེ་དེས་གནོད་ཡོང་གི་འདུག་བ། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས། གང་ཚེ་དེ་ལྟར་ལུས་མེད་པ། དེ་ཚེ་སྐྱེས་གང་བུད་མེད་གང་། ཞེས། ད་དེ་ནས་མ། དེ་ཡང་ད་ལུས་དྲན་པ་ཉེར་བཞག་གི་ཐོག་ནས། སྟོང་ཉིད་སྒོམ་ཡ། ཆོས་ཀྱི་བདག་མེད་སྒོམ་ཚུལ་ནས་དྲན་པ་ཉེར་བཞག་བཞིའི་སྒོ་ནས་སྒོམ་པ་རེད། ལུས་དྲན་པ་ཉེར་བཞག་གི། ཨེ་ནི་དོན་དམ་པའི་དབང་དུ་བྱས་ནས་བདག་མེད་སྒོམ་ཡ་དེ་གཅིག་བྱས། དེ་ནས་ཚོར་བ་དྲན་པ་ཉེར་བཞག་ཚོར་བ་ཟེར་ཡ་གི་བདེ་སྡུག་གི་ཚོར་བ་དེ་དེ་ཡང་འདས་མ་འོངས་དཔྱད་ནས་ཡོང་དུས་ཙ་ནས་རྙེད་ཡ་མེད་བསྡད་པ་གཅིག་གི། དེ་ནས་སེམས་ལ་དཔྱད་ནས། ད་དེ་འདྲ་ཅིག་རེད། དེ་ཕལ་ཆེར་དེ་མ་ཡིན་པ་འདྲ། བོད་ག་བ་དོ། ད། ཨོ་ཀེ། ངའི་ཆུ་ཚོད་གོ་ཉལ་ཤག་ཆུ་ཚོད་ག་ཚོད་རེད། My watch telling lie. Still 2 o'clock. ག་ཚོད་རེད་དོ། ག་གསུམ་པ་གསུམ་པ་འདུག་གས། འོ་ད་དེ་འདྲ་ཅིག་རེད། ད་དེ་མ་ད་རིགས་པའི་འགྲོས་འགྲོ་སྟངས་དེ་གཅིག་པ་རེད་ཤག་དཔྱད་པ་བྱས་ཡིན་དུས་ཙ་ནས། ད་ཕལ་ཆེར་ཨེ་ནི་གཞུག་གུ་ལྡོག་ཤོག་མི་འགྲོ་བསམ་གི། ད་དེ་97། 97། ད་དེ་གཉིས་མི་འཐད་པའི་རྩོད་པ། བཏང་དུས་ཙ་ན་གང་ཡང་རྙེད་ཡ་མེད་པ་ཆགས་ཡོང་བ་ཡིན་དུས་ཙ་ནས་ཨེ་ནི་བདེན་པ་གཉིས་ཟེར་ནས་བཞག་ཡ་ཁོ་རང་མི་འདུག་ག་རྩོད་པ་དེ་སླེབས་པ་རེད། གལ་ཏེ་དེ་ལྟར་ཀུན་རྫོབ་མེད། ཨེ་ནི་ཀུན་རྫོབ་མེད་ན་ཆོས་ཅན་ཁོ་ཡོད་མ་རེད། ཆོས་ཅན་ཁོ་མེད་ན་ཨེ་ནི་དེའི་བཏགས་དོན་བཙལ་ནས་ངོ་བོ་ཉིད་གྲུབ་པས་སྟོང་པའི་ཆོས་ཉིད་ཁོ་ཡི་བཞག་ཤེས་ཀྱི་མ་རེད། གལ་ཏེ་དེ་ལྟར་ཀུན་རྫོབ་མེད། དེ་ལ་བདེན་གཉིས་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། ཀུན་རྫོབ་ཟེར་ཡ་དེ་ཀུན་རྫོབ་བདེན་པ་ཟེར་ཡ་གི་བདེན་པ། ཀུན་རྫོབ་བདེན་པ་ཟེར་ཡ་གི་ཀུན་རྫོབ་དེ་ཨ་ནི་བདེན་འཛིན་ལ་བཞག་གི་ཡོད་རེད། དེའི་དབང་དུ་བྱས་ནས་བཤད་པ་ཡིན་ན་ནི་དེ་བདེན་པ་ཡིན་ན་ནི་སེམས་ཅན་མྱ་ངན་ལས་འདའ་ཡོང་གི་མ་རེད། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། ཀུན་རྫོབ་བདེན་པ་ཟེར་ཡག་གི་ཀུན་རྫོབ་དེ། ཁོ་ཕ་གི་བདེན་འཛིན་གྱི་བློ་ལ་བྱེད་དུས་ཙ་ནས་ད་དེ་འདྲ་འདྲ་བའི་བློ་དེ་ཞེན་པ་ནང་བཞིན་ཡོད་མ་རེད། དེ་ནི་རང་གི་ཀུན་རྫོབ་མིན། ད་འོ་ན་ཀུན་རྫོབ་ག་འདྲ་ཞིག་རེད་ཟེར་ན། ཕྱིས་དེ་ངེས་ན་དེ་ཡོད་དེ། ཕ་གི་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད་དེ། ཡིན་ནའི་མ་བརྟགས་མ་དཔྱད་པའི་ངང་ནས་ཡོད་བསྡད་མཁན་ཅིག་གིས་ཕན་གནོད་འདྲེས་བསྡད་མཁན་ཅིག་ཡོད་པ་ཡིན་ན། ཨེ་ནི་ཁོ་ཡོད་པ་རེད། ཕན་གནོད་མེད་བསྡད་མཁན་ཅིག་གིས་ཆགས་ཡོང་དུས་ཙ་ནས། ཐ་སྙད་དུ་ཡང་ཕྱིས་དེ་ངེས་ན་དེ་ཡོད་དེ། དེ་མེད་ན་ཀུན་རྫོབ་ཏུ་ཡང་མེད་པ་བཤད་ཀྱི་རེད། ད་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་ལོག་གཉིས་ཟེར་ནས། རང་རྒྱུད་པས་གསུང་གི་ཡོད་དེ། འཇོག་སྟངས་དེ་མི་འདྲ་བྱས་བྱས་ཁྱད་པར་ཐོན་ཡོང་གི་འདུག་ག། ད་དེ་ལྟར་རྟོག་དང་བརྟག་པར་བྱ་བ་དག། གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལས་བརྟེན་ནས། རྣམ་པར་བཅད་པ་ཐམས་ཅད་བརྗོད། གྲགས་པའི་སྒོ་ནས་ཐ་སྙད་ཀྱི་དབང་གིས་ཨེ་ནི་ཚང་མ་བཞག་གི་རེད། ད་དེ་འདྲ་ཅིག་རེད་ཤག། ད་དེ་འདྲ་མ་བྱས་ནི། ད་སེམས་དྲན་པ་ཉེར་བཞག་དེ་ཕལ་ཆེར་གསུང་གི་ཡོད་ས་རེད། དེའི་བྱས། ད་དེ་འདྲ་མ་ཨེ་ནི། ཕྱི་རོལ་པའི་འདོད་པ་དགག་ཡག་དེ། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨོས་ཟེར་དེ་ནི་མ་གསུངས། ངེད་ལ་མུ་སྟེགས་པའི་འདོད་པ་འགོག་ཡག་ཅིག་མ། དབང་ཕྱུག་འཇིག་རྟེན་བཀོད་པ་པོ་འདོད་ཡག་དེ་དེ་མ་ཅིག་འགོག་གི་འདུག་ག། དེ་དེ་བྱས། དེ་ནས་ད་འདི་རེད། ད་འདི་འདི་ཅིག་ཐོན་ཡོང་གི་རེད། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡག་དེ་མདོར་བསྡུས་ཤིག་ཐོན་ཡོང་གི་འདུག་ག། ད་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡག་དེ་ཅིག་ཐོན་ཡོང་གི་འདུག་ག། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ལྟ་བ་དེ་གི་གང་ལྟར་ང་རང་ཚོས་ཆོས་རྣམས་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད་གཙོ་བོ་རུ་དེ། རྒྱུ་རྐྱེན། རྒྱུ་འབྲས་ཀྱི་དངོས་པོ་བསླུ་བ་མེད་པ་ཅིག་ཡོང་གི་འདུག་ག། བློས་གང་བཟོ་བཟོ་མ་རེད་པ། དེ་ཐ་སྙད་དུ་དེ་ནི་ཡོད་རེད། མི་བསླུ་བ་རེད། རེད་དེ་ཡིན་ནའི་བཏགས་དོན་བཙལ་ན། རྒྱུས་འབྲས་བུ་སྐྱེད་ཟེར་ཡ་དེ། ཨེ་ནི་བདག་ལས་སྐྱེས་པ་རེད། གཞན་ལས་སྐྱེས་པ་རེད། རྒྱུ་མེད་ལས་སྐྱེས་པ་རེད་ཟེར་དཔྱད་ཡོང་ན་མ་འཐད་ཆགས་ཡོང་གི་འདུག་ག། ད་ག་ནང་བཞིན་གྱི་འབྲས་བུ་དེ་རྒྱུ་ལས་སྐྱེས་པ་རེད་ཟེར་གྱི་ཡོད་རེད་དེ། ཡིན་ནའི་ཕལ་ཆེར་སྟོང་ཉིད་70་པ་ཡིན་པ་ཡོད། ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བའང་མེད་ཟེར་ནས་གསུངས་པ་ནང་བཞིན་གྱི། ཨེ་ནི་ངོ་བོ་ཉིད་ཀྱིས་ཡོད་པ་ཞིག་སྐྱེས་པ་རེད་ཟེར་ལབ་ན། རྒྱུ་ལ་བརྟེན་ནས་སྐྱེ་དགོས་མ་རེད་པ། ཁོ་ཡོད་ཡོད་པ་རེད་པ། ངོ་བོ་ཉིད་ཀྱིས་མེད་པ་གཏན་ནས་མེད་པ་ཕྱིན་པ་ཡིན་ན་ནི་རྒྱུས་སྐྱེ་ཡ་ཁོ་རང་ཡོད་མ་རེད་པ། བྱས་ཙང་ཀ་འབྲས་བུའི་ངོས་ནས་དཔྱད་ཡོང་དུས། དཔྱད་ན་མ་འཐད་འདུག་ག། སྐྱེད་བྱེད་ཀྱི་རྒྱུའི་ངོས་ནས་དཔྱད་ན་ཡང་མ་འཐད། སྐྱེད་བྱེད་འབྲས་བུའི་ངོས་ནས་དཔྱད་ན་ཡང་མ་འཐད། ཁོ་རང་ངོ་བོ་ཁོ་རང་གཅིག་དུ་བྲལ་གྱི་གཏན་ཚིགས་དང་དེ་འདྲའི་ཐོག་ནས་དཔྱད་ན་ཡང་མེད་མཁན་ཅིག་གི། ད་སྡོམ་བརྒྱབ་ཡོང་དུས་འོ་ན་དེ་ནི་མེད་པ་མ་རེད། ཡོད་རེད་པ། རྒྱུ་འདུག་ག། རྒྱུས་འབྲས་བུ་སྐྱེ་ཡ་འདུག་ག། འབྲས་བུ་འདུག་ག། དེ་ལབ་ཡོང་དུས་དེ་དེ་ནི་བརྟེན་ནས་བཏགས་ཙམ་རེད། ད་རྒྱུ་འབྲས་བུ་ངོ་བོ་ཚང་མ་ལོག་ལ་དཔྱོད་མཁན་གྱི་ད་གཏན་ཚིགས་དེ་རྟེན་འབྱུང་གི་གཏན་ཚིགས་ཟེར་ཡ་དེ་ཆགས་པ་རེད། དེ་འདྲ་ཡིན་དུས་ཨེ་ནི། རྟེན་འབྱུང་གི་གཏན་ཚིགས་དེ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་གསུང་གི་འདུག་ག། འོ་ད་དེ་འདྲ་ཅིག་རེད་ཤག། ད་དེ་ནས་མ། ད་འདིའི་གཤམ་འདིར་མ་དེ། དེ་ངས་ཚིག་དེ་མ་ཅིག་ཀློག་བཞག་པ་མིན་འགྲོ་བསམ་དྲན། དེ་སེམས་ལ་ཕན་པོར་བྱུང་གི་དེ་མ། ད་143། 143། ད་དེར་མ་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཅིག་མ་གཏོགས་མེད་བསྡད་པ་ཅིག་གིས་ད་དེར་མ་འདུག་བསམ་བློ་བཏང་ཡོང་དུས་ཙང་ནས། བདག་ཉིད་བདེ་བར་འདོད་རྣམས་ནི། ཐབས་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་བརྩོན་རྩོད་པ་དང་། ཕན་ཚུན་གཅོད་དང་འབིགས་པ་དང་། སྡིག་དག་གིས་ནི་ཚིག་ཅིང་འཚོ། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་། སྲིད་པ་ན་ནི་གཡང་ས་མང་། དེ་ནི་དེ་ཉིད་མིན་འདི་འདྲ། དེ་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་འདི་འདྲ་མེད། དེ་ཡང་དཔེ་མེད་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེ་ནི་དེ་ལྟར་སྟོབས་ཆུང་ཞིང་། དེ་ནི་ཚེ་ཡང་ཐུང་བ་ཉིད། དེ་ཡང་གསོན་དང་ནད་མེད་ཀྱི། བྱེད་དང་བཀྲེས་དང་ངལ་བ་དང་། གཉིད་དང་ཚེ་དང་དེ་བཞིན་དུ། བྱིས་དང་འགྲོགས་པ་དོན་མེད་ཀྱི། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་ཡང་རྣམ་གཡེང་གོམས་པ་ཡིས། ལྡོག་པའི་ཐབས་ནི་ག་ལ་ཡོད། དེ་ཡང་ངན་སོང་ཆེན་པོ་ནི། ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེ་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་བརྒྱུད་པར་འགྱུར། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོར་གནས་འདི་དག། ཀྱི་ཧུད་མྱ་ངན་བྱ་བར་འོས། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ། ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བར། གནས་ཀྱང་བདག་ཉིད་བདེར་རློམ་བཞིན། དེ་ལྟར་དགའ་དང་འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་སྲེད་བྱས་ནས། ངན་སོང་ལྟུང་བ་མི་བཟད་འོང་། ད་ང་རང་འཛམ་བུ་གླིང་འདི་ག་ཡོད་པའི་འཁྲུག་ཆ་དོད་པོ་ཞེ་པོ་ཅིག་གི་ད་གང་ལྟར་པའི་མི་ཡིས་ད་སྡུག་བསྔལ་མང་པོ་ཅིག་བཟོས་བསྡད་ཡ་དེ་ད་མཐར་གཏུགས་ན་རང་གཅེས་འཛིན་དང་ཨ་ནི་བདེན་འཛིན་གྱི་རྣམ་རྟོག་དེ་གིས་ད་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ཙང་དེ་འདྲ་ཡིན་དུས་ཙང་ནས་དེ་ལྟར་སྡུག་བསྔལ་མེས་གདུངས་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་ཆར་གྱིས། ཞི་བྱེད་པར་དག་ནམ་ཞིག་འགྱུར། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་འགྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ། ད་འདི་བསྔོ་བའི་ལེའུ་འདི་གཅིག་བྱས་ན་སང་ཉིན་མ་ཞིག་འདོན་ཐུབ་ན་ཡག་པོ་ཡོད་རེད། ཅེས་སོང་ཅེས་འདུག་ཟིན་ད། ད་བྱས་ན་སྤྱོད་འཇུག་གི་ལུང་མ་ད་ཆ་ཚང་ད་ཕྱིན་ཡོད་མ་རེད། ད་གཙོ་བོ་གཙོ་བོ་ང་ཚོ་བསམ་བློ་བཏང་ཡ་རེད། བྱས་ཙང་ཨིན་དེ་འདྲ་ཡིན་དུས་འདི་སྤྱོད་འཇུག་གི་མ་ཅིག་དོན་དག་རོབ་བསྡུས་རོབ་བསྡུས་རོབ་བསྡུས་ཤིག་ངས་མ་འདུག་ཞུས་ནི་རེད། ད་འདི་ཁྱེད་རང་ཚོས་ད་སྤྱོད་འཇུག་དཔེ་ཆ་འདི་འབྲལ་སྤང་ནང་བཞིན་བྱས་ནས་སོ་སོ་རྒྱུན་དུ་སོ་སོ་ཉར་བསྡད། ཨ་ནི་བར་བར་ལ་ཡ་ཅིག་ཀློག་གི་ཀློག་གི་བྱས། ཨ་ནི་ངས་ཅིག་འགྲེལ་བཤད་རྒྱབ་ཤེས་པ་འདི་གི་ཕ་གི་ལྡེ་མིག་བཟོ་འདྲ་བྱས་ནས་ཕྲན་བུ་ཕྲན་བུ་ཕན་ཐོགས་ཡོང་གི་རེད། ད་གཙོ་བོ་ཨ་ནི་རྒྱུན་དུ་དཔེ་ཆ་འདི་ཉར་བྱས་ཡང་ཡང་ལྟ་དགོས་པ་རེད། ཨ་ནི་བལྟས་པ་རྣམས་ལ་བསམ་དགོས་སོ་གསུངས་པ་ནང་བཞིན་ཨ་ནི་དོན་དག་དེ་ད་ག་ཚོད་མང་ཅིག་ལོ་རྒྱུས་ཀྱི་དེབ་ཀློག་པའི་བཟོ་འདྲ་མེད་པ་བྱས་ཁོ་དོན་དག་མ་བསམ་བློ་བཏང་གིན་བཏང་གིན་བྱས་འདུག་ཟེར་བསམ་བློ་གཏོང་དང་། ཨ་ནི་ཞེས་ཟླ་བ་འདི་ལས་ཡང་ཅིག་ཟླ་བ་རྗེས་མ་ལོ་རྗེས་མ་ག་ལེ་ག་ལེ་ལ་གོ་བ་དེ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན། ཇི་ཙམ་གྱི་གོ་བ་ཟབ་ཏུ་ཕྱིན་པའི་ཚོད་ཀྱིས་སེམས་ལ་ཅིག་ངེས་པ་ཐོབ་ཡག་དེ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་ཡག་ཅིག་དེའི་ངེས་པ་ཐོབ་ཡག་དེ་ཇི་ཙམ་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨེ་ནི་སེམས་ལ་ཡང་འགྱུར་བ་འགྲོ་ཡག་ཅིག་ཏན་ཏན་ཡོང་གི་རེད། སེམས་ལ་འགྱུར་བ་ཟེར་ཡག་དེ་སེམས་ཕ་གི་རྣམ་རྟོག་ཕ་གི་ཕུང་བྱེད་ཀྱི་རྣམ་རྟོག་དེ་ཡི་དེ་ཤུགས་ཆུང་རུ་ཕྱིན། འོ་ཕ་གི་རང་གཞན་ལ་ཕ་གི་ཕན་པའི་རང་བཞིན་གྱི་རྟོག་པ་དེ་ཡི་དེ་ཁོ་རང་ཡང་བྱང་ཆུབ་སེམས་བསྒོམས་ནས་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་དེ་འདྲའི་བསམ་བློ་བཏང་ནས་ཡོང་དུས་ཙང་ནས་དེ་ཡང་མུ་མཐུད་ནས་ཤུགས་ཆེར་འགྲོ་བསྡད་ཡག་ཅིག་དེ་འདྲ་ཡོང་ཐུབ་ཡག་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་དེ་སེམས་ལ་བཞག་ད་བྱས་ན། ཨ་ནི། སང་ཉིན། ཞོགས་ཀས་སྔོན་ལ་ཡ། ངས་སེམས་བསྐྱེད་ཅིག་འདོན་དགོས་བསམ་དྲན་སོང་། སེམས་བསྐྱེད་སྔོན་ལ་ཡ་ནམ་རྒྱུན་ད་ཅིག་སོ་ཐར་གྱི་སྡོམ་པ་གང་ཡང་རུང་བ་ཅིག་ཡོད་པ་ཡིན་ན། ཨ་ནི། བྱང་སེམས་ཀྱི་སྡོམ་པ་ཞུ་ཡ་དེ་ཁོ་ཡག་ག་ཡོང་གི་རེད། སོ་སོ་ཐར་པ་རིགས་བདུན་ལ་ཨ་ནི། ག་ས། གཞན་དག་གི་འགྲོ་གི་མི་འདུག་གང་ལྟར་སོ་སོ་ཐར་པ་རིགས་བདུན་གྱི་ཨེ་ནི་སྡོམ་པ་ཅིག་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དེ་ཁོ་རླབས་ཆེ་ཡོང་གི་ཡོད་རེད། འདི་འདྲ་ཡིན་དུས་ངས་ནམ་རྒྱུན་ངས་དགེ་བསྙེན་སྒྲུབ་ཡ་བྱེད་ཀྱི་ཡོད། འདི་བསྡུས་བསྡུས་རེད། དགེ་བསྙེན་ཅིག་སྒྲུབ། དེ་ནས་ཨེ་ནི་སེམས་བསྐྱེད་བཟུང་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ཨེ་ནི་གང་བློ་མའི་བསྟོད་སྒྲུབ་དེ་བྱས། ཅེས་འདུག་བྱེད་ཀྱིན་གདའ། ཨེ་ནི་སེམས་བསྐྱེད་བཟུང་ཡ་དེ་སང་ཉིན་སྤྱོད་འཇུག་དཔེ་ཆ་དེ་འཁྱེར་ཤོག་ཨ། སྤྱོད་འཇུག་གང་ལྟར་ལེའུ་དང་པོ་ཕན་ཡོན་གྱི་ལེའུ་དེ་སྟོན་དགོས་མ་རེད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་མཁན་དེ་འདྲ་མར་བྱས་ནས་ལེའུ་གཉིས་པ་དེ་མར་ལྷོད་ལྷོད་བྱས་མར་ཀློག་འདུག་བྱ་ཡིན། ད་འདི་སྐད་མི་འདྲ་ཡོད་པའི་དུས་ཙང་ནས་ཨེ་ནི་ག་འདྲ་སོ་ད། ད་མང་དུ་ཕལ་ཆེར་རྒྱ་མི་མེད་འགྲོ། རྒྱ་མི་མང་ཆེ་གི་མེད་འགྲོ། ཇ་པ་ནིས་མང་ཡོད་ན་རྒྱ་མི་མང་ཡོད་ན། ད་ཨེ་ནི་ཁྱད་ཀྱི་མི་འདུག་ཨེ་ནི་ཁ་ཤས་ཇ་པ་ནིས་སྐད་ཐོག་ཀློག་ཁ་ཤས་ཨེ་ནི་རྒྱ་སྐད་ཐོག་ཀློག་ཨེ་ནི་ཁ་ཤས་ཨེ་ནི་ག་རེ་ཝེ་ཊི་ནམ་མིས་སྐད་དང་ཨེ་ནི་འདི་ག་ས་དེ། ཨ་ད་ཨེ་ནི་ཀོ་རི་ཡ་ད་ཨེ་ཁྱེད་རང་ཚོ་འདུག་སྐད་ཡིག་མི་འདྲ་མི་འདྲ་ཞིག་ཀློག་བཞག་ན་ཨེ་གཅིག་ཉན་བསྡད་མཁན་ད་ག་རེ་དེ་ལབ་དགོས་ཡིན་ད་བསམ་དྲན་ད་བྱས་ཏེ། དེ་ཁྱད་ཀྱི་མི་འདུག་ད་བྱས་ཨེ་དེ་ནས་ཞོགས་ཀས་ངས་སྔ་ཏོག་སང་ཉིན་ཤེས་རབ་སྙིང་པོ་ཞིག་སྟོན་གྱི་ཡིན་ད། ད་ཤེས་རབ་སྙིང་པོ་སྟོན་ཡ་དེ་ད་ངས་ལ་ལུང་པ་དེ་ཇ་པན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་ལུང་པ་དེའི་བདག་པོ་དེ་ཇ་པ་ནིས་རེད། དེ་འདྲ་ཡིན་དུས་དང་པོ་དེ་ཇ་པ་ནིས་ཀྱི་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་ཅིག་བཏོན། དེ་ནས་དེའི་གཞུག་གུ་དེ་ད་མང་ང་དེ་ཐའེ་ཝན་ནས་ཡོང་མཁན་དང་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་བྱས་མང་ང་དེ་ད་རྒྱ་རིགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱ་སྐད་ཀྱི་ཐོག་ལ་ཤེས་རབ་སྙིང་པོ་ཞིག་སྟོན་རྒྱུ་བྱས། ང་ཚོ་བོད་པ་དང་ཨེ་ནི་ཅིག་ཁྱེད་ཚོ་ཝེ་ཊི་ནམ་མིས་དང་ཀོ་རི་ཡ་ཁྱེད་ཚོ་ཨེ་ནི་མ་ཁ་ཐུག་ལ་མ་ག་སོ་ད་སོ་སོ་སྐད་ཐོག་ལ་མ་སྐད་ཆེན་པོ་སྐད་མོ་ག་ཆེ་མ་བཏོན་བཞག་ན་ཨེ་ནི་མ་འགྲིག་པ་གང་མི་འདུག་ག་འདུག་བྱས་ཡིན་ད། ཤེས་སོང་ཨ། ད་ག་ཡིན། So, thank you very much. Good night.